འོ་མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ཟབ་གསང་མཁའ་འགྲོའི་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ་ཐར་ལམ་སྣང་སྒྲོན་ཞེས་བྱ་བ་འདི་ཉིད་ཞུ་བར་བྱ་བ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ་གང་ཞིག་གསན་པར་བྱ་བའི་གདམས་པ་འདི་ལ་སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་བསྟན་ཏེ། སྟོན་ཏེ། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ད་ས་བཅད་ཆེན་པོ་ཅིག་རྫོགས་ནས། ད་བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ཟེར་མཁན་གྱི་ས་བཅད་གཉིས་པ། ས་བཅད་གཉིས་པ་དེ་རེད་འདུག་ད་ས་བཅད་གཉིས་པ་དེ་ལ་ཡང་བསྟེན་བྱ་སློབ་དཔོན་གྱི་མཚན་ཉིད་དང་། བསྟེན་བྱའི་སློབ་མའི་མཚན་ཉིད་དང་། ཇི་ལྟར་བསྟེན་པའི་ཚུལ་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ད་བསྟེན་བྱ་སློབ་དཔོན་གྱི་མཚན་ཉིད་དང་བསྟེན་བྱའི་སློབ་མའི་མཚན་ཉིད་གཉིས་གོང་དུ་ཞུས་གྲུབ་ནས། ཇི་ལྟར་བསྟེན་པའི་ཚུལ་ཟེར་མཁན་ཨ་ལས་ད་འདི་གསུམ་ཚར་རེད་དོ། ང་ས་བཅད་དེ་གསུམ་ཚར་ཚར་ནས་ད་འདི་རེད་དོ། འདི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ཟེར་ས་བཅད་རྣམ་པ་གཉིས་ཡོད་པ་ལས། ས་བཅད་དང་པོ་ཚར་ནས་ད་འདི་ས་བཅད་འདིའི་ནང་ལ་གཞུང་ཡོངས་སུ་རྫོགས་པ་ཚར་བར། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ཟེར་མཁན་ས་བཅད་གཉིས་པ་དེ་ལ་ཐུག་བསྡད་འདུག་ད་བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ལ། ལམ་ལ་ཇི་ལྟར་འཇུག་པའི་རིམ་པ་དངོས་ལ་ཟེར། རྒྱུད་སྣོད་རུང་དུ་བྱེད་པ་ཐུན་བཞིའི་སྔོན་འགྲོ་དང་། རིམ་གཉིས་རྣལ་འབྱོར། བྱེ་བྲག་སྒོས་ཀྱི་རྣལ་འབྱོར་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ད་དང་པོ་ས་བཅད་དང་པོ་དེའི་ནང་ལ། ད་དེ་རིང་དེའི་ནང་ལ་རེད་འདུག་རྒྱུད་སྣོད་རུང་དུ་བྱེད་པ་ཐུན་བཞིའི་སྔོན་འགྲོ་ཟེར་མཁན་དེའི་ནང་ནས་ཡང་ད་མགོ་ཏོག་སོང་ནས། དེ་ནས་ད་ཐུན་ལ་མེད་དུ་མི་རུང་བའི་གི་དེ་ནས་གལ་ཆེན་པོ་དེ་གང་རེད་ཟེར་ན། ད་མདོ་ནང་ནས་གསུངས་བཞག་ཡོད་རེད། འོ་ཡ། དེ་མདོ་ནང་ལ། འོ་ཡ། ཚུལ་ཁྲིམས་གཙང་བར་གྱུར་ན། འོ་ཡ། དེ་ནས་བསམ་གཏན་བརྟན་པར་འགྱུར་རོ། བསམ་གཏན་བརྟན་པར་གྱུར་ན་ཤེས་རབ་གསལ་བར་འགྱུར་རོ་ཟེར། དཔེར་ན་མཆོད་མེ་གཅིག་ལ་དཔེ་བཞག་ནས། མཆོད་མེ་གཅིག་ལ་དཔེ། མཆོད་མེ་གི་ཞབས་ར་བརྟན་པོ་ཅིག་བྱུང་སོང་ན། མཆོད་མེ་ནང་གི་སྣུམ་དེ་བརྟན་པོ་ཅིག་བསྡད་ཀྱི་རེད། མཆོད་མེ་གི་ནང་གི་སྣུམ་དེ་བརྟན་པོ་བྱས་ན། ང་རང་ཚོ་མར་མེ་དེ་གསལ་པོ་དེ་ནས་ཁོ་རང་འབར་རྒྱུ་དང་དེ་འདྲ་ཡོང་གི་རེད། དཔེ་དེ་ནང་བཞིན་གཅིག་གིས་གཅིག་ལ་གཅིག་བརྟེན་གྱི་སྒོ་ནས་འོ་དགོས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་དེ་ནས་ང་རང་ཚོ་ནས། ད་ལྟ་གང་ཟེར། དཔལ་མགོན་གང་ཟེར། སློབ་དཔོན་དབྱིག་གཉེན་གྱིས་ཚུལ་ནི་ཐོས་དང་བསམ་ལྡན་པ། སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་རེད། དང་པོ་གཞི་ཚུལ་ཁྲིམས་རྣམ་པར་དག་པ། དེའི་སྟེང་ལ་དེ་ནས་ཀིར་པར། འོ་ཡ། དེ་ནས་ཐོས་བསམ་སྒོམ། ཐོས་པ་དགོས་རེད། ཐོས་པ་ལ་བརྟེན་རྗེས་ལ་དེ་བསམ་པ་དགོས་རེད། བསམ་པ་ལ་བརྟེན་ནས་སྒོམ་པ་དགོས་རེད། འོ་ཡ། དེའི་ལྟེ་བའི་ཐོས་བསམ་སྒོམ་གསུམ་གྱི་བྱ་བ་ལ་རིམ་པ་བཞིན་དུ་བསླབ་དགོས། ད་གང་ཡིན་ན་ཡང་ལམ་ཐམས་ཅད་ལ་འཇུག་གི་རིམ་པ་ཡོད་རེད། རིམ་པ་དེ་མེད་ནས་ཐད་ཀར་དུ་མཆོངས་སོང་ན། དེ་དུས་དེ་ནས་ཅིག་འགྱེལ་རྒྱུ་བརྡབ་རྒྱུ་གི་ཉེན་ཁ་འདྲ་བོ་ཡིན་དུས་གང་ལ། དང་པོ་བརྟན་པོ་ཅིག་བྱས་ནས་གཞི་ཚུལ་ཁྲིམས་རྣམ་པར་དག་པ་བརྟན་ལ་བཀོད་ནས། དེ་ནས་ཐོས་བསམ་སྒོམ་གསུམ། གཞི་ཚུལ་ཁྲིམས་རྣམ་པར་དག་པ་ཟེར་ཡིན་གཅིག་མིན་གཅིག་དགེ་སློང་དགོས། དགེ་སློང་དེ་དྲག་ཤོས་རེད། དེ་ཡིན་དུས་དཔེ་མི་དགེ་སློང་དང་དགེ་ཚུལ་ཟེར་མཁན་དྲག་དེ་ནང་ནས་དགེ་སློང་ཟེར་མཁན་དེ་བསམ་གྱིས་མི་ཁྱབ་པ་རེད་དེ། ཡིན་ན་ཡང་ཅིག་འཇིག་རྟེན་ཐ་མལ་ཚོ་དགེ་སློང་དགེ་ཚུལ་འདྲ་བོ་ཅིག་ཞུ་ཐུབ་ཀྱི་ཡང་མ་རེད། དེ་ཟེར་རྒྱུ་ཚུལ་ཁྲིམས་རྣམ་པར་དག་པ་ཟེར་མཁན་དེ་གང་ཟེར་ཟེར་བ་ཅིག་འོ་ཡ། དེ་ཡིན་དུས་གང་ལ་རང་ལ་སྐྱབས་འགྲོ་གི་སྡོམ་པ་ཞིག་ཐོབ་ཡོད་ན་འདྲ། སྣ་གཅིག་སྣ་ཁ་ཕལ་ཆེར་ཡོངས་རྫོགས། འོ་དགེ་བསྙེན་ལ་ཡང་བཞི། དེ་འདྲ་ཡིན་དུས་གང་དེ་ལྟ་བུའི་གི་དགེ་བསྙེན་སྡོམ་གང་ཡིན་ན། དེའི་དེ་བསླབ་པ་དང་བསླབ་ཁྲིམས་ཐམས་ཅད་ལ་ཡག་པོ་ཅིག་གནས་པ་ཡིན་ན། འོ་ཡ། སོ་སོར་ཐར་པའི་རིགས་བདུན་གྱི་གནས་ན། དེ་ནི་དེ་ཚུལ་ཁྲིམས་རེད། ཚུལ་ཁྲིམས་ཟེར། ད་ཚུལ་ཁྲིམས་ཟེར་མཁན་དེ་སྤྱིར་ལུས་ངག་གི་སྤྱོད་པ་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ལུས་ངག་གི་སྤྱོད་པ་དེ་ཡག་པོ་ཅིག་མ་སོང་ཕན་ཆོད། དེ་ནི་སྤྱིར་བཏང་གི་ང་རང་ཆོས་གང་དང་གང་ཡིན་ན་ཡང་། ད་ད་ལྟ་འདིར་གང་སོང་རེད་ཟེར་ཕན་ཆོད། ཡ། ད་ད་ལྟ་འདིར་ང་རང་ཚོ་གི་ལམ་ལ་འཇུག་པར་བྱེད་པ་ལ་འདི་དགོས་ཀྱི་ཡོད་རེད། གང་ཟེར་ཟེར་ན། གཙོ་བོ་དེ་དགོས་རྒྱུ་དེ་ང་རང་ཚོ་གི་དེ་ནས་ད་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་དེ་དགོས་ཀྱི་ཡོད་རེད། ད་གཞུང་ག་རེ་ཡིན་ན་འདྲ། སོ་སོར་ཐར་པའི་ལམ་ནས་ཡིན་ན་ཡང་འདྲ། བྱང་ཆུབ་སེམས་དཔའི་གི་ལམ་ཡིན་ན་འདྲ། གསང་སྔགས་ཀྱི་ཐེག་དེ་ནས་གསང་སྔགས་གསང་བ་སྔགས་ཀྱི་ལམ་ཡིན་ན་འདྲ། ད་ཐམས་ཅད་ཀྱི་ཐོབ་བྱ་དེ་དེ་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དང་། དེ་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་དེ་ཐོབ་དགོས་ཡོད་རེད། ཨ་ནི་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་དེ་རྒྱུ་མེད་རྐྱེན་མེད་དུ་སྐྱེ་གི་རེད་པས་ཟེར་ན། རྒྱུ་མེད་རྐྱེན་མེད་དུ། ད་རྒྱུ་མེད་རྐྱེན་མེད་དུ་སྐྱེ་ཐུབ་ཀྱི་མ་རེད། ད་ང་ཕ་གི་ཁོང་རྣམ་པ་ལྟ་གི་ལྟ་གི་ཅིག་ཕར། དེ་ནས། འོ་ཡ། ད་རྒྱུ་མེད་རྐྱེན་མེད་དུ་སྐྱེ་ཐུབ་ཀྱི་མ་རེད། དེ་རྒྱུ་མེད་རྐྱེན་མེད་དུ་སྐྱེ་མི་ཐུབ་ཡིན་དུས་གང་ལ། དང་པོ་དེ་དེ་ནི་དེ་ད་གི་ཟེར་མཁན་ནང་བཞིན་བྱེད་མཁན། ཨོ་ཡ། དེ་ནས་སྒོམ་ཡག་པོ་ཞིག་སྐྱེ་བར་བྱེད་པ་ལ་དང་པོ་དེ་ནས་ཁོ་རང་ང་རང་ཚོ་ཡིན་ན་འདི་ཡག་པོ་ཞིག་དགོས་རེད། ཞི་གནས་ཡག་པོ་ཞིག་དགོས་རེད། ཞི་གནས་ཡག་པོ་ཅིག་མ་བྱུང་ན་སྒོམ་ཡག་པོ་ཞིག་ཡོང་གི་མ་རེད། ད་སྔ་མ་སྔ་མ་སྔ་མ། ད་ཞི་གནས་ཡག་པོ་ཅིག་སྐྱེ་བར་བྱེད་པ་ལ་ཚུལ་ཁྲིམས་གཙང་མ་དགོས་རེད། ཚུལ་ཁྲིམས་གཙང་མ་དགོས་པར་བྱེད་པ་ལ་དང་པོ་ཉེ་ཤོས་ཁོ་རང་ལ་ཡང་དེ་ནས་རང་གི་དང་པོ་དེ་ནས་ད་བསྲུང་བྱ་གི་སྡོམ་པ་ཡིན་ན་འདྲ། བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་ཞུ་དགོས་རེད། འོ་ཡ། དེ་ན་ད་ང་རང་ཚོ་སྤྱི་བཏང་གི་ད་ང་རང་ཚོ་ནང་པ་སངས་རྒྱས་པ། དེའི་ནང་ནས་དེ་ནས་ང་རང་ཚོ་བོད་ཀྱི་དེ་ནས་ཁོ་རང་མི་ཚོ་ཐམས་ཅད་དེ་ད་སྐྱབས་འགྲོ་གི་སྡོམ་པ་མ་ཞུས་ཕལ་ཆེར་ཡོད་མ་རེད། ཐམས་ཅད་ཀྱིས་སྐྱབས་འགྲོའི་སྡོམ་པ་ཞུས་བཞག་ཡོད་རེད། དེ་སྐྱབས་འགྲོའི་སྡོམ་པ་ཞུས་ཏེ་དགེ་བསྙེན་སྡོམ་པ་དེའང་ཐོབ་བསྡད་ཡོད་རེད། དེ་ཡིན་དུས་དེ་ནས་ད་སྤྱི་བཏང་གི་བཤད་དུས་སྒང་ལ་ང་རང་ཚོ་གི་ས་ཆ་ཚོ་ལ་བླ་མ་ལ་སྐྲ་ཕུད་ཟེར་མཁན་ཅིག་ཕུལ་རྒྱུ་འདུག་བ། བླ་མ་ལ་སྐྲ་ཕུད་ཕུལ་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་བ་ཅིན། སྤུ་གུ་ཅིག་ཡིན་ན་ཡང་སྐྲ་ཕུད་དང་ཤོས་བླ་མ་ལ་ཕུལ་དགོས་རེད། ད་དེང་སང་ང་རང་ཚོ་ད་གཅིག་མ་གཅིག་མ་མ་ཉམས་སོང་ནས་དེ་ཐམས་ཅད་ཕྲུ་གུ་ཚོ་ལ་མེ་ཨི་ཝི་འདྲ་བོའི་མིང་བཏགས། མེ་ཨི་ཝི་གི་མིང་བཏགས་མི་ཟེར། ད་དེང་སང་ནེ་པ་ལི་གི་མི་དགེ་རྒན་ཚོའི་མིང་བཏགས། ད་ཁ་ཤས་ཀྱི་མིང་ལ་གཅིག་གཅིག་པེ་རེམ་འདུག་ཟེར་ཡིན། ཁ་ཅན་ནང་གཅིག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 ་འདུག་ཟེར། ད་མིང་ནེ་པ་ལིའི་མིང་བྱ་ར་ཅེ་རམ་བ་དུར་ཙན་ད་བ་དུར་ཁར་ད་བ་དུར་མང་པོ་མང་པོ་བཏགས་བཞག་ནས། དེ་ནས་ཅིག་སྐྱབས་འགྲོ་གི་སྡོམ་པ་ཞུ་རྒྱུ་དེ་བརྗེད། སྔོན་མ་ང་རང་ཚོ་ཕ་མ་གི་ལམ་སང་ཡག་པོ་ཡོད་རྒྱུ་ཐམས་ཅད་དེ་བརླག་ད་ལྟ་ག་གེ་མེད་མཁན་ཆགས་ཏེ་དེ་འདྲ་ཆགས་འདུག་ད་ཡིན་ན་ཡང་ག་ལེ་ག་ལེ་འདི་བྱས། སྤྱིར་བཏང་གི་བླ་མ་གི་མིང་ཅིག་བཏགས་ཚར་བའི་རྗེས་སྐྱབས་འགྲོ་གི་སྡོམ་པ་ཐོབ་འགྲོ་གི་རེད། གང་ཟེར་ན། འཇིག་རྟེན་འབྲེལ་བའི་གཙོ་བོ་ཚོགས་པ་མེད། དུས་མིན་འཆི་བ་མ་ལུས་ཀྱང་། འགྱུར་མེད་སྡུག་བསྔལ་གྱི་ནང་། སངས་རྒྱས་ཚེ་དཔག་མེད་ལ་དྲུང་དུ་གསོལ་ཟེར་ལབ་དུས་གང་ལ། དེ་ང་རང་ཚོ་སངས་རྒྱས་ཚེ་དཔག་མེད་ཀྱི་རྗེས་སུ་སོང་ནས། དེ་ནས་ང་རང་ཚོ་ཡང་ཚེ་རིང་སྐྲ་བཅད་ཟེར། མིང་ཁོ་རང་ཚེ་རིང་སྐྲ་བཅད་ཟེར། དེ་འདྲ་དེ་མདོར་ན་སངས་རྒྱས་ཚེ་དཔག་མེད་པའི་སྐྱབས་སུ་བཅོལ་བ་རེད། སྐྱབས་སུ་བཅོལ་ཟེར་མཁན་དེ་སྐྱབས་འགྲོ་གི་འཇུག་པའི་སྐད་ཆ་རེད། དེ་ཡིན་དུས་གང་ལ་ང་རང་ཚོ་སྤུ་གུ་ག་འདྲས་བྱོན་ན་ཐམས་ཅད་དེ་བླ་མ། འོ་ཡ། ད་བྱུང་ན་ཅི་བླ་མ་རྩ་ཆེན་པོ་རང་གི་དད་པ་ཡོད་ས། ད་དེ་འདྲ་མ་བྱུང་ན་ཡང་རྩ་ནས་མ་བྱུང་ན་ཡང་དེ་ནི་ཆོས་པ་གཅིག་གི་འོ་ས་ལ་སྐྲ་གཅིག་ཡིན་གཅིག་མིན་གཅིག་བཅད་དགོས་རེད། དེ་སྐྲ་བཅད་སོང་ན་ད་སྐྱབས་སུ་འཛིན་པའི་དགེ་བསྙེན་གྱི་སྡོམ་པ་དེ་ཐོབ་འགྲོ་རེད། དེ་སྐྲ་བཅད་ནས་དེ་ནི་དེ་འདྲ་ཐོབ་དགོས་ཡོད་ན་དགེ་སློང་དགེ་ཚུལ་གྱི་སྡོམ་པ། དགེ་སློང་དགེ་ཚུལ་གྱི་སྡོམ་པ་ད་ཐོབ་ཀྱི་མ་རེད་དེ། དགེ་བསྙེན་སྡོམ་པ་དེ་ཐོབ་འགྲོ་རེད། དེ་ཡིན་དུས་གང་ལ་ང་རང་ཚོ་འདི་ནང་ལ་ཅི་གསུངས་པ་རེད་ཟེར་བ་ཅིན་མངོན་པ་མཛོད་ནང་སོང་། སྡོམ་པ་ཀུན་ལ་ཡོད་མོད་ཀྱི། སྐྱབས་སུ་མ་སོང་པ་ལ་མེད་ལབ་རེད། དཀོན་མཆོག་གསུམ་ལ་སྐྱབས་ཡང་དག་ཏུ་འཛིན་ཟེར་བ་ཅིན་སྐྲ་མ་བཅད་ན་ཡང་དེ་ནི་སྐྱབས་འགྲོ་གི་སྡོམ་པ་དེ་ཐོབ་འགྲོ་ཟེར། དེ་ནི་སྐྲ་བཅད་ན་ད་དེ་བས་ཀྱང་ཡག་ག་རེད་བ། ད་དེ་ནི་མང་པོ་ལབ་ན་མཁན་པོ་ཟླ་ཟེར་རིན་པོ་ཆེ་གིས་དཔེ་སྙན་པོ་དེ་འདྲ་གསུང་རྒྱུ། ད་དེ་ལབ་ན་ཡང་མང་པོ་དགོས་རེད་མ་གཏོགས་གི། སྐྲ་བཅད་རྒྱུ་དང་མིང་བསྒྱུར་རྒྱུ་དེ་ལ་དཔེ་མི་གི་དེ་ནི་དོན་དག་ཆེན་པོ་ཞིག་ཡོད་རེད། ད་དེ་ང་རང་ཚོ་མ་གཞི་ཁོ་རང་ནི་དགེ་སློང་དགེ་ཚུལ་གྱི་སྡོམ་པ་ནང་ལ་ད་དེ་མང་པོ་ཡོད་རེད་དེ། སྤྱིར་བཏང་ང་རང་ཚོ་གི་ད་ལྟ་བླ་མ་གི་སྐྲ་བཅད་རྒྱུ་དེ་དང་། ཨོ་ཡ། དེ་ནི་མིང་བསྒྱུར་རྒྱུ་དེ་ལ་ཡང་དཔེ་གི་དོན་དག་ཆེན་པོ་ད་མང་པོ། ད་དེ་ཚོ་ལབ་ན་མང་པོ་དུས་ཚོད་རྫོགས་ཚར་ས་མ་རེད། ཨོ་ད་དེ་འདྲ་རེད། དེ་ཡིན་དུས་གང་ད་ད་ལྟ་ང་རང་ཚོ་འདི་རུ་དེ་གང་རེད་ཟེར་བ་ཅིན། སྤྱིར་བཏང་གི་ཡི་གེ་སྐྱབས་འགྲོ་དང་ད་སྡོམ་པ་ཐམས་ཅད་རིམ་པ་བཞིན་དུ་ཡོད་པའི་ཐོག་ནས། ད་ང་རང་ཚོ་ལྷག་དོན་བདག་མེད་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེ་དགོས་ཡོད་རེད། དོན་དག་ག་ལས་བརྒྱ་བཤད་སྟོང་དུ་བཤད་ཀྱང་གོ་བ་གཅིག་གཅིག་ཤེས་ཀུན་གྲོལ་ལམ་ལ་ཅིས་མི་འཇུག་ཟེར་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་རི་ཆོས་དམར་ཁྲིད་ནང་ལ་མར་དེ་ལུང་དྲངས་པ་ནང་བཞིན་ཅིག་གི་དེ་འདྲ་རེད། ད་དེ་ཡིན་ན། ཡང་ད་ལྷག་མཐོང་བདག་མེད་ལྟ་བུའི་ཤེས་རབ་དེ་སྐྱེ་བར་བྱེད་པ་ལ་དེ་གང་དགོས་རེད་ཟེར་ན་ཞི་གནས་དགོས་རེད་གསུངས་ནས། ཞི་གནས། ཨོ་ཡ། ད་དེ་ཞི་གནས་དེ་གཙོ་ཆེ་ཤོས་ཅིག་རེད། སྤྱོད་འཇུག་ནང་ལ་ཡང་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཟེར་གྱིན་འདུག་ཨོ་ཞི་གནས་དེ་ཡག་པོ་ཅིག་དགོས་རེད་མ་གཏོགས་ཞི་གནས་མ་བྱུང་ན་འགྲིག་གི་མ་རེད་གསུངས། ད་ཨ་ན་ཞི་གནས་སྐྱེ་བའི་གང་གང་རེད། ཞི་གནས་དེ་མ་གཞི་ཐུན་མོང་གི་ལམ་རེད། ཞི་གནས་དེ་ཐུན་མོང་གི་ལམ་རེད། སྤྱིར་བཏང་གི་ཡང་རྫོགས་པ་ཆེན་པོ་ཡིན་དགོས་ན་ཞི་གནས་ཞི་གནས་ཟེར་གི་ལབ་དུས་སྒང་ལ་ནི་ཡང་ཞི་གནས་ཟེར་དུས་སྒང་ལ་དངོས་གནས་ཀྱི་ཅིག་ཞི་ལྷག་ཟུང་འཇུག་གི་ལམ་ལ་ཞི་གནས་ཟེར་གྱི་དེ་འདྲ་ཟེར་གྱི་ཡོད་རེད། ནང་བྱང་ཚོ་ལ་ཞི་གནས་ཞི་གནས་ཟེར་མཁན་དེ་ཞི་གནས་ཞི་ལྷག་ཟུང་འཇུག་གི་རང་བཞིན་དེ་ལ་ཞི་གནས་ཞི་གནས་ཟེར་དེ་འདྲ་ཟེར་གྱི་ཡོད་རེད་དེ། ད་སྐབས་སུ་དཔེ་དམིགས་བསལ་གྱི་སྐད་ཆ་དེ་མང་ཆེ་ཞི་གནས་ཟེར་མཁན་དེ་སེམས་གནས་པའི་གི་ཐབས་རེད། སེམས་གནས་པའི་གི་ཐབས་དེ་ལ། དེ་ནི་སེམས་གནས་པ་དེ་སྤྱིར་བཏང་གི་ང་རང་ཚོ་ནང་པ་སངས་རྒྱས་གཅིག་པུ་མ་ཡིན་པ་ཕྱི་རོལ་མུ་སྟེགས་པ་ལའང་ཡང་ཡོད་རེད། ད་གཙོ་བོ་ཕྱི་རོལ་མུ་སྟེགས་པ་རེད་ཡོད། ད་དེང་སང་ཀ꯭རིས་ཅན་དང་མུས་ལིམ་དང་ཡོད་ཀྱི་འགྲོ། ད་དེ་ད་ང་རང་ཚོ་གི་དེ་ནས་ནང་པ་སངས་རྒྱས་པ་དང་མུས་ལིམ་ཚོ་ལ་འདི་གང་ཧིན་དུ་ཚོ་ལ་ཡང་ཞི་གནས་ཀྱི་སྒོམ་རྒྱག་རྒྱུ་ཞུ། ང་ཚོ་ལས་ཀྱང་ཡག་ག་རྒྱག་མཁན་དེ་འདྲ་ཡོད་ས་འདུག་བ། ད་དཔེ་མི་གི་སྒོམ་རྒྱབ་ནས་མི་ཚེ་བའི་གཅིག་གིས་གཅིག་ཁོ་རང་ཚོ་ལ་མངོན་ཤེས་འདྲ་བོ་དང་གཅིག་དངོས་གནས་ཀྱི་གཅིག་གྲུབ་རྟགས་འདྲ་བོ་གཅིག་ཆ་བ་ཆོད་པའི་འདྲ་བོ་ཡོད་རྒྱུ་དེ་འདྲ་འདུག་བ། དེ་ཞི་གནས་ལ་བརྟེན་ནས་བྱུང་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་ཞི་གནས་དེ་སྐྱེད་པར་བྱེད་པ་ལ་དང་པོ་ཞི་གནས་ཟེར་མཁན་དེ་ལྷག་མཐོང་གི་སྐྱེད་པར་བྱེད་པ་ལ་ཞི་གནས་དགོས་རེད། ཞི་གནས་དེ་གང་རེད་ཟེར་བ་ཅིན། ཞི་གནས་སྐྱེད་པའི་གི་ཐབས་དེ་གང་རེད་ཟེར་བ་ཅིན། ད་ང་རང་ཚོ་གི་དེ་ནས་ཉེས་པ་ལྔ་སྤངས་འདུ་བྱེད་བརྒྱད་ཟེར་མཁན་འདྲ་བོ། སེམས་ཀྱི་གནས་པ་དགུ་ཟེར་མཁན་འདྲ་བོ་དང་། ད་ད་རུང་དེ་ཚད་ཀྱི་མ་རེད། དཔེ་མི་གི་སེམས་གནས་པའི་ཐབས་མང་པོ། ང་རང་ཚོ་རོང་ཟོམ་མ་ཧཱ་པཎྜི་ཏ་གི་ལེའུ་དྲུག་པ་ནང་ལ་དེ་ནས་ད་དངོས་གནས་ཀྱི་ཅིག་ཞི་གནས་སྐྱེད་པའི་གི་ཐབས་མང་པོ་ཅིག་གསུངས་བཞག་ཡོད་རེད། འོ་ད་དེ་ཡིན་དུས་ད་དེ་རིང་ང་རང་ཚོ་འདི་རུ་དེ་ནས་ཞི་གནས་སྐྱེད་པའི་གི་ཐབས་དེ་གང་དགོས་རེད་ཟེར་ན། ཞི་གནས་སྐྱེད་རྒྱུ་དེ་འདི་རེད། ཨོ་ཡ། ད་ཞི་གནས་སྐྱེ་རྒྱུ་དེ་ལ་དེ་ནས་ཞི་གནས་སྐྱེ་བའི་ཐབས་དེ་ག་རེ་རེད་ཟེར་ན། ངེས་པ་ལྔ་སྤངས་འདུ་བྱེད་བརྒྱད་ཟེར། ད་མངོན་པ་མཛོད་དང་མངོན་པ་ཀུན་བཏུས་དང་ད་དེ་ཚོ་ནང་ལ་དེ་འདྲ་མང་པོ་གསུངས་བཞག་རེད། ཡ་ད་ཏིང་ངེ་འཛིན་སྐྱེ་བར་བྱེད་ཀྱི་ལ་ངེས་པ་ལྔ་དེ་གང་རེད། འདུ་བྱེད་བརྒྱད་དེ་གང་རེད་ཟེར་ན། དབུས་མཐའ་རྣམ་འབྱེད་ལས་ཟེར། ད་ང་རང་ཚོ་རྒྱལ་བ་བྱམས་པ་གི་དེ་ནས་བྱམས་ཆོས་སྡེ་ལྔ་གི་ནང་དབུས་མཐའ་རྣམ་འབྱེད་ཟེར་ཆོག་དེའི་ནང་ལ། ལེ་ལོ་དང་ནི་མན་ངག་རྣམས། བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ། འདི་དག་ངེས་པ་ལྔར་འདོད་དོ་ཟེར། ད་ཞི་གནས་ཡང་དག་པ་ཅིག་རྒྱུད་ལ་སྐྱེ་བར་བྱེད་པ་ལ་འདི་ཚོ་སྐྱོན་རེད། ངེས་པ་ལྔ་ཟེར། ངེས་པ་ཟེར་མཁན་སྐྱོན་རེད་བ། འོ་དེ་ངེས་པ་ལྔ་དེ་སྤང་དགོས་རེད་ལབ་རེད། ངེས་པ་ལྔ་དེ་སྤང་དགོས་ན་ངེས་པ་ལྔ་ངོས་བཟུང་དགོས་རེད། དང་པོ་ཉི་ཤུ་ནི། ངེས་པ་ལྔ་དེ་ངོས་མ་བཟུང་ན་དེ་ནི་སྤང་རྒྱུ་གང་ཡིན་སྒྲུབ་རྒྱུ་གང་ཡིན་ཧ་གོ་གི་མ་རེད་བ། དེ་ཡིན་དུས་དང་པོ་ངེས་པ་ལྔ་དེ་ངོས་བཟུང་བ་ལ་ད་སྒོམ་ཅིག་རྒྱག་གི་ཡིན་ཟེར་ན། ཡ་ད་ང་ཏིང་ངེ་འཛིན་ལ་བརྟེན་ནས་ཞི་གནས་ཅིག་སྒོམ་གྱི་ཡིན་ཟེར་ན། ད་འདི་རྫོགས་ཆེན་སྒོམ་རྒྱུ་སྐད་ཆ་བཤད་དགོས་མ་རེད། ད་ཕྱག་ཆེན་སྒོམ་རྒྱུ་སྐད་ཆ་བསྐྱེད་རིམ། ཕྱག་ཆེན་དང་རྫོགས་ཆེན་ཞིང་སྒོམ་རྒྱུ་ལ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་རེད། དེ་ཡིན་ན་འདི་དངོས་གཞི་མ་རེད། ད་དེའི་དེ་ནས་ལ་བརྟེན་ནས་ཡར་སྐྱེ་འོང་དུས་སྒང་ལ་དཔེ་མེད་ཀྱི་དེ་ནས་འདི་ཚོ་མ་བྱུང་རང་བྱུང་ཅིག་རེད། ཡིན་ན་ཡང་ཞི་གནས་དེ་ཅིག་གང་མང་ཚད་ཅིག་གིས་ཅིག་སྒོམ་དངོས་གནས་ཡིན་མཁན་འདྲ་བོ་བཤད་ན་འཁྲུལ་བ་རེད། དེང་སང་དེ་འཁྲུལ་བ་དེ་ང་རང་འཇིག་རྟེན་པ་ཕར་བཞག་ཀྱང་འདི་བླ་མ་མཁས་པ་ཚོ་གིས་འཁྲུལ་བསྡད་མཁན་འདྲ་བོ་ཅིག་ངས་མཐོང་མཁན་འདྲ་བོ་བྱེད་ཀྱི་འདུག་དུས་དུས་ཡུ་ཊུབ་འདྲ་བོ་བལྟས་ན་ཅིག་སྒོམ་རྒྱབ་སྒོམ་བསླབ་ཡིན་ཟེར། སྒོམ་བསླབ་རྒྱུ་ཁོ་ནས་ཞི་གནས་ཅིག་བསླབ་ཀྱི་འདུག་དེ་ཐིག་གོ་ཕྱག་ཆེན་དང་རྫོགས་ཆེན་འདྲ་ཡིན་མདོག་མདོག་འདྲ་བྱས་ནས། དེ་ནི་ཕྱིར་ཅིག་ཕྱི་རྒྱལ་ཚོ་ཡང་ཅིག་སྒོམ་ཟེར་མཁན་དེ་རྫོགས་ཆེན་ཡིན་ན་ཕྱག་ཆེན་ཡིན་ན་འདུག་ཟེར་དེ་ཅིག་སེམས་མ་ཡེངས་བྱས་ནས་ཅིག་རྣམ་རྟོག་དེ་བཀག་བཞག་པ་དང་། རྣམ་རྟོག་དེ་དེ་ནས་ཁར་པར་ང་རང་ཚོ་ཡིན་ན་སྐྱེ་མ་བཅུག་པ་ཅིག་དང་། རྣམ་རྟོག་དེ་ནས་ཁར་པར་བཀག་པ་ཙམ་ཅིག་ལ་དེ་ནི་དངོས་གཞིའི་སྒོམ་ཡིན་བསམ་མཁན་དེ་ད་ལྟ་ཁྱེད་རང་ཚོ་ངའི་ལབ་ཀྱང་ཡུ་ཊུབ་ཚོ་ནང་ལྟོས་དང་། ང་རང་ཚོ་བླ་མ་ཆེན་པོ་ཆེན་པོ་ཚོ་གི་གསུང་རྒྱུ་ཚོ་ཐམས་ཅད་ཅིག་རྣམ་རྟོག་དེ་སྐྱེ་མ་བཅུག་པ་ཞིག་རྒྱུ་འཕྲོ་མེད་མཁན་ཅིག་གི་བྱུང་སོང་པ་ཅིག་དེ་སྒོམ་ཡིན་བསམ་གྱི་འདུག་དེ་སྒོམ་རྩ་བ་ཉིད་ནས་མ་རེད། རྫོགས་ཆེན་གྱི་སྒོམ་དང་ཕྱག་ཆེན་སྒོམ་ཙམ་མ་རེད། སྤྱིར་བཏང་གི་སྒོམ་ཅིག་ད་ལོས་ཡིན་རེད་བ། ཞི་གནས་ཀྱི་སྒོམ་ཅིག་ད་རེད་དེ། ད་ནི་ད་སང་འདིར་ཤེས་དགོས་རྒྱུ་མཚན་རེད་ཟེར། ཨོ་ད་འདི་དེ་དང་པོ་ཞི་གནས་སྐྱེ་བའི་གི་ཐབས་དེ་རེད། ཞི་གནས་དེ་ལ་བརྟེན་ནས་ལྷག་མཐོང་དེ་སྐྱེ་དགོས་ཡིན་དུས་འདི་དཔེ་གལ་ཆེན་པོ་ཅིག་རེད། ཡ་ད་ནི་ཞི་གནས་སྐྱེ་བར་བྱ་བ་ལ་དེ་ནི་ད་ཉེས་པའམ་སྐྱོན་ལྔ་དེ་གང་རེད་ཟེར་ན། དང་པོ་ལེ་ལོ་རེད་གསུངས་རེད། ལེ་ལོ། ལེ་ལོ་ཟེར་དུས་སྒང་ལ་དེ་སྒོམ་རྒྱག་རྒྱུ་ལ་དཔེ་ད་ལྟ་སྒོམ་རྒྱབ་ན་ང་དཀའ་ལས་ཁག་གི་འདྲ་ཡ། དེ་ཙོག་ཙོག་བསྡད་རྒྱུ་དེ་དཀའ་ལས་ཁག་པོ་འདུག་ད་གཡུག་ཤོག་ཨ་སྒོམ་དེ་བསམ་རྒྱུ་དེ་ལྟ་བུ་དེ་དང་པོ་སྒོམ་ལ་འཇུག་པར་བྱེད་པ་ལ་བར་དུ་བྱེད་མཁན་དེ་ལེ་ལོ་ཟེར། ད་ལེ་ལོ་ཟེར་མཁན་དེ་བྱུང་སོང་ཕན་ཆད་མ་འགྲིག་རེད། རྗེ་བཙུན་མི་ལ་ཟེར་མཁན་ང་ནི་བརྩོན་འགྲུས་ཅན་གྱི་རྫོགས་སངས་རྒྱས། ཁྱོད་ནི་ལེ་ལོ་ཅན་གྱི་འཁོར་བར་འཁྱམས་ཟེར། ད་དེ་ལེ་ལོ་ཟེར་མཁན་དེ་ལས་མི་རུལ་བཅུག་མཁན་དེ་ཆོས་པ་རུལ་བཅུག་མཁན་དེ་ལེ་ལོ་རེད། ཉལ་གཅིག་ཉལ་རྐང་པ་བརྐྱངས་གཅིག་བརྐྱངས། འཇིག་རྟེན་པ་ཚོ་ཡང་དེ་རེད། ཚོང་པ་ཡིན་ན་ཡང་ལེ་ལོ་དེ་གི་དེ་ནི་ཚོང་ཡག་པོ་མི་ཡོང་རེད། ཨོ་ད་ཆོས་པ་ཡིན་ན་ཡང་ཆོས་ཡག་པོ་མི་ཡོང་རེད། ཞིང་པ་ཡིན་ན་ཡང་ཞིང་ཡག་པོ། ད་ལེ་ལོ་ཟེར་མཁན་དེ་སྡུག་ཤོས་དེ་རེད། དེ་ཡིན་དུས་སྒང་ལ་ད་དང་པོ་དེ་ནི་ཞི་གནས་ཀྱི་སྟེང་ལ་ལེ་ལོ་དེ། དེ་ནས་མན་ངག་རྣམས་བརྗེད་པ་དང་། ད་མན་ངག་ད་སྒོམ་རྒྱག་དགོས་རེད་བ། དེ་སྒོམ་རྒྱག་རྒྱུ་ཟེར་ན་གང་ཟེར་རེད་ཟེར་ན། སྒོམ་རྒྱག་རྒྱུ་གི་དེ་ནས་ད་ཅིག་རྩ་བ་འདྲ་བོ་ཅིག་མན་ངག་ཞིག་དགོས་ཀྱི་རེད། དེ་ནས་སྒོམ་དེ་ད་སྒོམ་རྒྱག་སྟངས་མང་པོ་ཡོད་རེད་བ། ད་ཅིག་སྒོམ་དགོས་ཕྱག་ཆེན་རྫོགས་ཆེན་མང་པོ་ཡོད་རེད་དེ། དེ་ཚོ་ཐམས་ཅད་ཀྱི་སྒོམ་རྒྱག་རྒྱུ་གི་མན་ངག་དེ་མེད་པ་ཡིན་ན། ཨོ་ཡ་དེ་ནས་ཅིག་སྒོམ་རྒྱག་གཏོང་རྒྱུ་མ་རེད། དེ་ནས་བརྗེད་ངས་དང་ཟེར་ལབ་རེད། ཡ་ངས་འདི་སྤྱིར་སྐད་དཔེ་ཆེན་པོ་འདྲ་བོ་ཞིག་འདུག་འདི་ཏོག་ཙམ་ཆུང་བཏང་རྒྱུ་མི་འདུག་བས། ཨོ་སའུན་འདི་ཏོག་ཙམ་ཆུང་བཏང་རྒྱུ་མི་འདུག་དཔེ་ཆེན་པོ་ཞིག་འདུག་བསམ་པ་ཆེན་པོ་ཆེན་པོ་བྱ་འོང་དུས་སྒང་ལ་དེ་ནས་ཅིག་ཨམ་ཅོག་དེ་ཅིག་སྐྱོན་ཅིག་ཁྱེད་རྣམ་པ་ཐམས་ཅད་དེ་བས་ཀྱང་ཚ་གི། ཨོ་ད་དྲག་ད་ཨོ་ཁེ། ད་འགྲིག་འདུག་ད་འགྲིག་འདུག་ད་འགྲིག་འདུག་ཏག་ཏག་ཨོ་ཡ་དཔེ་ཆེན་པོ་ཅིག་ལ་ཝང་ཝང་ཝང་ཟེར་གིན་འདྲ་ཟེར་གི་འདུག་ཨོ་ཡ་ད་དེ་འདྲ་རེད། དེ་ཡིན་དུས་སྒང་གདམས་ངག་བརྗེད་པ་དང་ཟེར། བྱིང་བ་དང་རྒོད་པ་ཟེར། ད་དངོས་གཞི་གི་དེ་ནས་ལ་གནོད་མཁན་དེ་བྱིང་རྒོད་ཟེར་མཁན་གཉིས་དེ་རེད། བྱིང་རྒོད་ཟེར་དུས་སྒང་སྒོམ་རྒྱབ་བསྡད་དུས་སྒང་ལ་གཉིད་བྲོ་འོང་མཁན་འདྲ་བོ། ཨོ་ཡ་ཨ་ན་ནི་ཅིག་སྒོམ་འདྲ་རྒྱབ། ད་སྤྱིར་བཏང་གི་འདི་སྒོམ་འདི་རྫོགས་ཆེན་གྱི་སྐད་ཆ་མ་ཞིག་དཔེར་ན་ཡི་གེ་ཨ་ལྟ་བུ་ཞིག་སྒོམ་ཡིན་ན་འདྲ། ཡང་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་བོ་ཞིག་སྒོམ། ད་མི་ཕམ་རིན་པོ་ཆེ་གསུངས་ན་ཞི་གནས་སྒོམ་རྒྱུ་ཡག་ཤོས་དེ་དེ་ནས་བཅོམ་ལྡན་འདས་ཀྱི་སྐུ་ལ་བལྟས་ནས་མཉམ་པར་བཞག་རྒྱུ་དེ་ཡིན་ཟེར། དེ་ལ་སེམས་གཡེང་མ་བཅུག་བྱས་དེ་ལ་བལྟས། དེ་ནས་དུས་དུས་དབུ་ལ་དུས་དུས་བྱུང་བྱུང་གསུམ་བྱུང་ན་དཔེ་སྐུ་ཡོངས་རྫོགས་ལ་དམིགས་ནས་སེམས་བསྡད་དགོས་རེད་ཟེར། ད་དེའི་དམིགས་དེ་ཅིག་བསྡད་མི་ཐུབ་འགྲོ་དཀའ་ལས་ཡོད་ན་དེ་ནས་དབུ་གཅིག་པུ་ལ་གཙུག་ཏོར་གཅིག་པུ་དང་ད་དེ་འདྲ་ལ་དེ་ནས་སེམས་བཙལ་ན། ད་མ་གཞི་དེ་སྒོམ་རྒྱག་དུས་སྒང་ལ་ག་ཚོད་ཕྲ་བྱུང་ན་དགའ་ཟེར་འདུག་ག་ཚོད་དམིགས་པ་དེ་ཕྲ་བྱུང་སོང་ན་དེ་གི་ཟེར་དེ་ནས་སེམས་དེ་གནས་ཡོང་རེད། ད་དཔེ་འདྲ་དབུའི་གཙུག་ཏོར་གཅིག་པུ་ལ་བསམ་ན། ཡང་ན་སངས་རྒྱས་ཀྱི་སྐུ་ཡི་འདི་གི་དེ་མཛོད་སྤུ་འདྲ་བོ་གཅིག་པུ་ལ་སེམས་གཏད་ན་ཏོག་ཙམ་ཅིག་སེམས་གཏད་བདེ་བ་ཡོང་གི་རེད་ཟེར་འདུག་ད་དེ་ཡོད་ཡོང་གི་འདྲ་ཞིག་འདུག་ཡང་ན་སྐུ་ཡོངས་རྫོགས་ལ་བལྟས་ན་ཡང་འགྲིག་རེད། སྐུ་ཡོངས་རྫོགས་སངས་རྒྱས་བཅོམ་ལྡན་འདས་སྐུ་ཡོངས་རྫོགས་ལ་དམིགས་ཏེ་དེ་འདི་སེམས་མ་ར་བཞག་ད་ཡང་འདི་བཞག་མི་ཐུབ་རེད། ང་ཚོ་སེམས་འདི་དཔེ་དར་ལྕོག་ནང་བཞིན་ལེབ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 ་རྒྱུག་འགྲོ་དུས་སྒང་ལ་སང་དེ་རང་གཏད་མི་ཐུབ་པའི་མི་ཚུགས་འགྲོ་བོ་ཅིག་ཡོད་ན། དེ་སངས་རྒྱས་ཁོ་རང་གི་དབུའི་གཙུག་ཏོར་ལ་བརྟེན་ནས་མ་ལ་ཀ་ལས་ཞལ་གདོང་ཞལ་གདོང་ཞལ་གདོང་མ་དེ་ནས་སྐུ་སྐེད་དེ་ནས་ཕྱག་མཚན་དེ་ཞབས་དེ་ནས་ཁོ་རང་གི་སེང་ཁྲི་བར་དུ་ན་རེ་ག་ལེ་བཏང་ནས་ཡང་བསམ་བློ་སྐྱེ་དགོས་ན་ཡང་དེ་ལ་བ་ད་མདོར་ན་བྱུང་སོང་བྱུང་ན་དཔེ་ཅིག་དབུ་གཙུག་ཏོར་འདྲ་བོ་ཅིག་དང་ཅིག་དངོས་གནས་ཀྱི་ཅིག་མཛོད་སྤུ་འདྲ་བོ་དང་དེ་འདྲ་ཅིག་ཐུགས་ཀར་ཅིག་ལ་བརྟེན་ནས་བསྡད་ཐུབ་ན་དེ་ཡག་ཤོས་བྱེད། ད་དེ་བསྡད་མ་ཐུབ་ནས་རྣམ་རྟོག་མང་པོ་ཅིག་ཤར་ཡོང་དགོས་ན། དེ་ནས་འདུག་སེ་སྐོར་ར་བརྒྱབ་ནས་བསམ་བློ་བཏང་ས་ཁོ་དེ་ཡིན་གཅིག་མིན་གཅིག་སངས་རྒྱས་བཅོམ་ལྡན་འདས་སྐུ་ཁོ་ན་མ་གཏོགས་གཞན་ལ་མ་འགྲོ་བ་ཅན་དེ་ཡག་པོ་རེད། མི་ཕམ་རིན་པོ་ཆེ་གིས་དེ་ནས་ཞི་གནས་སྒོམ་སྟངས་ནང་དེ་གསུངས་འདུག་དེ་ནང་བཞིན་ཅིག་གི་ཞབས་དཀར་ཚོགས་དྲུག་རང་གྲོལ་གྱིས་ད་ལྟ་ཨོ་ཡ་ཞི་གནས་སྒོམ་སྟངས་དེ་གསུངས་འདུག་དེ་ཡིན་དུས་ང་རང་ཚོ་ད་བི་པ་ས་ན་ལ་འགྲོ་དགོས་མི་འདུག་ངས་འདུག་ད་དེ་གང་ལ་བི་པ་ས་ན་ཟེར་མཁན་དེང་སང་ཅིག་ཧིན་དུ་གི་ཡིན་ན་གང་ཡིན་ན་ད་ཅིག་ང་རང་ཚོ་དེ་ཐའི་ལེན་དང་སི་རི་ལང་ཀ་སོགས་ཡིན་ཟེར་ད་བླ་མ་གྲྭ་པ་གྲྭ་ཆས་ཀེར་ཀེར་དགེ་སློང་ཚོ་དེར་སོང་བི་པ་ས་ན་ཞག་པོ་བདུན་ཅིག་མཚམས་བསྡད་སྒོར་མོ་15000་དེ་དེ་ལོག་འོང་འདུག་ཟེར་ད་དེ་ཚོ་ཅིག་གོ་དགོས་རྒྱུ་ཅིག་མ་རེད། ང་རང་ཚོ་བསམ་བློ་དང་ལྷག་པར་དུ་བླ་མ་གྲྭ་པ་ཚོ་དེ་འདྲ་མ་རེད། འཇིག་རྟེན་ཚོ་ད་དེ་འདྲ་སྒོམ་རྒྱུ་ཡོད་རེད། དེ་གང་རེད་ཟེར་བ་ཅིག་དེ་འདྲ་ལ་བརྟེན་ནས་ཞི་གནས་སྐྱེས་སོང་ཕན་ཆོད་དེ་ནས་སེམས་བདེ་བ་དང་ཞི་བ་དང་དེ་སྒོམ་གཞན་དག་སྐྱེ་རྒྱུ་སླ་འོང་རེད། ད་ལྷག་པར་དུ་ཡང་འཇམ་མགོན་མི་ཕམ་རིན་པོ་ཆེས་གསུངས་པའི་ནང་བཞིན་བྱེད་ཀྱི་སྟོན་པའི་སྐུ་ལ་བརྟེན་ནས་མཉམ་པར་བཞག་པ་ཡིན་ན། ད་དེ་ལ་ཕའི་ད་འདྲ་བོ་ཅིག་གང་ཡོད་རེད་ཟེར་ཕན་ཆོད་ཞི་གནས་སྐྱེ་བའི་ཐོག་དེ་ལ་དེ་སངས་རྒྱས་ཀྱི་བྱིན་རླབས་འཇུག་གི་རེད་ཟེར། དེ་ལ་བརྟེན་པའི་གི་སྒོ་ནས་སངས་རྒྱས་ཀྱི་དེ་ནས་བཞག་པ་ཅིག་རང་གི་སེམས་དེ་ཡང་དཔེ་ཆགས་སོགས་ཉོན་མོངས་ཐམས་ཅད་ལ་རང་བཞིན་གྱི་དེ་སངས་རྒྱས་བཅོམ་ལྡན་འདས་ཁོང་རང་ལ་ངོས་ནས་བྱིན་རླབས་དེ་ཡོད་དུས་གང་ལ། སྤྱིར་བཏང་གི་ཡི་གེ་འདྲ་བོ་ཨ་འདྲ་བོ་དང་རྡོ་འདྲ་བོ་དང་ཤིང་འདྲ་བོ་དང་ཅིག་དེ་འདྲ་གི་ལ་སེམས་གཏད་ནས་བསྡད་རྒྱུ་ད་ཕྱི་རོལ་མུ་སྟེགས་ཚོ་གི་ཅིག་ཁོ་རང་ཅིག་ཤི་བ་ཇིའི་སྐུ་འདྲ་བོ་དང་ད་དེ་འདྲ་ལ་བརྟེན་ནས་སེམས་གཏད་དགོས་རེད་དེ། དེ་ལས་དེ་སྟོན་པ་བཅོམ་ལྡན་འདས་ཀྱི་དེ་ནི་སྐུ་ལ་བརྟེན་ནས་ང་རང་ཚོ་བསྒོམས་པ་ཡིན་ན་ཡག་ཡོད་རེད་ཟེར་མི་ཕམ་རིན་པོ་ཆེས་དེ་གསུངས་འདུག་འོ་དེ་བསྟན་དུས་གང་ལ། དེ་འདྲའི་ཅིག་ལ་དེ་ནས་སེམས་གཏད་དེ་ལ་གནས་བསྡད་རྒྱུ་དེ་ལ་ད་ཞི་གནས་ཟེར། དེ་བར་སྐབས་ཀྱི་སེམས་ཡག་པོ་ཞེ་པོ་ཅིག་གནས་སོང་ན་དེ་ནས་ཀྱི་རྣམ་རྟོག་གི་ཙག་ཀྱང་འགྱུར་རྒྱུ་མེད་པ་ད་རྣམ་རྟོག་སྐྱེ་ས་མི་འདུག་ཨ་བསམ་རྒྱུ་འདྲ་བོ། སེམས་དེ་དཔེ་ལྷོད་པོ་དང་སེམས་དེ་ག་བ་ལ་གཏད་ན་དེར་ལྷན་ནེ་བསྡད་བསྡད་མཁན། དཔེར་ན་ང་རང་ཚོ་ཡིན་ན་པང་ལེབ་མགོ་ལ་འཛེར་བརྒྱབ་བཞག་ན་ཅིག་འཛེར་བརྒྱབ་བཞག་ད་ཡང་ཐག་ཟིག་ཁོ་ཁྲག་གི་བསྡད་བསྡད་ཀྱི་རེད་བ། སེམས་དེ་ག་བ་གཏད་ན་དེར་བསྡད་བསྡད་མཁན་དེ་འདྲ་ཅིག་ཆགས་སོང་དུས་གང་ད་ཞི་གནས་ཡག་པོ་སྐྱེ་བའི་རྟགས་རེད། འོ་ད་དེའི་ཐོག་དེ་ལ་དེ་ནི་ལྷ་སྒོམ་ན་ཡང་ལྷ་ཡག་པོ་གསལ། སྔགས་བཟླ་ན་ཡང་སྔགས་ཡག་པོ་བཟླ་ཐུབ་རྒྱུ། དེ་རྫོགས་པ་ཆེན་པོ་གི་རིག་པ་ལ་ལྟ་གི་ཡིན་ན་རྫོགས་པ་ཆེན་པོ་རིག་པ་དེ་ལ་ཡང་དེ་ནི་ཡུན་རིང་པོ་དང་དེ་ནི་འཁོར་བ་བསྡད་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། ད་དེ་ནི་ཞི་གནས་ཟེར་མཁན་དེ་གལ་ཆེན་པོ་གང་མ་ཟེར་རེད། ད་ཞི་གནས་ལ་སྐྱོན་གང་ཡོད་རེད་ཟེར་བ་ཅིག་གང་ཟེར་སོང་ད་ཉེས་པ་དེ་གང་ཡོད་རེད་ཟེར་ན་ལེ་ལོ་རེད། སྡུག་ཤོས་དེ་དང་པོ་ཉེས་ཤོས་སྒོམ་རྒྱག་དགོས་ཟེར་ཨ་ར་ར་ད་ཆ་དེ་རིང་ཡོང་ས་མ་རེད་གཡུག་ཤོག་ད་སང་ཉིན་རྒྱག་དགོས་བསམ་རྒྱུ་འདྲ་བོ་དང་འོ་ད་དེ་ལེ་ལོ་ཟེར་མཁན་ཆོས་ཐམས་ཅད་རུལ་མཁན་དེ་ལེ་ལོ་རེད། དེ་ལེ་ལོ་དེ་བྱས། དེ་ནི་སྒོམ་རྒྱུ་དེ་མེད་ན་དེ་འགྲིག་གི་མ་རེད། ད་ད་ལྟ་གང་སྒོམ་དགོས་རེད་ཟེར་ན་ང་རང་ཞི་གནས་གནས་སྐབས་སུ་གཅིག་ལ་བརྟེན་ནས་བླ་མེད་ཀྱི་ལམ་གཅིག་ལ་བརྟེན་ནས་འཇོག་དང་རྒྱུན་འཇོག་ལན་དུ་འཇོག་ཉེར་འཇོག་འདུ་ཤེས་ཉེ་བར་སེམས་གནས་པ་ཡི་ཐབས་དགུའོ་ཟེར་ང་རང་ལབ་ད་དེ་འཇོག་པ་དང་སླར་འཇོག་པ་དང་ཉེ་བར་འཇོག་པ་དང་ཟེར་ད་ང་རང་ཚོ་མཁས་འཇུག་ཚོ་ད་དེ་ཟེར་དེ་འཇོག་པ་དེ་དགོས། དེ་མན་ངག་དེ་དགོས་རེད། ད་དེ་མན་ངག་དེ་ལ། ཡ་དེ་ནས་མན་ངག་དེ་ལ་དེ་ནས་བརྗེད་པ་དང་ཟེར་ད་སྒོམ་རྒྱུ་དེ་མདོར་ན་བླ་མ་གི་བསླབ་བཞག་རྒྱུ་གི་དེ་སྒོམ་རྒྱག་སྟངས་འདྲ་བོ་དང་དེ་སྒོམ་དེ་ལ་དེ་ནས་གནས་སྟངས་དེ་བརྗེད་སོང་དེ་ལ་དེ་ལ་བརྗེད་པ་ཟེར་ལབ་ད་གདམས་ངག་བརྗེད་པ་ད་དེ་འདུག་ག་རེད། དེ་ནས་ད་ཞི་གནས་ཁོ་ལ་བལྟས་འོང་དུས་སྐབས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་བོ་གཅིག་ལ་བལྟས་རྒྱུ་དེ་དེ་མན་ངག་རེད། ཡ་དེ་མན་ངག་དེ་བཅོམ་ལྡན་འདས་ཀྱི་ཞལ་གདོང་དང་སྐུ་དང་དེ་ཚོ་ལ་ལྟ་རྒྱུ་དེ་བརྗེད་སོང་ཕན་ཆོད་དེ་གདམས་ངག་བརྗེད་སོང་རེད། གདམས་ངག་བརྗེད་སོང་ཕན་ཆོད་སྒོམ་རྒྱུ་ཅི་ཡོད་མ་རེད། དེ་ནས་བྱིང་རྒོད་ཟེར་ལབ་རེད། བྱིང་ཟེར་མཁན་དེ་གཉིད་བྲོ་བའི་དོན་རེད། ད་དཔེར་ན་སྒོམ་རྒྱབ་དུས་དེ་ར་དེ་ཁ་ཤས་དེ་ར་མ་ཡིན་སྣབས་དུག་ཚོ་མ་བླུག་འོ་ཡ་དེ་ནས་གཉིད་བྲོ་བྲོ་དེ་ལ་བྱིང་བ་ཟེར་རེད། ད་བྱིང་བ་དེ་སངས་དགོས་རེད་མ་གཏོགས་བྱིང་བ་མ་སངས་ཕན་ཆོད་སྒོམ་ཡོང་གི་མ་རེད། དེ་རྒོད་པོ་ཟེར་དུས་རྣམ་རྟོག་རྒོད་སོང་ཟེར་རེད། ད་རྣམ་རྟོག་པའི་འཕྲོ་སོང་ནས་དཔེ་རྟ་རྒོད་ནང་བཞིན་རྟ་རྒོད་པོ་ཚོ་ཡར་རྒྱུག་མར་རྒྱུག་དེ་ནས་སྐོར་པར་དགའ་ལྕག་མི་གཡུག་དེ་ནས་བྱེད་ཀྱི་རེད་བ། འོ་དེ་ནང་བཞིན་རྣམ་རྟོག་རྒོད་ཟེར་དུས་རྣམ་རྟོག་འདྲ་མི་འདྲ་ཤུགས་ཆེན་པོ་འཕྲོ་རྒྱུ་རྒོད་པ་ཟེར་རེད། ད་བྱིང་བ་དང་རྒོད་པ་གཉིས་ཀྱི་དངོས་གཞི་གི་དེ་ནི་ད་ང་རང་ཚོ་ཡིན་ན་འདི་རེད། གང་ཟེར་ཟེར་ན་ཉེས་པ་རེད། སེམས་དེ་ནི་དངོས་སུ་སྐྱེ་རྒྱུ་གི་སྐབས་ལ་འདི་གི་སྐྱོན་བྱེད་དགོས་རེད། བྱིང་རྒོད་གཉིས་དེ་དེ་ནས་ཁོ་ར་ཏིང་ངེ་འཛིན་དངོས་སྐྱེས་པ་ལ་དཔེར་ན་བཅོམ་ལྡན་འདས་སྐུ་གནང་རྒྱུ་དེ་ལ་སྐྱོན་སྡུག་ཤོས་དེ་བྱིང་རྒོད་གཉིས་བྱེད་དགོས་རེད། འོ་ཡ་དེར་བྱིང་བ་དང་རྒོད་པ་གཉིས་དངོས་གཞི་ལ་སྐྱོན་བྱེད་དགོས་རེད། ད་འདུ་མི་བྱེད་པ་ཟེར་ལ་རེད། འདུ་མི་བྱེད་པ་ཟེར་མཁན་དེ་གཉེན་པོ་ལ་སྐྱོན་བྱེད་དགོས་རེད། ད་གཉེན་པོ་ལ། གཉེན་པོ་གང་རེད་ཟེར་ཕན་ཆོད་ད་བཅོམ་ལྡན་འདས་ཀྱི་སྐུ་འོ་འདྲ་བོ་ཅིག་གཡེང་འགྲོ་གི་ན་བཅོམ་ལྡན་སྐུ་འདུག་ཅེས་སེམས་བསྡད་དུས་གང་ལ། དེ་ནི་འདུ་མི་བྱེད་པ། དེ་ནི་ཅིག་སེམས་ཅིག་ཁོ་རང་ང་རང་གཡེང་སོང་ན་གཡེང་བཅུག་དབུགས་བཞག་བཞག་ནས་ཁོ་གཡེང་བཅུག་བཞག་བཞག་སོང་ད་སྒོམ་བདེ་གི་མ་རེད་བ། དཔེར་ན་སྒོམ་གྱི་སྐུ་སངས་རྒྱས་ཀྱི་སྐུ་འདུག་བསྡད་དུས་གང་ལ་ སེམས་ཁོ་དེ་ཅིག་ཡང་བོའུ་དྷ་གི་སྐོར་ར་འདྲ་བོ་ཅིག་དང་ཅིག་ཡང་ཐའེ་ཝན་གྱི་ཅིག་རྒྱལ་ས་འདྲ་བོ་དང་དེ་འདྲ་ཅིག་བློ་ལ་ཞིག་འཆར་ནས་ཟེར། ཨ་ན་རང་གི་གྲོགས་པོ་གྲོགས་མོ་འདྲ་བོ་དེ་འདྲ་བློ་ལ་ཅིག་ཤར་སོང་པ་ཆོ་དེ་དེ་གི་དེ་ནས་ཁོ་ར་བ་དངོས་གཞི་གི་ལས་དེ་ནས་བྱིང་བ་དང་རྒོད་པ་རེད་སོང་བ་རེད། དེ་རྒོད་པ་སླེབས་འོང་དུས་ལམ་སང་འདུ་མི་བྱེད་པ་ཟེར་ཏེ་དེ་ལ་གཉེན་པོ་མི་བསྟེན་ནས་གཉེན་པོ་བསྟེན། ཨོ་ད་ང་དངོས་གནས་ཀྱི་སྒོམ་འདི་ལ་དེ་ནི་ད་ང་རང་ཚོ་ཡིན་ན་སྒོམ་འདི་ལ་དེ་ནི་སྐོར་ད་འདའ་འགྲོ་གི་འདུག་སྒོམ་འདི་ལ་ང་ད་ང་རང་ཚོ་ཡིན་ན་སྒོམ་ཐོག་ལ་གནས་ཀྱི་མི་འདུག་བསམ་པ་ལམ་སང་དྲན་ཤེས་ཀྱི་སྒོ་ནས་དེ་ནི་དེ་རྒྱུ་ལ་བསྟེན་དགོས་པ་ལ་དེ་མི་བསྟེན་ནས་འདུ་མི་བྱེད་པ་ཟེར། རྣམ་རྟོག་སྐྱེས་ན་སྐྱེ་བཅུག་སེམས་ཡང་བདེ་སྐྱིད་ཀྱི་སྐྱིལ་ཀྲུང་རྡོར་གོག་ར་ཡི་བསམ་བློ་གི་མི་འཁོར་དགུ་འཁོར་འཁོར་བསྡད་དུས་ག་ལ་དེ་ལ་འདུ་མི་བྱེད་པ་ཟེར། གཉེན་པོ་འདུ་མི་བྱེད་པ་ཟེར་དེ་རེད། ད་གཤམ་དུ་འདུ་བྱེད་པ་ཟེར་གྱི་འབྱོར། འདུ་བྱེད་པ་ཟེར་གྱི་ནི་གཉེན་པོ་ཡིན་ཀྱང་ཡང་གཉེན་པོ་བསྟེན་རྒྱུ་མང་དྲགས་ནས། དཔེ་མི་གི་གཅིག་གི་རྣམ་རྟོག་གཉེན་པོ་ཁོ་རང་བསམ་བློ་བཏང་བསྡད་བསྡད་བསྡད་ག་ལ་ཡང་ཡང་སྒོམ་དེ་ཡང་འཁྲུག་འགྲོ་རེད། ཡང་དེ་ཡིན་དུས་གང་ལ་ད་འདུ་མི་བྱེད་པ་ཟེར་དུས་གང་ལ་ནི་གཉེན་པོ་འདུ་མི་བྱེད་པ་གཉེན་པོ་མ་བསྟེན་པ་བྱེད། འདུ་བྱེད་པ་ཟེར་དུས་གཉེན་པོ་བསྟེན་ཆེ་སོང་ནས་དཔེ་ནམ་ཡིན་ན་ཡང་ཅིག་སེམས་ཁོ་དེ་སྐོར་ཁྲ་ཅིག་གཉེན་པོ་ཁོ་བསམ་གཞིག་བཏང་སྟེ་དེ་སྐོར་བཏང་ཤོར་དུས་གང་ལ་བར་སྐབས་ཅིག་ནི་དེ་སྒོམ་སྒོམ་མེད་པ་ཆགས་འགྲོ་རེད། ད་ཡང་སྒོམ་དེར་དེ་འགྲིབ་འགྲིབ་འགྲོ་རེད། ད་ངས་ཁྱེད་རང་དེ་རོང་ཟོམ་མ་ཧཱ་པཎྜི་ཏ་གི་ཐེག་ཆེན་དེ་ཚུལ་གཅིག་ནང་གསུངས་འདུག་མཆོད་མེ་སྤར་དུས་གང་ལ། ད་དེ་ཚོ་དངོས་གནས་སྔར་སྙེ་མོ་ལོ་སྟོང་ཕྲག་སྔོན་འདི་ཨོག་སི་ཇན་ཟེར་མཁན་དེ་རོང་ཟོམ་གྱི་སྔོན་ལ་ཧ་གོ་ས་འདུག་ང་ཚོ་དེང་སང་ཨོག་སི་ཇན་ཟེར་མཁན་ཅིག་མི་འདུག་ད་སྔར་དབུགས་བཏང་རྒྱུ་དེ་དབུགས་དེ་གང་ལ་ད་དེ་དབུགས་བཏང་རྒྱུ་དེ་ལ་དེ་གང་ཟེར་ཟེར་ན། རོང་ཟོམ་མ་ཧཱ་པཎྜི་ཏའི་ཐེག་ཆེན་ཚུལ་གཅིག་ལ། དཔེ་ཅིག་མེ་ཅིག་མཆོད་མེ་ཅིག་སྤར་བ་ཡིན་ན། མཆོད་མེ་ཅིག་སྤར་དེ་ན་མཆོད་མེ་ཁོ་རང་གི་འཚོ་བྱེད་ཀྱི་རླུང་ཅིག་དགོས་ཀྱི་ཡོད་རེད། དེ་རླུང་དེ་བཀག་སོང་ན་མཆོད་མེ་དེ་ཤི་འགྲོ་གི་རེད། ཡང་རླུང་ཤུགས་ཆེན་པོ་བརྒྱབ་ན་ཡང་མཆོད་མེ་དེ་ཡང་ཤི་འགྲོ་གི་རེད། རླུང་ཆེན་པོ་བརྒྱབ་ན་མཆོད་མེ་དེ་ཤི་འགྲོ་གི་རེད། ཁོ་རང་ལ་དགོས་རྒྱུ་གི་ཕན་བྱེད་ཀྱི་རླུང་ཨོ་ད་ག་ད་ང་ཚོ་ཨོག་སི་ཇན་ཟེར་གི་རེད་དེ། དེ་ཕན་བྱེད་ཀྱི་རླུང་དེ་མེད་ན་ཡང་ཤི་འགྲོ་རེད། བདེན་པ་རེད་བ། དབུགས་རྩ་ནས་མེད་བཀག་བྱས་ན། མཆོད་མེ་དེ་ཤི་འགྲོ་རེད་བ། ཡང་རླུང་ཆེན་པོ་བརྒྱབ་བྱས་ན་ཡང་ཁོ་ཤི་འགྲོ་རེད་བ། ཨོ་དེ་ལས་པའི་རོང་ཟོམ་མ་ཧཱ་པཎྜི་ཏ་ཐེག་ཆེན་ཚུལ་གཅིག་ལ་དེ་གསུངས་བཞག་དང་། རྒྱུ་མཚན་དེ་ལ་བལྟས་པའི་སྒོ་ནས་ཨེན་ཀྱང་འདུ་བྱེད་རྒྱུ་མེད་རེད། ཨེན་ཀྱང་འདུ་བྱེད་ས་བང་ཆོས་རླུང་མེད་པའི་གི་དེ་ནས་ཁོ་མཆོད་མེ་དེ་ཡང་ཤི་འགྲོ་རེད། ཡང་འདུ་མི་བྱེད་པ་བཞག་བཞག་ན་ནི་ཡང་དེ་བས་ཀྱང་དེ་ནས་ཀར་པར་ང་རང་ཚོ་ཡིན་ན་དེ་ནས་རླུང་ཆེན་པོ་བརྒྱབ་ནས་ཤི་འགྲོ་གི་འདྲ་བོ་ཆགས་འགྲོ་རེད། དེ་ཡིན་དུས་གང་ལ་ད་རན་པོ་ཞིག་དགོས་རེད་གསུངས་པ་རེད། ད་དེ་དཔེ་མི་དཔེ་དེ་སྙན་པོ་ཞུ་གི་འདུག་བ། ཕན་བྱེད་ཀྱི་རླུང་དང་ཅི་ཟེར། ཨོ་ཡ་དེ་ནས་རང་རང་དེ་ནས་ཕན་བྱེད་ཀྱི་རླུང་ཅིག་དགོས་རེད། ཕན་བྱེད་ཀྱི་རླུང་དེ་ད་ད་འདྲ་ཟེར་ན་ཨོག་སི་ཇན་རེད་འདུག་ད་ང་ཚོ་ད་མི་ལ་ཡིན་ན་ཕན་བྱེད་རླུང་ཅིག་དགོས་རེད་བ། དེ་ཨོག་སི་ཇན་ཟེར་རེད་བ། ཨོ་ཡ་དེ་ནས་ང་རང་ཚོ་མིང་ལ་ཅི་ཧའི་ཌྲོ་ཇན་ཡིན་ཅི་རེད། དེ་དབུགས་ཕར་བཏང་རྒྱུ་དེར་གང་ཟེར་ད་ངས་དེ་ཤེས་ཟེར་ཤེས་ཀྱི་མེད། ད་ཁྱེད་རང་ཚོ་བཅོས་ཡིན་ལབ་མ་གཏོགས་དབྱིན་ཇི་ཟེར་ཡང་མགོ་མཇུག་ལོག་གོ། ཨོ་ཡ་ད་དེའི་དབང་དབུགས་ཕར་བཏང་རྒྱུ་དེ་ཚུར་བཏང་རྒྱུ་དེ་ནང་བཞིན་གྱི་མཆོད་མེ་ལ་ཡང་ཁོ་དགོས་མཁན་ཅིག་ཡོད་རེད། ཕན་བྱེད་ཀྱི་རླུང་ཅིག་དགོས་རེད། དེ་ཁོ་རང་ཚོད་ཀ་ཅིག་དགོས་རེད་མ་གཏོགས་ཀྱི་མེད་ན་འགྲིག་གི་མ་རེད། ཤུགས་ཆེ་སོང་ན་ཡང་མཆོད་མེ་རླུང་བརྒྱབ་ཤི་འགྲོ་རེད། ཡང་ཨོ་ཡ་དེ་ནས་ཤུགས་ཆེ་སོང་ན་ཤི་འགྲོ་རེད། ཤུགས་དབུགས་དེ་མེད་ན་ཡང་ཤི་འགྲོ། དེ་འདྲ་ཡིན་དུས་གང་ལ་གཉིས་ཀར་རྒྱུ་མཚན་ལྡན་པ་རེད། འདུ་མི་བྱེད་པ་དེ་འགྲིག་གི་མ་རེད། གཉེན་པོ་མ་བསྟེན་ན་སེམས་གཡེང་འགྲོ་རེད་བ། གཉེན་པོ་བསྟེན་ཆེ་སོང་ན་ཡང་དེ་ནས་ཁོ་ར་པར་ང་རང་ཚོ་ཡིན་ན་མཆོད་མེ་དེ་ནས་དབུགས་མ་ཚང་ནས་ཤི་འགྲོ་གི་འདྲ་ཤི་འགྲོ་གི་རེད། ང་རང་ཚོ་དཔེར་ན་དེ་ཁྱེད་ཚོ་ཧ་གོ་གི་རེད། དཔེར་ན་ཤེལ་ཕུང་ནང་བླུགས་བཞག་ན་ང་རང་ཚོ་དེ་ནས་ཆུ་ཤོག་ནང་བླུགས་ཤོག་སྤར་བཞག་ན་ལམ་སང་ནག་ཐུམ་ཤི་འགྲོ་གི་འདུག་སྐར་མ་ཁ་ཤས་ཅིག་སེ་ཀན་ཁ་ཤས་ཤི་འགྲོ་རེད། མདང་དང་དབྱིན་ཇི་གི་པིག་ཅར་ཚོའི་ནང་ལ་མི་བསད་དུས་སྒང་ལ་དཔེ་འདྲ་ཆགས་པོ་ཤུགས་དེར་བསད་གི་འདུག་བ། ད་དཔེ་མི་ཁོག་པ་ན་ཆུ་ཤོག་དེ་ལ་མགོ་ལ་བསྐོན། དེ་ཨ་དམ་ཡོད་དེ་བར་སྐབས་ཅིག་ཅུང་མ་ཅིག་བར་སྐབས་དབུགས་འགག་དེ་ཤི་འགྲོ། ཆུ་ཤོག་ཆེན་པོ་ནང་བསྡད་ན་ལམ་སང་ཤི་འགྲོ་འདུག་ཨོ་ད་དེ་རེད། དེ་ཕན་བྱེད་ཀྱི་རླུང་དང་འདི་ཟེར་རེད། དེ་དེ་འདྲ་ཡིན་དུས་གང་ལ་དེ་འདུ་མི་བྱེད་པ་ཟེར་མཁན་དེ། ཨོ་ཡ་དེ་ནི་གཉེན་པོ་མི་བསྟེན་པ་ཟེར་རེད། འདུ་བྱེད་པ་ཟེར་དེ་གཉེན་པོ་བསྟེན་ཆེ་བ་དེ་ལ་ཟེར་བ་རེད། དེ་ཡིན་དུས་གང་ལ་འདུ་མི་བྱེད་པ་དང་འདུ་བྱེད་དེ་སོང་རེད། འདི་དག་ཉེས་པ་ལྔར་འདོད་དོ་ཟེར། ད་འདི་དེ་ཡག་པོ་ཧ་གོ་སོང་ན། ད་ང་རང་ཚོ་སྒོམ་རྒྱག་རྒྱུ་ལ་དཔེ་མི་ཕན་ཐོགས་རེད། ད་ཡིན་ན་ཡང་དངོས་གཞི་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་དབུ་མ་ཆེན་པོ་སྒོམ་མ་རེད་ཨ། འདི་སྒོམ་སྐྱེ་རྒྱུ་གི་ཐབས་ཤེས་འདྲ་བོ་ཅིག་ད་དགོངས་ང་རྒྱུ་འདྲ་བོ་དེ་རེད། དེ་ཡིན་དུས་གང་ལ་དེ་ལྟ་བུའི་ལྔ་དེ་བྱས། ད་འདི་གལ་ཆེན་པོ་ལྟ་བ་གལ་ཆེན་པོ་མ་གཏོགས་ཅི་ག་མི་འདུག་ད་འདི་ནང་དཔེ་མི་གི་གལ་ཆེན་པོ་ཁ་རྐྱང་འདུག་དེ་ཡིན་དུས་གང་ལ་ད་མདང་དགོང་ཆོབ་ཆོབ་བཤད་ཡིན། ད་དེ་རིང་ཅུང་མ་རྒྱས་རྒྱས་འདྲ་ཞིག་བཤད་ན་དེ་འདྲ་རེད། ད་ཉམས་ལེན་ལ་མི་སྤྲོ་བའི་ལེ་ལོ། ད་ངས་ཟེར་གི་དེ་འདུག་དེ། སྒོམ་གང་ཡིན་ན་སྒོམ་རྒྱག་རྒྱུ་ཡིན་ན་ཏིང་ངེ་འཛིན་ད་འདི་ཞི་གནས་གཅིག་པུ་སྐྱེ་ཡིན་ན་ཞི་གནས་སྒོམ་འདོད་མེད་དེ་གིན། མ་གཞི་ཞི་གནས་ཟེར་མཁན་དེ་སེམས་དེ་རྩ་ནས་ཞི་གནས་སྒོམ་འདོད་ཡོང་གི་མ་རེད། ང་རང་ཚོ་མི་ཐམས་ཅད་སྒོམ་རྒྱག་འདོད་རྩ་ནས་མི་ཡོང་རེད། སྒོམ་རྒྱག་འདོད་མི་ཡོང་བའི་རྒྱུ་མཚན་གང་རེད་ཟེར་ན་སེམས་རྣམ་རྟོག་དེ་དང་སྒོམ་གཉིས་དེ་དཔེ་འགལ་བ་རེད་ད་རེད། རྣམ་རྟོག་དེ་རྒྱུག་བསྡད་ཀྱི་རེད། དེ་རྒྱུག་བསྡད་ཀྱི་རེད། དེ་ང་ཚོ་སེམས་དེ་དཔེ་ནམ་ཡང་རྒྱུག་བསྡད་ཀྱི་རེད་བ། ལས་གང་ཟེར་ཟེར་ན་སྒོམ་ཟེར་མཁན་དེ་སེམས་རྒྱུག་མི་བཅུག་པ་སེམས་དེ་ཕར་ ང་རང་རེད་ན་ཅི་སོ་ད་ལམ་ལ་བཅུག་འཕྲང་ལ་བཅུག་མཁན་འདྲ་བོ་ཅིག་རེད་བ། ཁོ་ཡར་འགྲོ་འགྲོ་བ་རྟ་རྒོད་པོ་ན་རྟ་རྒོད་པོ་དེ་ཐུར་རྒྱ་རེད་འགྲོ་གྱེན་ལ་རེད་འགྲོ་དེ་གཡུག་གི་འདུག་ཁོ་ཕར་ཐང་ཀ་ལ་འགྲོ་དུས་སྐབས་རྩ་ནས་འགྲོ་རོགས་མི་འགྲོ་དུས་འགོ་བཙུགས་ནས་རེ་རེ་འགྲོ། ད་ཁྱེད་ཚོ་རྟ་དེ་ལོ་གཅིག་ང་ཚོ་རྟ་ཞོན་མ་འདུག་ང་ཚོ་མི་རྒས་པ་ཚོ་རྟ་མང་པོ་ཞོན་མྱོང་། ང་རྟ་རྒོད་དེ་ཞོན་དུས་སྒང་ལ་དེ་གཡས་ལ་རྒྱུག་མར་ལ་རྒྱུག་འགོ་བཙུགས། དེ་ནས་ཤན་པ་ནས་ཡར་ཕག་སྡུག་ཤོས་དེ་རྟ་ཤན་པ་ཕག་གིན་འདུག་ཤན་ཕག་རྒྱག་མཁན་དེ་དེ་ནས་མགོ་རྟིང་ཀི་རི་ཀི་རི་གཡུག་གི་འདུག་འོ་ཡ་དེ་ཟེར་གི་ན་ཡ་སྒོམ་དེ་དེ་ན་ཏག་ཏག་རྩ་འགྲོ་གི་མེད་རེད། འོ་ཡ་དེ་མི་འགྲོ་དུས་སྒང་ལ་སེམས་དེ་སེམས་གནས་རྒྱུ་ལ་སྒོམ་ཟེར་ཡོང་དུས་སྒང་ལ་སེམས་མགོ་ཉོབ་འགྲོ་རེད་ལམ་སང་། ད་ཁྱེད་རང་ཚོ་སྒོམ་རྒྱག་གོ་ལབ་རོགས་ལམ་སང་སེམས་ཀྱི་ཨ་ད་འདི་རྒྱག་རྒྱུ་མ་གང་སང་ཁོ་ཀོན་ཊོལ་བྱེད་དགོས་རོགས། ད་ཁོ་ག་རང་ལྟ་རེད་མ་ནི་འགྲོས་རེད་ལབ་ཁ་ལོ་ལབ་དགོས་རོགས། དེ་ནི་མ་འདོད་ནས་སྒོམ་རྒྱབ་ཟེར་དུས་སྒང་ལ་དེ་ནི་གཉིད་བྲོ་གི་འདྲ། ཁྱེད་རང་ཚོ་ད་མི་སྲིད་འདུག་གཉིད་ནི་མི་བྲོ་མི་དེ་ལག་པ་དྲང་མཁན་གཉིད་བྲོ་འགྲོ་ཟེར། ཨོཾ་མ་ཎི་པདྨེ་ཅན་ནི་སྒོམ་དགོས་ར་རང་ཁོ་གང་རེད་ཟེར་ན་སེམས་ཁོ་འཕྲོད་ས་མ་འབྱོར་དུས་སྒང་ལ་ཁོ་ཐུར་ཉོབ་ནས་ལེ་ལོ་སྐྱེས་ནས་ཨ་ན་ནི་ཁོ་གཉིད་ཤོར་འགྲོ་ཟེར། ཡང་ན་ནི་གཉིད་མ་ཤོར་ན་ནི་ཡང་ཁོ་འདྲ་མི་འདྲ་མང་པོ་དྲན། སྤྲེའུ་ནང་བཞིན་སྡོང་པོ་མགོ་ལ་འཛེགས་ནས་ཡར་མཆོང་མར་མཆོང་ཟེར། ཅི་ཡིན་ན་མིན་ན་སེམས་གནས་སོང་པ་ཅོ་སེམས་ཁོ་ལ་དཔེ་སྐྱིད་པོ་མེད་ད། སེམས་གནས་སོང་ན་སྐྱིད་པོ་རྩ་ནས་མེད་དུས་སྒང་ལ་ད་ཁོ་དེ་ཁོ་རང་གཉིས་འགལ་ཟླ་རེད་དེ་རོ། སེམས་འཕྲོ་བ་དེ་དང་གནས་པ་གཉིས་འགལ་ཟླ་རེད་དེ་རོ། ཨོ་ཡ་དེར་དེ་ཡིན་དུས་སྒང་ལ་ནམ་ཡིན་ན་ཁྱེད་རང་ཚོ་མ་ཎི་འདོན་དགོས་ཟེར་དུས་འདོན་སྙིང་མི་བྲོ་འདྲ་བོ་དང་། སྒོམ་རྒྱག་དགོས་ཟེར་ན་རྒྱག་སྙིང་མི་བྲོ་འདྲ་བོ་དེ་འདྲ་འོང་དུས་སྒང་ལ་ཁོ་དེ་སེམས་དེ་དང་ཁོ་གཉིས་འགལ་བ་ཡིན་དུས་སྒང་ལ་ང་རང་ཚོ་ད་ལྟ་བར་དུ་ཞི་གནས་རྩ་ནས་བསྡད་མ་མྱོང་སྐྱོན་དེ་གི་དེ་དེར་ཆགས་དགོས་རེད། དེ་ཡིན་དུས་སྒང་ལ་ཉམས་ལེན་ལ་མི་སྤྲོ་བའི་ལེ་ལོ་ལབ་རེད། ད་དེ་དཔེ་སྡུག་ཤོས་རེད་སྒོམ་རྒྱག་རྒྱུ་ལ། དེ་ནས་སྒོམ་བྱའི་ཚིག་དོན་བརྗེད་པ་ལབ། ད་སྒོམ་བྱ་གང་ད་ལྟ་མི་ཕམ་རིན་པོ་ཆེ་གང་གསུངས་རེད་ཟེར་ན་བཅོམ་ལྡན་འདས་སྒོམ་གསུངས་རེད། ད་དེ་དཔེ་བྱིན་རླབས་ཆེ་བོ་འདུག་ཨ། མི་ཕམ་རིན་པོ་ཆེ་ད་ལྟ་ང་རང་ཚོ་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་ད་འདི་གསུངས་ཚུལ་ནང་དེ་འདྲ་གི་སྒོམ་གསུངས་འདུག་ཨོ་ད་དེ་ཡིན་དུས་སྒང་ལ་སྒོམ་བྱའི་ཚིག་དོན་བརྗེད་པ། ད་སྒོམ་སྟངས་ག་འདྲ་ཞིག་སྒོམ་དགོས་རེད། ག་རེ་སྒོམ་དགོས་རེད་ཟེར་ན་བཅོམ་ལྡན་འདས་ཀྱི་སྐུ་འདྲ་བོ་སྒོམ་ན་སྒོམ་བྱེད་ཀྱི་ཚིག་དང་དོན་ཟེར། ད་ཚིག་ནི་ཚིག་རེད། དོན་ནི་སྟོང་པའི་དེ་ལྟ་བུའི་བརྗེད་པ། དེ་ནི་བྱིང་རྒོད་ཀྱི་དབང་དུ་སོང་བ། ད་དངོས་གཞི་ལས་བར་དུ་བྱིང་ཟེར་དུས་སྒང་ལ་གཉིད་བྲོ་འགྲོ་བ་དང་། གཉིད་མ་བྲོ་ན་ཀྱང་སེམས་ཐུབ་ཐུབ་མར་ཡོད་དེ་གིན་བྱིང་བ་དང་། རྒོད་པ་ཟེར་དུས་སྒང་ལ་རྟ་རྒོད་པོ་རྒྱུག་འགྲོ་གི་ནང་བཞིན་གྱི་རྩ་ནས་བདེ་རོགས་མི་བྱེད་པ། ལ་མཐོན་པོ་གི་ང་རང་ཚོ་ན་ར་ལ་གི་དེ་ནི་སྐོར་དར་ལྕོག་ནང་བཞིན་སྐོར་པར་དར་ལྕེ་དར་ལྕེ་ཐག་ཐག་རླུང་པོ་རྒྱབ་རྩ་བདེ་བྱུང་སེམས་དེ་འདྲ་བྱོས་རེད། ང་རང་སེམས་དེ་དེ་རྒོད་པ་ཟེར། ད་དེ་དངོས་གཞི་ལ་རེད། དེ་གཉིས་འབྱུང་ཚེ་ཟེར་གཉེན་པོ་མི་བསྟེན་པ་ཟེར། ད་བྱིང་བ་དང་རྒོད་པ་འོང་དུས་གཉེན་པོ་བསྟེན་དགོས་རེད། ཨ་ཙི་ང་སྒོམ་རྒྱབ་བསྡད་ཡོད་རེད་དེ། ད་ངའི་སྒོམ་འདི་གི་དེ་ནི་ད་འཁྲུལ་བསྡད་འདུག་ཨ། གང་གནས་བྱ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དེ་ལ་སེམས་མ་གནས་པ་བྱས་ནས་ད་ང་འདྲ་མི་འདྲ་དྲན་གྱི་འདུག་ཟེར་ན་བསམ་ན་དེ་དེ་ནི་འཁོར་བར་སྒོམ་གྱི་གང་ཟེར་ཟེར་ན་སྒོམ་པ་སྒོམ་གྱི་སྒོམ་ལ་དེ་ནི་དངོས་གཞི་ལ་དེ་ནི་དེ་གཉིས་བྱུང་བ་དེ་རྒོད་སོང་རེད་བ། རྒོད་པ་དང་བྱིང་བ་གཉིས་བྱུང་དུས་ཨོ་ང་རྒོད་འདུག་ཨ་བསམ་ནས་གཉེན་པོ་མི་བསྟེན་པ་འདུ། ཨོ་དེ་ནི་འཁོར་བར་འདུ་མི་བྱེད་པ་ཟེར་དུས་སྒང་ལ་གཉེན་པོ་འདུ་མི་བྱེད་པ་གཉེན་པོ་རྩོལ་བ་བྱེད་ཀྱི་མེད་པ་ཟེར། ད་བྱིང་རྒོད་ཞི་ནས་ཀྱང་དེ་ཧ་ཅང་གཉེན་པོ་སྟོབས་ཆེ་བ་ག་འདྲ་གཉེན་པོ་སོང་། ད་བྱིང་རྒོད་ཞི་སོང་རེད། བྱིང་བ་མེད། གཉིད་ཡང་མ་བྲོ། རྒོད་པ་མེད། སེམས་ཁོ་པ་གི་བཅོམ་ལྡན་འདས་སྐོར་ལ་ལྷན་ནེ་གནས་བསྡད་མཁན་ཅིག་ཡོང་ན། ད་ད་རུང་ཡང་བཅོམ་ལྡན་འདས་བཅོམ་ལྡན་འདས་བཅོམ་ལྡན་འདས་ལབ་ཤེས་ན་དེ་ཡང་མི་ཡོང་རེད། དེ་ཡང་དེ་གི་ཡང་སྒོམ་དགོས་འཁྲུག་འགྲོ་རེད། རོང་ཟོམ་མ་པཎྜི་ཏ་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་རོ། ད་རོང་ཟོམ་ཟེར་མཁན་དང་དངོས་གནས་བསམ་གྱིས་མི་ཁྱབ་རེད། དེ་འདི་རོང་ཟོམ་གྱི་ཆེད་དུ་དཔེར་ན། ཡ། དེ་ལ་དགའ་ཆེ་སོང་ན་ཡང་གནོད་རེད་ཟེར། དཔེར་ན་དེ་འདྲ་རེད་ཟེར། ང་རང་ཚོ་ཡིན་ན། མར་དང་ཞོ་དང་འོ་མ། ཞོ་དང་འོ་མ་ལ་དགའ་ཆེ་སོང་ན། མི་དེ་དཔེ་ཞོ་དང་འོ་མ་ལ་དེ་ནས་དཔེར་ན་ད་དབྱར་ཁ་ང་རང་ཚོ་གི་དེ་ནས་སྟོན་ཁ་ཞོ་ཞོན་ཞོན་ནས་ད་དཔེར་ན་དོལ་པོ་འདྲ་བོ་ཡིན་ན་ད་གཡག་ལུག་འབྲུག་མང་པོ་འདུག་བ། ངོ་མ་ལི་མེ་ལ་མང་པོ་ཡོད་རེད། ད་གཡག་ལུག་འབྲུག་ཞོ་མང་པོ་ཅིག་ད་ཞོ་དང་འོ་མ་ལ་དགའ་ཆེ་ཞོ་མང་པོ་འཐུང་འོ་མ་མང་པོ་འཐུང་ན་སྟོན་ཁ་མར་བསགས་རྒྱུ་མེད་རེད་བ། དེ་ནས། ཁོ་གང་ཟེར་ཞོ་དང་མར་དེ་མར་གྱི་དེ་འབྱུང་ཁུངས་གོ་རེད། ཞོ་དང་འོ་མ་མང་པོ་འཐུང་སྐོར་པ་ཟ་བྱས་ན་སྟོན་ཁ་མར་ཉུང་ཉུང་མ་མི་ཡོང་། དཔེ་དེ་ནང་བཞིན་བྱེད་ཀྱི་སྒོམ་དངོས་གཞི་སྐོར་དཔེ་བསམ་བློ་བཏང་ནས་དེ་ཁོ་རང་ལ་དེ་ནས་ཕར་ཅིག་སྒོམ་གནས་སོང་ན་ད་རུང་དེ་ལ་ཅིག་དཔེ་དེ་ཁོ་རང་བསམ་བློ་བཏང་བཏང་ཡང་དེ་སྒོམ་གྱི་མེད་པ་ཆགས་འགྲོ་རེད། གང་རེད་ཟེར་ན་ཁོ་བཅོམ་ལྡན་འདས་ཀྱི་སྐུ་དེ་ལ་དཔེ་ཤུགས་ཆེན་པོ་ལྷན་ནེ་གནས་དེ་དུས་སྒང་ལ་མ་བཞག་ཅིང་ད་རུང་བཅོམ་ལྡན་འདས་ཀྱི་སྐུ་བཞེངས་དེ་བཅོམ་ལྡན་འདས་སྐུ་དེ་དེ་དངོས་གཞིའི་སྒོམ་དེ་བརླག་འགྲོ། དཔེར་ན་མར་ལ་གང་ཞོ་དང་འོ་མ་ལ་ཞེན་ཆེ་སོང་ན་མར་ལ་གནོད་རྒྱག་པ་ནང་བཞིན་བྱེད་ཀྱི་དེ་ལ་ཞེན་རྒྱུ་མ་རེད། དེ་གནས་སོང་ན་དེ་ལྷན་ནེ་དེ་ལ་བཞག་ནས་བཅོམ་ལྡན་འདས་ཀྱི་སྐུ་དེ་ལ་བཞག་ནས་བསྡད་དགོས། ད་ནོར་ས་འཆུག་ས་རྩ་ནས་ཡོད་མ་རེད། དེ་དེ་ལ་ནས་དེ་སེམས་དེ་ག་ལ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 ེ་དེ་ནས་སེམས་དེ་ང་རང་ཚོ་ན་ད་ཨིན་ཇི་སྐད་དེ་ནས་ཊེ་ནིང་ཆགས་འགྲོ་རེད། དཔེར་ན་ང་རང་ཚོ་གི་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཅིག་གི་གསུང་ཚོ་ནང་ལ། ཡ། ཁང་པ་ཁང་གོག་ནས་ཐིགས་པ་ཕོག་ལྷུང་བ་ལྟ་བུ་ཟེར་དོ། ཁང་པ་གོག་པོ་དེ་ཚོའི་ནང་ལ་ཐིགས་པ་ལྷུང་དུས་ཅི་འདྲ་གསུངས་དང་། ཐིགས་པ་གཅིག་བླུགས་གཉིས་བླུགས་དེ་བ་གི་ས་དེ་འོ་ཧོ་རེ་མིག་སང་ཕུག་འདུག་གི་འདུག་སྒོམ་ཟེར་གི་འདི་གྲངས་ཐུང་ལ་མང་པོ་ཅིག་བསགས་དགོས་ཡོད་རེད། ད་དང་པོ་ཉི་ཤུ་སྒོམ་འདི་གཅིག་བསགས་གཉིས་བསགས་གསུམ་བསགས་བཞི་བཞག་སོང་དེ་བར་སྐབས་ཅིག་ནི་ཁོ་དཔེ་ཡག་པོ་ཆགས། ད་ད་རུང་འདི་སྙིང་རྗེ་བོ་ཞིག་ན་ནིང་ཡིན་ང་སྤོག་ར་ཅིག་སོང་ཡིན། སྤོག་ར་ཅིག་སོང་དུས་དེ་བས་སྔོན་ལ་ད་མང་པོ་འདི་གཤམ་ལ་མང་པོ་མཐོང་རྒྱུ་འདུག་དེ་སྐད་ཆ་ང་དེ་ཧ་གོ། སྤོག་ར་གི་དེ་འདྲ་མ་གི་མ་ཧིན་དར་གུ་པ་ཟེར་གྱི་འདུག་ཡ་གི་ནང་ཅིག་རང་མ་ཧིན་དར་གུ་པ་ནང་ཡང་འགྲོ་དུས་གང་ལ་བྲག་རྫ་ཁ་བཟོ་གི་འོ་རང་སྨྱུ་གུ་ནང་བཞིན་དེར་ཀེ་རེ་ཀེ་རེ་དེ་འདྲ་མ་གི་འོ་མང་པོ་འདུག་དེ་དེ་གང་རེད་ཟེར་ལ་དྲིས་འོང་དུས་གང་དེ་ཆུ་ཐིགས་པ་རྒྱག་འོང་ཟེར། ཆུ་ཐིགས་པ་མང་པོ་རྒྱག་མང་པོ་མང་པོ་རྒྱག་འོང་དུས་ལོ་སྟོང་ཕྲག་མ་རེད་ད་ཁྲི་ཕྲག་འབུམ་ཕྲག་མང་པོ་རྒྱག་འོང་དུས་གང་དེ་ནི་ཕ་གི་དེ་བཙུགས་བཙུགས་འོ་ནུ་མ་ནང་བཞིན་གྱི་དེ་འདྲ་ཆགས་འོང་དུས་འོ་དེ་ད་དེ་ཆུ་དེ། ཆུ་མང་པོ་མ་རེད། གཙང་པོ་དེ་འདྲ་བ་དེ་འདྲ་ཆུ་ཉུང་ཉུང་ཅིག་ཐིགས་པ་རེ་རེ་རེ་དེ་མ་ཅིག་དེ་ཆུ་གི་རྫས་དེ་བསགས་ནས་གཤམ་ནས་དེ་ནས་གར་པར་རྡོ་བ་དེར་བཙུགས་བཙུགས་དེ་འདྲ་ཤེལ་རྡོ་དེ་འདྲ་དེ་འདྲ་གར་འཛུགས་ནང་བཞག་འདུག་ཨོ་ད་སྒོམ་དེ་དེ་ནང་བཞིན་དགོས་རེད། དེ་ཡིན་དུས་གཅིག་སྒོམ་གཉིས་སྒོམ་གསུམ་སྒོམ་བཞི་སྒོམ་པ་ཡུན་རིང་པོ་ཞིག་སྒོམ་འོང་དུས་བར་སྐབས་སེམས་ཁོ་རང་ལ་དེ་ནས་ཅི་ཟེར་བ་རེད། ད་ཅིག་བྱང་ཆུབ་རེད་ག་བ་ལ་ནི་ལྷན་ནེ་བསྡད་ཀྱིན་ཆང་ད་ལྷན་ནེ་བསྡད་ཚར་ན་ད་བྱུང་ཟེར། ད་དེ་ལྷག་དགོས་མ་རེད། ད་ལྷན་ནེ་བསྡད་རྒྱུ་དེ་ལས་སླ་པོ་ཞིག་ཡོང་གི་མ་རེད། ད་དེ་ཅིག་ཟླ་བ་རེ་རེ་གཉིས་རེ། དེ་མ་གཞི་འདི་དབྱིན་ཇི་ཚོ་ད་དཔེ་ཅིག་སི་ཏུང་ཏུང་འདི་རྒྱ་མི་ཚོ་དཔེ་སི་ཏུང་ཏུང་ཅིག་སྒོམ་རྒྱབ་ཁ་ཁ་མི་འདུག་ཟེར། ད་དེ་ག་བར་ཞིག་ཐུན་གཅིག་གར་ཅིག་སྒོམ་ཅི་ཅི་དེ་གང་ཁོ་སྒོམ་ཅིག་གི་ཁོ་ཚོ་ཅིག་ལམ་སང་ལམ་སང་གི་སྒོམ་དེ་ར་འོང་རྒྱུ་གི་དེ་འདྲ་འོང་གི་མ་རེད། དེ་ཡིན་དུས་གང་ཁོ་དངོས་གནས་ཀྱི་ཅིག་ཡུན་རིང་པོ་ཅིག་སང་ནས་དེ་ནས་སྒོམ་དེ་སྐྱེ་དགོས་རེད་བ། དེ་ཡིན་དུས་ལམ་སང་ལམ་སང་བསམ་བློ་བཏང་ན་ད་དེ་ང་རང་ཚོ་གོང་གི་མ་རེད། འོ་དེ་ཡིན་དུས་གང་ལ་དེ་ནས་ག་ལེ་ག་ལེ་ག་ལེ་བར་སྐབས་ཅིག་ནས་ད་སེམས་ལྷན་ནེ་གནས་ཀྱིན་བྱུང་སོང་བ་ཅོ། འོ་ད་བསྐྱེད་རིམ་སྒོམ་ན་དཔེ་ཡག་པོ་ཡོད་རེད་ཡ། ད་བསྐྱེད་རིམ་སྒོམ་ན་དངོས་གནས་ཀྱི་ཅིག་ལྷ་ག་རེ་སྒོམ་ན་གུ་རུ་རིན་པོ་ཆེ་སྒོམ་ན་གུ་རུ་རིན་པོ་ཆེ་ཅིག་དེ་ལ་སེམས་ལྷན་ནེ་བསྡད་བསྡད་ཀྱིན་འདྲ་པོ་ཆགས། སྤྱན་རས་གཟིགས་སྒོམ་ན་རེད། ཕྱག་ན་རྡོ་རྗེ་སྒོམ་ན་རེད། འོ་ཡ་རང་གི་རྩ་བའི་བླ་མ་སྒོམ་ན་དེ་དེ་ལ་བློ་གཏད་འོང་དུས་ཐིག་བསྡད་འོང་། ད་དཔེ་མི་དགེ་ད་བསྐྱེད་རིམ་དེ་དེ་ཐོག་ལ་ཡ་ར་ས་ཟིན་དགོས་རེད། དེ་རྫོགས་རིམ་དེ་ཡང་དེ་ལ་བརྟེན་ནས་ཆོས་ཐམས་ཅད་སྟོང་ཉིད། རྫོགས་རིམ་དེ་དེ་ལ་བརྟེན་ནས་ས་ཟིན་དགོས་རེད། འོ་ཡ་ད་དེ་ནང་བཞིན་བྱེད་ཀྱི་དེ་རྫོགས་པ་ཆེན་པོ་སྒོམ་གྱི་ཡིན་ན་ཞི་གནས་དགོས་རེད་མ་གཏོགས་ཀྱི་ཞི་གནས་མ་བྱུང་སོང་ཕར་ཆེར་སེམས་རྩ་ནས་གནས་ཀྱི་མ་རེད། གནས་ཀྱི་མ་ནི་ད་མ་གཞི་རྫོགས་པ་ཆེན་པོ་དེ་ཡང་གནས་མི་དགོས་ཟེར་གསུངས་གསུངས་བྱས་པ་རེད། ད་ཅིག་ཅིག་མང་པོ་དཔེ་སྐྱིད་པོ། འོ་ཡ་དེ་ནས་ཀིར་པར་རྣམ་རྟོག་ག་རེ་བཤད་ན་དེ་ཐོག་ལ་མར་གྲོལ་བཏང་རྒྱུ་མ་གཏོགས་ཀྱི་ཅེ་རྣམ་གཞག་ལ་སྤང་བླང་དགོས་མ་རེད་གསུངས་གསུངས་རེད། ད་འདི་ཨེན་ཀྱང་ཐལ་འགྲོ་རེད། ད་དེ་ཞེ་པོ་ཅིག་ང་ཚོ་དང་པོ་ཉིད་ཤོད་ལ་དེ་འདྲ་བྱེད་ག་བྱེད་ན། སེང་གེ་མཆོང་ས་ལ་ཨ་མཆོང་ཨ་ཡི་སྐེ་ཚེག་བུད་ཟེར་མཁན་འདྲ་བོ་དེ་ཡང་དེ་འདྲ་བུད་འགྲོ་རེད། དེ་ཡིན་དུས་གང་དང་གནས་པ་དེ་ཡིན་གཅིག་མིན་གཅིག་དགོས་རེད། འོ་ད་དེ་ད་དངོས་གནས་སྒོམ་རྒྱག་སྟངས་དྲག་ཤོས་དེ་དེ་རེད། ད་འདི་རུ་གསུངས་བཞག་འདུག་མི་ཕམ་རིན་པོ་ཆེ་གིས། ཨོ། སྤྱི་དོན་འོད་གསལ་སྙིང་པོ་ནང་འདི་དཔེ་མི་བཤད་པ་རྒྱ་ཆེན་པོ་རེད། དེ་རོང་ཟོམ་མ་ཧཱ་པཎྜི་ཏའི་ཐེག་ཆེན་ཚུལ་འཇུག་ནང་ལ་ཡང་འདི་འདྲའི་དཔེ་བཤད་པ་རྒྱ་ཆེན་པོ་ཡོད་རེད། ད་དེ་ཡིན་དུས་གང་ལ་དཔེ་ཆ་ཤེས་མཁན་ཚོ་ནི་དེ་འདྲ་ན་གཟིགས་ན་ཧ་གོ་རེད། ད་འཇིག་རྟེན་པ་ཚོ་ནི་ངས་འདི་ནི་གོ་བདེ་བོ་ཅིག་འདི་ནི་མ་ལབ་ཤེས། འོ་ད་དེ་རེད་ཡ། ད་བྱིང་རྒོད་ཞི་ནས་ཀྱང་ཧ་ཅང་གཉེན་པོ་སྟོབས་ཆེ་ན་དེ་ནི་སྐྱོན་དུ་འགྱུར་བ། ད་འདི་འོག་ན་འདུ་བྱེད་བརྒྱད་དེ་ལས་སླ་བོ་རེད། ད་འདི་དགོས་ཧ་གོ་སོང་ན། འཁོར་བར་གྱི་སྐྱོན་འདི་ཧ་གོ་སོང་། དེ་སྐྱོན་འདི་གི་གཉེན་པོ་དེ་འདི་ལས་སླ་བོ་རེད། ད་སེལ་བའི་གི་འདུ་བྱེད་བརྒྱད་ནི་སྔ་མ་ལས། སྔ་མ་ཟེར་ན་ཆོས་དབུས་མཐའ་རྣམ་འབྱེད་ལས། རྙེད་དང་དེ་ལ་གནས་པ་དང་། རྒྱུ་དང་འབྲས་བུ་ཉིད་དུའོ། དམིགས་པ་བརྗེད་དང་མ་གྱུར་དང་། བྱིང་དང་རྒོད་དུ་རྟོག་པ་དང་། དེ་སྤོང་མངོན་པར་འདུ་བྱེད་པ། ཨོ་ཡ་ཇི་སྲིད་མནལ་དུ་འདུག་པའོ་ཟེར། ད་མདང་ནི་ཁ་ནི་འདི་འདྲ་ཅིག་སྒོམ་བསྡད་རྒྱུ་དེ་དེ་ཅིག་ཅིག་སྒོམ་ཡིན་ཟེར་གི་རེད། ང་ནི་ཏོག་ཙམ་ང་རང་མ་ཤེས་དུས་མི་ཅིག་བསམ་ལ། ན་ནིང་གང་རུང་ང་འདི་ང་ཚོ་འདི་ལ་སོང་ཨ་མི་རི་ཀ་གི་ད་ལྟ་དེ་རི་ཝན་མིའུ་ཛིམ་རེད་བ། དེ་ནང་སོང་དེ་དེ་ནང་ལ་ད་སྐར་མ་5་སྒོམ་རྒྱག་དགོས་རེད་ཟེར། དེ་སྒོམ་སྒོམ་དགོས་ཅིག་རྒྱག་སོང་མཁར་རྔ་ཅིག་ཐིང་དུང་ད་དེ་ལ་བརྟེན་སེམས་སྒོམ། ད་དེ་མེ་ཌི་ཊེ་ཤན་ཨམ་ཅིག་ཡིན་ཟེར། ད་མེ་ཌི་ཊེ་ཤན་རྒྱ་གར་གྱི་མེ་ཌི་ཊེ་ཤན་ཡིན་ན་ད་འགྲིག་གི་འདུག་དེ་ཅིག་ཁོ་རང་ཚོ་ཁ་རོག་དེ་ཞི་གནས་ཙམ་ཡིན་ན་དེ་ནི་ཅིག་ཧ་ལམ་ཅིག་དངོས་གཞི་གི་ཅིག་ཁྲིད་སྒོམ་ཡིན་མཁན་འདྲ་བོ་ཅིག་དེ་འདྲ་སྐད་བཤད་ཀྱི་འདུག་དེ་རྩ་བ་ཉིད་ནས་མ་རེད་བ། འདི་སེམས་གནས་པའི་གི་ཐབས་ཙམ་ཅིག་རེད་མ་གཏོགས་དེ་གནས་པའི་གི་ཐབས་དེ་ལ་སྒོམ་དངོས་གནས་སུ་འཁྲུལ་སོང་ན་ད་དེ་ནི་ཡང་དཔེ་མི་གི་ལམ་ལོག་པ་ཅིག་འཁྲུལ་འགྲོ་རེད། འོ་རེད། ཞིང་ཁ་དེ་དགོས་རེད། ཞིང་ཁ་གཤིན་པོ་བྱུང་མ་བྱུང་ན་ལོ་ཏོག་སྐྱེ་གི་མ་རེད། ནས་དང་གྲོ་ལ་སོགས་སྐྱེ་ཐུབ་གི་མ་རེད་དེ། ཞིང་ཁ་གཤིན་པོ་དེ་དགོས་རེད་དེ། ཞིང་ཁ་གཤིན་པོ་བྱུང་ན་ཡང་ནས་དང་གྲོ་མ་བཏབ་ན་ནས་དང་མྱུ་གུ་གི་དེ་ནས་གྲོ་ཡི་མྱུ་གུ་དེ་སྐྱེ་གི་མ་རེད་བ། འོ་ཡ། ད་རྩ་ནས་ད་ལོ་གཅིག་པོ་ཟེར་ན་མགྱོགས་པ་ཁ་ཁྱབ་ཕུད་འགྲོ་གི་འདྲ་གང་བྱེད་པར་ད། དགེ་རྒན་གྱི་མགོ་ལ་རྒྱུག་པ་གིན་ཁྱེར་ཏེ་རྒྱབ་ཅིག་བསྡད་དེ་གོ་ཟེར། འོ་ཡ། ད་དེ་འདྲ་རེད། དེ་ཡིན་དུས་གང་ལ། ད་དེ་འདྲ་ཡིན་དུས་གང་ལ། དེ་ཞི་གནས་ཟེར་གྱི་དེ་དགོས་རེད་དེ། ཞི་གནས་ཟེར་སེམས་གང་ས་གཤིན་པོ་དེ་དགོས་རེད། མྱུ་གུ་སྐྱེ་རྒྱུ་ལ་མ་བྱུང་རང་བྱུང་རེད་དེ། ཡིན་ན་ཡང་ས་གཤིན་པོ་དེ་དགོས་མ་རེད། ས་གཤིན་པོ་དེ་མྱུ་གུ་མ་རེད། ས་གཤིན་པོ་དེ་ནས་མ་རེད། ནས་ལྟ་བུར་ད་གཤིན་པོ་དེ་ལ་ཡ་དཔེར་ན་སྒོམ་ཞི་གནས་ཡག་པོ་ཡོད་པའི་དེ་ལ་ཁྱོད་ཕྱག་ཆེན་སྒོམ་གྱི་ཡིན་པས། ཡ་ཁྱོད་རྫོགས་པ་ཆེན་པོ་སྒོམ་གྱི་ཡིན་པས། ཁྱོད་དེ་ནས་དབུ་མ་གི་དེ་ནས་ཆོས་ཐམས་ཅད་སྤྲོས་བྲལ་སྒོམ་གྱི་ཡིན། དེ་སྒོམ་རྒྱུ་གང་དགོས། དེ་སྒོམ་རྒྱུ་ཁོ་རང་སོ་སོར་དགོས་དགོས་རེད། འོ་ད་དེ་ཁྱེད་རྣམ་པ་ཧ་གོ་བ་བྱེད་མ་གཏོགས་མདང་སང་གི་སྐྱིལ་ཀྲུང་བཅས་མིག་བཙུམ་ཀྱོག་ཐམས་ཅད་སྒོམ་ཡིན། སྒོམ་ཐམས་ཅད་གཅིག་པ་ཡིན། ད་རུང་ང་ལ་ཟེར་གྱིན་རེད། གཅིག་སྒོམ་ད་དེ་སྐོར་དཔེ་མིག་གི་དེ་གང་ཟེར་ཧིན་དུ་ཚོ་ལ་དཔེ་སྒོམ་འདུག་ཨ་ཟེར་ག་ཅེ། ད་དེ་སྒོམ་དེ་ང་ཚོ་སྒོམ་གྱི་ར་འདྲ་ན་རིགས་འདྲ་མ་རེད། ད་དེ་ཧ་གོ་བ་བྱེད་དགོས་རེད་ཡ། ཡ་ད་དེར་ད་འདི་ང་འདི་ནས་མ་རེད་མ་བཤད་ན་དེ་རིང་འདན་མ་10་གོ་ཚར་ས་མ་རེད། ད་འདན་མ་དགུ་གོ་ཚར་ས་མ་རེད། ཡ་ད་འདི་ནས་མར་ལས་སླ་བོ་འདུག་ཁྱེད་རྣམ་པ་ཐམས་ཅད་འདི་ད་གི་ཡ་གི་ལྔ་དེ་ཡག་པོ་ངས་མག་རྟགས་སྤྲད་བཞག་ཡོད། དེ་མག་རྟགས་སྤྲད་ན། འདི་ལེ་ལོའི་གཉེན་པོ་ཟེར། ད་ལེ་ལོ་ཟེར་ན་ད་ད་གི་ར་ལེ་ལོའི་གཉེན་པོ་བསྒོམ་པ་ལ་ཡིད་འདུན་པ་སྟེ་གནས་པ། འདུན་པ་ཟེར་མཁན་དེ་ང་རང་ཚོ་ན་དགའ་བ་ཟེར། སྒོམ་ལ་དགའ་བ། སྒོམ་ལ་དགའ་བ་དགོས་རེད་ལབ་རེད། དཔེར་ན་ཨིན་ཇི་ཡིན་ན་ཨིན་ཊ་རེ་སི་ཊི་དགོས་རེད་ལབ་རེད། ཨིན་ཊ་རེ་སི་ཊི་བྱུང་ན་བྱེད་ཀྱི་རེད་བ། ད་ད་ལྟ་ཁྱེད་ཚོ་འདི་ཆོས་བཤད་མཁན་ཐམས་ཅད་དངོས་གནས་ཆོས་ལ་ཨིན་ཊ་རེ་སི་ཊི་ཡོད་རྟགས་རེད། ད་དགའ་བོ་ཡོད་པའི་རྟགས་རེད། ད་རེ་རེ་ས་ཀན་ནས་རེ་རེ་རྒྱ་གར་ནས་སླེབས། རེ་རེ་ས་ཕ་གི་ནས་ཁོར་པར་དོལ་པོ་དང་འོམ་ལོ་རོང་ནས་མར་སླེབས། རྐང་བཙུགས་ནས་དེ་འོམ་ལོ་རོང་ནས་མང་པོ་ཡོང་གི་འདུག་འོམ་ལོ་རོང་ནས་ནི་ངས་ཐོབ་ས་རེད། ད་ཡང་བསྐྱར་དེ་ཞུ་གི་དེ་ཡག་པོ་རེད་བ། དོན་གཉེར་ཡག་པོ་རེད། དེ་ས་ཆ་ཐག་རིང་པོ་རིང་པོ་ནས་ཡོང་དུས་ཕྱིར་དེ་དོན་གཉེར་ཟེར། དཔེ་དེ་ནང་བཞིན་སྒོམ་རྒྱག་རྒྱུ་དེ་ལ་དཀའ་ལས་རྒྱབ། དོན་རྒྱག་རྒྱུ་སྒོམ་རྒྱག་རྒྱུ་དེ་ལ་དེ་ནི་ང་རང་ཚོ་ཡིན་ན་ད་ཅི་ཟེར་རེད། མོས་པ་དང་། ཨིན་ཇི་སྐད་ན་ཨིན་ཊ་རེ་སི་ཊི། ཡ་ད་དེའི་དེ་དེ་ནས་ཡོད་རྒྱུ་དེ་ལ་འདུན་པ་ཟེར་རེད། ད་འདུན་པ་དེ་ཡོད་ཚར་བ་དེ་ལེ་ལོ་འདོན་གི་མ་རེད་བ། ཡ་ང་དེ་དཔེ་དེ་བྱེད་དགོས་འདུག་བསམ་རྒྱུ་ཅིག་སྒོམ་རྒྱག་དགོས་འདུག་སྒོམ་རྒྱག་རྒྱུ་ཡོན་ཏན་རེད་བསམ་དགའ་སྣང་ཡོད་ཚར་བ་ཅོ། ལེ་ལོ་འོང་ན་ཁོ་ལེ་ལོ་ཁོ་ཤུགས་ཆུང་དྲགས། ཁོ་གཉེན་པོ་དེ་ཤུགས་ཆེ་འོང་། དེ་ལ་དེ་ནས་འདུན་པ་ཟེར་རེད། དེ་ལ་གནས་པར་འབད་རྩོལ་གྱི་བརྩོན་འགྲུས་ཟེར། ད་ཏོག་ཙམ་དཀའ་ལས་ཡོད་རེད། སྒོམ་རྒྱག་རྒྱུ་དེ་ལས་སླ་པོ་ཅིག་ཡོད་མ་རེད། དེ་སྒོམ་རྒྱག་རྒྱུ་དེ་ལ་པུས་མོ་ན་གི་རེད། སྒལ་ཚིགས་ན་གི་རེད། དེ་ནས་ཁ་སྐོམ་གི་རེད། གཟུགས་པོ་མ་བདེ་བ་ཆགས་ཀྱི་རེད། ད་དེ་ཚོ་ཏོག་ཙམ་ཞིག་དཀའ་ལས་རྒྱག་དགོས་རེད་མ་གཏོགས་དཀའ་ལས་མ་བརྒྱབ་ན་ཡོང་ཐབས་རྩ་བ་ནས་ཡོད་མ་རེད་བ། དེ་ཡིན་དུས་གང་ལ་འབད་རྩོལ་ཟེར་རེད། བརྩོན་འགྲུས་ཟེར། ད་དེ་ལ་ང་རང་ཚོ་སྤྱོད་འཇུག་ན་བརྩོན་གང་དགེ་ལ་སྤྲོ་བའོ་ཟེར། བརྩོན་འགྲུས་ལ་ད་འབད་པ་བྱེད་དགོས་རེད། དེ་ཡིན་དུས་གང་ལ་བརྩོན་འགྲུས་ཟེར་མཁན་དེ་ཡོན་ཏན་ཐམས་ཅད་ཀྱི་ཡག་ཤོས་དེ་བརྩོན་འགྲུས་རེད། ད་བརྩོན་འགྲུས་དེ་མེད་ཕན་ཆད་ཆོས་འཇིག་རྟེན་ལས་ཀ་གང་ཡིན་ན་འགྲུབ་གི་མ་རེད། མི་ཁ་ཤས་སྐྱིད་སྡུག་རྩ་ནས་མི་བཟོད་པ་དེ་འདྲ་འདུག་བ། དེ་བྱ་བ་གོ་ཆོད་གི་མ་རེད། དེ་ལ་གནས་པའི་གི་འབད་རྩོལ་གྱི་བརྩོན་འགྲུས་ཟེར། ད་སྒོམ་རྒྱག་དུས་གང་ལ་ཏོག་ཙམ་ཅིག་དཀའ་ལས་འདྲ་བོ་དང་མ་སྐྱིད་པ་དང་ཡུན་རིང་པོ་བཏང་དགོས་འདྲ་བོ་དང་དུས་ཚོད་བཏང་དགོས་འདྲ་ཡོད་ན་དེ་ལ་དཔེ་མི་གི་བསམ་བློ་བཏང་ནས་དེ་ནི་བསྡད་རྒྱུ་དེ་བརྩོན་འགྲུས་ཟེར། འདུན་པ་སྐྱེ་བའི་རྒྱུ་དང་དད་པ་དང་བརྩོན་འགྲུས་ཀྱི་འབྲས་བུ་སྒོ་གསུམ་ཤིན་ཏུ་སྦྱངས་ཤིང་ལས་སུ་རུང་བ་བཞིའོ་གསུངས་རེད་ད། ད་འདུན་པ་སྐྱེ་བའི་གི་རྒྱུ་ནི་དད་པ་རེད་ཟེར་འདི། དད་པ་ཟེར་ངའི་དགའ་བོ་རེད་ལ་ཡིན་པ། ཆང་དད་ཆེ་བོ་ཇ་དད་ཆེ་བོ་ཟེར། ཇ་ལ་དགའ་བོ་ལ་ཇ་དད་ཆེ་བོ། ཆང་ལ་དགའ་བོ་ལ་ཆང་དད་ཆེ་བོ་ཟེར་གི་ནི་དགའ་བ་དེ་དད་པ་རེད། འདུན་པ་སྐྱེ་བའི་གི་རྒྱུ་ག་རེ་ཟེར། དད་པ་རེད་ཟེར། དད་པ་ཟེར་གི་འདི་དགའ་བ་རེད་བ། བརྩོན་འགྲུས་ཀྱི་འབྲས་བུ་ཟེར། སྒོ་གསུམ་ཤིན་ཏུ་སྦྱངས་ཤིང་ལས་སུ་རུང་བ་ཟེར། ད་བརྩོན་འགྲུས་ཀྱི་དེ་ནི་བྱེད་པ་དེ་གང་རེད་ཟེར་བ། བརྩོན་འགྲུས་ཡག་པོ་བྱུང་སོང་གཤམ་ནས་སྦྱང་བྱ་ཐོས་འགྲོ་རེད། ད་ང་རང་ཚོ་ཡིན་ན་དཔེར་ན་ད་ཡང་འདི་སྐད་ཆ་རེ་ཞིག་རིན་པོ་ཆེ་ཅིག་འདྲ་སྐད་ཆ་གོ་ཆོད་ལ་ཕྱིར་མ་ངེས། ང་རང་ཚོ་ཡིན་ཤིང་བཟོ་ཀུན་དགའ་ཟེར་ཞིག་ཡོད། ད་ད་ལྟ་ཨ་མི་རི་ཀ་ཡོད། ང་ཚོ་དགོན་པ་ལོ་12བྱུང་། ཡ་ཁོ་གི་ཤིང་གཏུབ་དུས་གང་ལ་དཔེ་མེད། ད་ཁོ་མི་དཔེ་ཤིང་བཟོ་མཁས་པ་དང་དེ་ནི་ཤིང་ཅི་བས་བྱང་པོ་ཡོད་ཟེར་བ། ད་ཤིང་སྡོང་སྡོང་དེ་འདྲ་ཡོད་ཤག་ཏུ་གང་ཁོ་རང་འདི་ཁྱེད་ནས་གང་ཟེར་ཟེར་ན་རྒྱ་ཡིག་ཏི་ཟེར་མཁན་ཞིག་འོང་དང་ཁྱེད་ཚོ་གི་རྒྱ་མཚན་ང་ཚོ་ཡ་གི་རྒྱ་ཡིག་ཏི་ཟེར་ཏེའུ་དེར་ཤོག་ད་བདག་ཟེར་རྐང་པ་བརྒྱབ་ནས་འདི་ཨ་ཙི་ད་མཛུ་གུ་འདི་གཏུབ་འགྲོ་ས་རེད་བསམ་བསམ་འདྲ་ཞིག་དཀོན་མཆོག་གསུམ་པོ་མཁྱེན། འདི་གཏུབ་ནས་མ་བརྒྱབ་ན་དཔེ་ཐལ་ཆེ་འགྲོ་ས་རེད་བསམ། ཏག་ཏག་ཐལ་ཆེ། མཛུ་གུ་ལ་ཕོག་གི་མ་རེད། རྐང་པ་ལ་ཕོག་གི་མ་རེད། ཕ་གི་ཤིང་ཁོ་དེ་ག་ཚོད་ཞིག་དགོས་རེད། དེ་ཏག་ཏག་སླེབས་དེ་མ་གཏོགས་གཅིག་དཀར་གཅིག་གི་ཁོས་དེ་ཞོག་ཚར་དུས་གང་ལ་ཁོར་ཧ་ལམ་འབུར་ལེན་བརྒྱབ་ན་འགྲིག་ཚར་རྒྱུ་འདྲ་ཞིག་ཆགས་འདུག་དེ་ག་སྦྱང་བྱ་ཐོན་འགྲོ་སྦྱང་བྱ། དེ་མ་གཏོགས་ང་རང་ཚོ་གི་ང་འདྲ་བོ་དེ་འདྲ་བརྒྱབ་ན་ད་མཛུ་གུ་རྡོལ་རྡོལ་ཐུབ་ཀྱི་རྐང་པའི་གི་མཛུ་གུ་ཁོ་ཤིང་མགོ་ལ་འདུག་མནན་བསྡད་ཡོད་རེད་པ། འོ་ད་ག་རེ་པ་སང་ཉིན་སྐམ་དུམ་བྱེད་པ་གི་ནི་རྡོ་རྗེ་གདན་དེ་མཛུབ་དུམ་རྐང་དུམ་བྱས་ལ་དེ་སློང་གིན་ལ་གིན་ཆགས་འགྲོ་ས་རེད། ཁོ་ཚོ་དཔེ་མི་གི་སྦྱང་བྱས་འོང་དུས་གང་ལ་ཁོ་ཏག་ཏག་རྒྱབ་བྱས་ཏག་ཏག་ཁོ་ར་ཤིང་བཅད་བཞག་རེད། ཤིང་འཕྲོ་བརླག་ཤོར་བ་མ་རེད། རྐང་པ་ཡ་གཏུབ་པ་མ་རེད། འོ་དེ་དེ་ལ་སྦྱང་བྱ་ཟེར་རེད། བརྩོན་འགྲུས་དེ་གི་སྦྱང་བྱ་ཤིན་ཏུ་སྦྱང་བྱ་འོང་གི་རེད། བརྩོན་འགྲུས་ཡང་དང་ཡང་ཡང་དང་ཡང་བྱས་ན། དཔེར་ན་དེ་ཡིན་ན་ཡང་རེད། ཡི་གེ་འབྲི་མཁན་ཚོ་དེ་རེད་འདུག་ད་ངས་སྐད་ཆ་མང་པོ་བཤད་ནས། འདི་ནི་ཟླ་བ་མང་པོ་ཅིག་ལུས་ཡི་ཆུས་བྱེད་ཀྱི་འདུག་སྔོན་མ་མཁན་པོ་ཟླ་ཟེར་རིན་པོ་ཆེ། བདུན་ཅུ་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་སྐུ་དུས་ལ་ཁྲབ་མེད་ལ་བཅར་ཡིན་ཟེར། དེ་ཁྲབ་མེད་ལ་བཅར་ད་སྐྱབས་རྗེ་བདུན་ཅུ་རིན་པོ་ཆེ་ཕྱག་བྲིས་ཅིག་གནང་གི་འདུག་ཟེར། ཕྱག་བྲིས་ཅིག་གནང་གི་འདུག་ཟེར། དེ་ནས་མཁན་རིན་པོ་ཆེ་ལ་བཀའ་མོལ་གནང་གི་འདུག་ཟེར། བཀའ་མོལ་གནང་། དེ་ནས་ཁྱེད་ཅག་འབྲུག་ལ་ག་འདྲ་བྱེད་ཀྱི་ན་ཡིན་ད། མཁན་པོ་ཟླ་ཟེར་རིན་པོ་ཆེ་ད་ལྟ་འདི་གང་མཁན་པོ་མཁས་བཙུན་རིན་པོ་ཆེ་གི་བཤད་གྲྭ་ལ་གདན་དྲངས་གནང་རེད། དེའི་དོན་དུ་གང་མཁན་རིན་པོ་ཆེ་སྐྱབས་རྗེ་རིན་པོ་ཆེ་བཀའ་གནང་ན་ཁྱོད་བསྡད་ཤོག་ངས་བཤད་གྲྭ་བཙུགས་ཤག་དེ་མཁན་རིན་པོ་ཆེ་ལོ་གསུམ་ཕེབས་རེད། ད་དེ་ལ་དཀའ་ལས་ཤིན་ཏུ་བརྒྱབ་ནས་མཁན་བླ་མ་གི་བཀའ་ཡིན་ཟེར་འདི་ཆོས་གསུངས་རེད། ད་ད་ལྟ་ང་རང་ཚོར་མང་པོ་མཆེད་གྲོགས་མང་པོ་ད་དེང་སང་མཁས་པ་ཆགས་འདུག་ཡག་པོ་སྐད་གྲགས་ཆེ་བོ་མང་པོ་འདུག་བ། ད་ལྟ་མཁན་པོ་དེ་ནས་ཡེ་ཤེས་བཟང་པོ་མཁན་པོ་བཟང་པོ་རིན་པོ་ཆེ་དང་ད་འདི་ནས་པའི་བསོད་ནམས་ཚེ་རིང་རིན་པོ་ཆེ་དང་ད་དེ་ནང་བཞིན་ཅིག་གི་ད་དང་བསྟན་འཛིན་བསམ་འཕེལ་མཁས་པ་ཆགས་འདུག་ད་མང་པོ་ཡོད་རེད། ད་ང་རང་ཚོ་འདི་མཆེད་གྲོགས་མཁན་པོ་དེ་མཁན་པོ་རྟ་མགྲིན། ད་དེ་ཚོ་ད་ང་ཚོ་ད་དེ་དུས་ངས་ཆོས་ཅོག་མཉམ་ཞུས་རེད། ང་ད་དེ་བཤད་གྲྭ་ལ་ད་བསྡད་མེད་དེ་དེ་ནས་ཞུས་རེད། ད་ང་རང་མུ་གུམ་བསྟན་འཛིན་དཔེ་མི་བླ་མ་ཡག་པོ་རེད། ཁོང་རྣམ་པ་ཐམས་ཅད་དེ་དུས་གང་ཆེ་ཤོས་མཁན་པོ་ཟླ་ཟེར་རིན་པོ་ཆེ་ལ་སྐྱབས་རྗེ་རིན་པོ་ཆེ་བཀའ་གནང་ནས་དེ་ལོ་གསུམ་གྱི་བར་དུ་ཚད་མ་རྣམ་འགྲེལ་གསུངས་རེད། ད་ངེས་ཤེས་སྒྲོན་མེ་གསུངས་རེད། ད་མང་པོ་ཞིག་གསུངས་རེད། དོན་རྣམ་ངེས་གསུངས་རེད། དེ་དེའི་གསུང་དུས་གང་ལ་དེ་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ལ་མཁན་པོ་ཟླ་ཟེར་རིན་པོ་ཆེ་ཕེབས་དུས་གང་ལ་དེ་ཕྱག་བྲིས་གནང་གི་འདུག་ཟེར། དེ་ཕྱག་བྲིས་གནང་དུས་གང་ཕྱག་བྲིས་ག་རེ་གནང་ཅིག་གནང་བསྡད་འདུག་དེ་མཁན་རིན་པོ་ཆེ་ལ་བཀའ་མོལ་གནང་ཟེར། དེ་ཁྱོད་འབྲུག་ལ་ག་འདྲ་ཅི་འདྲ་ཅན་དེ་ག་འདྲ་ད་དེ་འདྲ་ཅན་དེ་ཕྱག་བྲིས་སྐོར་ནས་གནང་འདུག་ཟེར། ད་ཁོང་བསམ་ཟེར་མཁན་ད་ལྟ་དེ་ཡི་གེ་ད་ནོར་རྐྱང་བ་མེད། སྐད་ཆ་གསུང་གི་གསུང་གི་བྲིས། གཤམ་ནས་ཡི་གེ་ཏག་ཏག་བྲིས་ཚར་དུས་གང་ལ་ནི་དེ་མཁན་རིན་པོ་ཆེ་དེ་ཨ་ཅེ་ག་འདྲས་གཟིགས་རྒྱུ་ར། ཡི་གེ་འབྲུ་གཅིག་ལ་འཁོར་བ་ནོར་བ་མེད་པ་འབྲུ་གཅིག་གི་ཐེངས། ཨ་ཙི། ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པའི་གི་དེ་འདྲ་ཅི་ཟེར་བ་ད་སྐྱེས་ཆེན་དམ་པ་ཡིན་པ་མཁས་པ་ལྷག་པར་དེ་འདྲ་རེད་འདུག་གསུངས། འདི་ག་འདྲ་རེད་ཟེར་ན་ཟེར། ད་མཁན་རིན་པོ་ཆེ་ང་བསླབ་བྱ་ཞིག་དགོས་རེད། ད་དེ་གོ་ཁྱེད་རང་རྒྱ་ལ་ད་དེ་ཧ་གོ་ན་ཡག་པ། དག་ཡིག་ཟེར་མཁན་འདི་གསུངས་འདུག་ཁོང་གི་དག་ཡིག་འདི་སྐུ་མདུན་ལ་ཁྲིད་ཡིན་གསུངས་འདུག་གང་ཟེར་ལྟ་ན་སྤོ་མདའ་མཁན་རིན་པོ་ཆེ་སྐུ་མདུན་ལ། འདི་ལྡེ་ར་ལྡུན་ལ་དེ་ཁོང་གི་སུམ་རྟགས་སྙན་ངག་དེ་ཚོ་ད་སྔོན་ལ་ད་གཟིགས་ཚར་བ་གྱུར་ཏེ་སྤོ་མདའ་མཁན་རིན་པོ་ཆེ་སྐུ་མདུན་གཟིགས་ཡིན་ཟེར། སྤོ་མདའ་མཁན་རིན་པོ་ཆེ་གིས་ད་ངའི་ལོ་རྒྱུས་མང་པོ་ཞིག་འབྲས་ལྗོངས་ཀྱི་ད་རྒྱ་ལུགས་ཀྱི་བཤད་གྲྭ་དང་ཤོས། ང་རང་ཚོ་རྒྱ་གར་ལུང་པ་བཤད་གྲྭ་དང་ཤོས་དེ་འབྲས་ལྗོངས་བཤད་གྲྭ་རེད། རྣམ་གྲོལ་གླིང་ལས་སྔོན་ལ་རེད་དེ། སྨིན་གྲོལ་གླིང་ལས་སྔོན་ལ་རེད། དུས་དང་ཤོས་བཤད་གྲྭ་བཙུགས་མཁན་མཁན་པོ་ཟླ་ཟེར་རིན་པོ་ཆེ་རེད། བཤད་གྲྭ་བཙུགས་མཁན་དེ་འབྲས་ལྗོངས་རྒྱ་ལུགས་རེད། ཆོས་གསུང་མཁན་གྱི་དང་ཤོས་མཁན་པོ་ཟླ་ཟེར་རིན་པོ་ཆེ་དུར་ཕེབས་རེད། དེ་རྗེས་ལ་དེ་མཁན་པོ་བརྩོན་འགྲུས་ཕེབས་རེད། མཁན་པོ་བརྩོན་འགྲུས་ལོ་5་བཞུགས། མཁན་པོ་ཟླ་ཟེར་རིན་པོ་ཆེ་ལོ་7་ནས་གཅིག་བཞུགས་རེད། ཨོ་དེ་དུས་འགྲོ་དུས་གང་ལ་དེ་ནི་སྤོ་མདའ་མཁན་རིན་པོ་ཆེ་དཔེ་བཀའ་དྲིན་ཆེ་བས་ཁོང་རང་རྩ་བའི་བླ་མ་མཛུབ་སྟོན་ཐམས་ཅད་ཞུས་གང་མ་རྩ་ཆེ་བ་རེད། དེ་སྤོ་མདའ་མཁན་རིན་པོ་ཆེ་ད་ཁྱེད་རང་ཕར་འགྲོ་བ་རེད། ད་ཡིན་ན་འདི་འབྲས་ལྗོངས་པ་ཟེར་མཁན་དང་འབྲུག་པ་ཟེར་མཁན་དེ་དཔེ་ཆ་ཤེས་མེད་ཤེས་ཞེ་པོ་ཧ་གོ་མ་རེད། ད་རིག་གནས་ཡོད་མེད་ཞེ་པོ་ཧ་གོ་བ་རེད་གསུངས་འདུག་ཟེར། ཁྱོད་རང་རིག་གནས་ཅིག་ཡང་བསྐྱར་ཅིག་སྦྱངས་ན་ཡག་པོ་རེད་གསུངས་འདུག་ཟེར། དེ་ནས་བླ་མ་བཀའ་དྲིན་ཆེན་པོ་རེད་བ་ཟེར། དེ་ནས་ལགས་སོ་ལབ། དེ་ནས་ཁོང་རྣམ་པ་མི་ལྔ་དྲུག་ཅིག་དེ་ནས་སི་ཏུ་འགྲེལ་ཆེན་ཞུས་ཡིན་གསུངས་འདུག་ད་སྙན་ངག་ཞུས་ཡིན་གསུངས། ད་དག་ཡིག་ཞུས་མང་པོ་ཞུས་ཡིན་ཟེར། དེ་དུས་དག་ཡིག་ཁྲིད་དུས་གང་ཅི་གསུངས་འདུག་ཟེར་ན་ཟེར། སྤོ་མདའ་མཁན་རིན་པོ་ཆེ་གིས་དག་ཡིག་དེ་ཤེས་སོང་ཟེར་ཡང་དག་ཡིག་ལ་ཤེས་རྒྱུ་ཡོད་མ་རེད། དཔེ་མི་དག་ཡིག་ཟེར་མཁན་དེ་དཔེ་མི་གི་གཏིང་ཟབ་པོ་ཞིག་ཡོད་ཅིག་རེད། དག་ཡིག་དེ་བཀའ་འགྱུར་ཡོངས་སུ་རྫོགས་པ་མ་ཤེས་ན་དག་ཡིག་དེ་ཤེས་རྒྱུ་དཀའ་ལས་ཁག་པོ་རེད། ད་ཡིན་ན་ཡང་དག་ཡིག་ཤེས་ཟེར་མཁན་གྱི་མི་དེ་ག་འདྲ་ཅིག་ལབ་པ་སང་དང་པོ་སེམས་ཐོག་ནས་ཤེས་དགོས་རེད། སེམས་ནས་ཧ་གོ་རེད་ཡ། དངོས་གནས་དག་ཡིག་ཟེར་མཁན་དེ་ཡ་དག་ག་དག་ཟེར་ན་དེ་དག་པོ་རེད་ཟེར་ལབ་ཤག་རེད། ད་དག་ཟེར་མཁན་དང་པོ་སེམས་ལ་ཧ་གོ་དགོས་རེད། མ་གོ་འགྲིག་མ་རེད། ཁ་ནས་སང་ཉིན་ནས་མི་ལ་བཤད་ཤེས་དགོས་རེད། ད་མི་གཅིག་རྩོད་པ་འདྲ་བོ་རྒྱབ་གཅིག་མི་རེད། དག་ཟེར་མཁན་དེ་དེ་ཚིག་རེད། དེ་ནས་བརྗོད་བྱ་དེ་གང་ཟག་ཡི་གེ་ཚིག་འདི་གི་དེ་དོན་དག་དེ་དག་ཟེར་ན་དེ་འདྲ་ཅིག་རེད་ཟེར་ཕར་ཕྱོགས་མི་ལ་བཤད་ཤེས་དགོས་རེད། ཤ་མི་ཡིན་དུས་ཀ་ལག་པ་ཐོག་བྲིས་ཤེས་དགོས་རེད། ལག་པ་སྒོ་ལ་བྲིས་ཤེས་དགོས་རེད། དེ་ཡིན་དུས་ཀ་ད་མཁས་པ་རྩེར་ཐོན་བྱུང་ན་དེ་དག་ཡིག་མཛུབ་མོ་མཛུབ་གུ་མགོ་ལ་སླེབས་པ་དགོས་རེད། ད་མཛུབ་གུ་མགོ་སླེབས་ཟེར་མཁན་དེ་རེད་འདུག་ཟེར། ད་བདུན་ཅུ་མེད་པར་ཅིག་སྐད་ཆ་གསུང་གི་གསུང་གི་ཅིག་བྲིས་བཞག་རེད། ད་རྩ་རང་ནོར་བ་རྩ་ནས་མེད་པ་སྐོར་སྐད་ཆ་བཤད་གི་བཤད་གི་བྲིས་བཞག་དུས་གང་ལ་བས། ད་ང་རང་ཚོ་ནི་བསམ་བློ་དང་པོ་ཁ་ནས་བཤད་དགོས་རེད། བཤད་རོགས་མི་བྱེད་སྐྱོན་གཅིག་བྱེད། གཉིས་པ་ཁ་མི་ལ་ཅིག་ལབ་དགོས་བྱུང་ན་ཁ་ནས་ཐོན་རོགས་མི་བྱེད་སྐྱོན་གཅིག་བྱེད། གསུམ་པ་དེ་བྲི་དགོས་དུས་གང་ལ་དེ་སྣག་ཚ་སྐམ་སྨྱུ་གུ་སྐམ་ཤོག་གུ་གཤག་འོ་ད་དེ་རྙོག་དྲ་གསུམ་བྱེད། ད་དངོས་གནས་ཀྱི་དག་ཡིག་དང་སུམ་རྟགས་པའི་ཁོང་དུ་ཆུད་བྱང་ཆུབ་ཟེར་མཁན་དེ་དེ་སྨྱུ་གུ་མགོ་སླེབས་བསྡད་དགོས་རེད། དེ་སྨྱུ་གུ་ཅི་འདྲ་ཅིག་ན་བསམ་ཁོང་དང་པོ་བསམ་བྱུང་། དེ་གཤམ་དུ་བདུད་འཇོམས་རིན་པོ་ཆེ་མཇལ་དུས་དེ་བདུད་འཇོམས་རིན་པོ་ཆེ་དེ་རེད་འདུག་ད། བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་དེ་དངོས་གནས་གསུམ་གྱི་ཕར་ཅིག་སྐད་ཆ་གསུང་གི་གསུང་གི་ཅིག་ཡི་གེ་རིང་ཐུང་དེ་ག་ཞིག་བྲིས་བཞག་སོང་ཟེར། གཤམ་ནས་ཁོང་གིས་ཀློག་ཡིན་གསུངས་འདུག་ཅིག་ལྟ་དུས་གང་ཚིག་གཅིག་ལ་ཆད་དང་ལྷག་ཅིག་ཡང་མི་འདུག་ཟེར། ད་དེ་འདྲ་གི་དེ་ནས་ཨོ་ཡ་དེ་ག་ད་དེ་ཟེར་མཁན་ན་བརྩོན་འགྲུས་ཟེར་མཁན་དེ་ཟེར་ད། ཁོང་རྣམ་པ་དང་སྔོན་སྦྱངས་ཀྱི་ཡིན་གྱི་རེད་དེ། དེ་མིན་ན་ཡང་སྒོ་གསུམ་ཤིན་ཏུ་སྦྱངས་ཤིང་ལས་སུ་རུང་བ་ཟེར་དུས་གང་ལྟར་རང་བྱང་ཆུབ་སོང་ན་ད་ཕར་ཤིང་སོགས་ཀྱི་ཀུན་དགའ་གི་དེ་ནས་ཤིང་གཏུབ་མཁན་འདྲ་བོ་དང་བདུད་འཇོམས་རིན་པོ་ཆེ་གི་ཕྱག་བྲིས་གནང་མཁན་ནང་བཞིན་དེ་ལས་སུ་རུང་བ་ཟེར་ད་དེ་རེད་ཟེར། ད་བཞི་པ་དེ་རེད་ད། ཡ་དད་པ་དང་ཡ་དེ་ནས་དད་པ་དང་འདུན་པ་ལེ་ལོ་ཟེར་འདུག་བ། ཨོ་ཡ་ད་འདི་དེ་དེ་ནས་འདུན་པ་སྐྱེ་བའི་གི་དེ་ནས་དད་པ་དང་། ཨོ་ཡ་དེ་ནས་གར་ད་འདི་རེད། འདུན་པ་དང་བརྩོན་འགྲུས། ཨོ་ཡ་དད་པ། ཨོ་ཡ་དེ་ནས་མ་རེད། འདུན་པ་བརྩོན་འགྲུས་དད་པ། ཨོ་མ་བྱུང་སོང་ག་རེད། ཨ་རེད། ཨོ་འདི་གསུམ་ཟེར་རེད། འདུན་པ། ཨོ་ཡ་དེ་ནས་གར་པ་བརྩོན་འགྲུས། ཨོ་ཡ་དད་པ་གསུམ་དེ་དད་འདུན་རྩོལ་བ་ཤིན་སྦྱངས་དང་དྲན་པ་ཤེས་བཞིན་སོགས་བཏང་སྙོམས་འདུ་བྱེད་བརྒྱད་ཡིན་ནོ་ཟེར་ལབ་པ་རེད། དད་འདུན་རྩོལ་བ། དད་པ་འདུན་པ་རྩོལ་བ། དད་པ་འདུན་པ་རྩོལ་བ་ཟེར། ཨོ་ད་རྩོལ་བ་རེད། འབད་པ་ཟེར་མཁན་དེ་རྩོལ་བ་བྱས། ཨོ་རེད། དད་པ་དང་བྱས་རྩོལ་བ་དང་དད་འདུན་རྩོལ་བ་ཤིན་སྦྱངས། ཨོ་ས་ད་འདི་གསུམ་དེ་ལབ་རེད། ཨོ་ཡ་དེ་ཡིན་དུས་གང་ལ་འདུན་པ་དང་གཅིག་ལེ་ལོ་གི་གཉེན་པོ་འདུན་པ། ཨོ་ཡ་དེ་ནས་གར་པར་ཨོ་ཡ་དང་དེ་ནས་ལེ་ལོ་གི་གཉེན་པོ། ཨོ་ཡ་དེ་ནས་འདུན་པ་དང་བརྩོན་འགྲུས་དང་དད་པ་གསུམ་དེ། ཨོ་ཡ་ལེ་ལོ་གི་གཉེན་པོ་རེད་ཟེར། བརྩོན་འགྲུས་ཀྱི་འབྲས་བུ་སྒོ་གསུམ་ཤིན་ཏུ་སྦྱངས་པའི་གི་ལས་སུ་རུང་བར་བྱེད་པ་ཟེར། ད་ད་གིན་གྱི་ནང་ལ་ལེ་ལོ་གདམས་ངག་བརྗེད་པ་བྱིང་རྒོད། ཨོ་འདུ་མི་བྱེད་པ་འདུ་བྱེད་ཟེར་ལྔ་གི་གཉེན་པོ་ལ་དེ། གཉེན་པོ་ཁོ་གང་ཟེར་ཟེར་ན་སྤང་བྱ་ལྔ་དེ་ལ་གཉེན་པོ་བརྒྱད་ཡོད་རེད། གཉེན་པོ་བརྒྱད་ཀྱི་གང་དང་གང་གི་གཉེན་པོ་རེད་ཟེར་ན། ལེ་ལོ་དང་གཅིག་བརྩོན་འགྲུས་དང་གཉིས། དད་པ་དང་གསུམ་དེ་གང་གི་གཉེན་པོ་རེད་ཟེར་ན། དེ་ལེ་ལོ་གི་གཉེན་པོ་རེད་ཟེར། ཤིན་ཏུ་སྦྱངས་པ་འདིའི་ལས་སུ་རུང་བ་དང་ཟེར། ཨོ་བཞི་པའོ་གསུངས་རེད། བཞིའོ། ཡ་དེ་བྱས་ཤིན་སྦྱངས་ཟེར་མཁན་དེ། ཤིན་སྦྱངས་ཟེར་མཁན་དེ་ད་ད་གི་ཟེར་དཔེ་སྦྱང་སྦྱང་བྱང་ཆུབ་ནས་དག་ཡིག་བྱང་ཆུབ་མཁན་འདྲ་བོ་དང་ང་རང་ཚོ་འདི་བྱང་ཆུབ་མཁན་འདྲ་བོ། ཨོ་ཡ་ཅི་ཟེར་རེད། དེ་ནས་ཤིང་བཟོ་བྱང་ཆུབ་མཁན་ན་དེ་བཞི་དེ་གི་ལེ་ལོ་གི་གཉེན་པོ་རེད། ཤིན་སྦྱངས་ཟེར་མཁན་གཅིག་ད་འདིར་ཅུང་མ་ཅིག་པ་གི་ཅིག་ཡི་གེ་དེ་བཅད་ན་ཅུང་མ་ཟེར། ཟེར་ད་འདིར་ཅུང་མ་འབྲེལ་དེ་ཡ་ད་འདུག་བྱས་ན་འདི་རེད་བ། འདུན་པ་གཅིག་བྱས། འབད་རྩོལ་གཉིས་བྱས། བརྩོན་འགྲུས་གཉིས་བྱས། དད་པ་གསུམ་བྱས། ཤིན་སྦྱངས་ཟེར་དེ་བཞི་དེ། ཨོ་ཡ་དེ་ལེ་ལོ་གི་གཉེན་པོ་རེད་གསུངས་རེད། ཡ་ད་དམིགས་པ་བརྗེད་པའི་གི་གཉེན་པོ་ནི་ཚིག་དོན་མི་བརྗེད་པའི་དྲན་པ་ཟེར། ད་ལྟ་ཡ་གི་ནས་ཡ་གི་མགོ་ཅི་ཟེར། གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དུ་དམིགས་པ་བརྗེད་པར་མ་གྱུར་དང་བྱིང་དང་རྒོད་དུ་བྱིང་། ད་འདི་ཚོ་འདི་ཚིག་ནང་ལ་རེ་རེ་སྦྱར་འདི་ད་ང་རང་ཚོ་བློ་ལ་འགྲོ་སྟངས་མི་ཕམ་རིན་པོ་ཆེ་གཞུང་ལ་མང་པོ་སྦྱངས་ཡིན་དུས་གང་ལ་དེ་མི་ཕམ་རིན་པོ་ཆེ་དད་འདུན་རྩོལ་བ་ཤིན་སྦྱངས་དང་དད་པ་འདུན་པ་རྩོལ་བ་ཤིན་སྦྱངས་བཞི་དེ་ལེ་ལོ་གི་གཉེན་པོ་རེད་ཟེར། དད་འདུན་རྩོལ་བ་ཤིན་སྦྱངས། དྲན་པ་ཟེར་མཁན་དེ་གདམས་ངག་གི་དེ་ནི་གང་ང་ཟེར་བརྗེད་པ་དེ་གི་འདི་ད་གི་གི་གདམས་ངག་བརྗེད་ཟེར་མཁན་དེ་དེ་གི་གཉེན་པོ་དེ་དྲན་པ་རེད་ལབ་རེད་ཡ། དད་འདུན་རྩོལ་བ་ཤིན་པ་དང་དྲན་པ། ཤེས་བཞིན་ཟེར་མཁན་དེ་ནི་ཇི་ལྟ་དངོས་གནས་ཤེས་བཞིན་ཟེར་མཁན་དེ་བྱིང་བ་དང་རྒོད་པ་གཉིས་ཀྱི་གཉེན་པོ་དེ་ཤེས་བཞིན་རེད། བྱིང་བ་དང་རྒོད་པ་གཉིས་ཀྱི་གཉེན་པོ་དེ་ཤེས་བཞིན་རེད། དམིགས་པ་བརྗེད་པའི་གཉེན་པོ་ཚིག་དོན་མི་བརྗེད་པའི་དྲན་པ་ཟེར། ད་དེ་ནི་ལྔ་པ་དེ་བྱས། བྱིང་རྒོད་ཟེར་མཁན་དེ་དེ་ནི་ད་བྱིང་བ་དང་རྒོད་པ་གཉིས་འདུག་བ། བྱིང་བ་དང་རྒོད་པ་གཉིས་ཀྱི་གཉེན་པོ་དེ་ད་གཉིད་བྲོ་འགྲོ་གི་ཡིན་དང་དེ་ནས་ཁོ་པར་སེམས་གཡེང་འགྲོ་གི་ཡིན་གཉེན་པོ་དེ་གང་རེད་ཟེར་ན་ཤེས་བཞིན་རེད། ཤེས་བཞིན་ཟེར་མཁན་དེ་ཡང་ནས་ཡང་གི་རང་གི་སྒོ་གསུམ་གྱི་བྱ་བ་ལ་བརྟག་དཔྱད་བྱས་ན་ང་སྒོམ་ད་རྒྱག་གི་ཡོད་རེད་དེ་ང་བརྗེད་འགྲོ་གི་མི་འདུག་བས། ང་གཡེང་འགྲོ་གི་མི་འདུག་བས་ཟེར་ལྟ་རྒྱུ་དེ་ལ་ཤེས་བཞིན་ཟེར། ད་དེ་དཔེ་མི་གལ་ཆེན་པོ་རེད། དངོས་གཞི་སྒོམ་གྱི་གཉེན་པོ་དངོས་གཞི་དེ་བྱིང་བ་དང་རྒོད་པ་གཉིས་ཀྱི་གཉེན་པོ་དེ་ཤེས་བཞིན་རེད། ད་ཤེས་བཞིན་གྱི་སྐོར་ན་ང་རང་ཚོ་སྤྱོད་འཇུག་ནང་ལ་ཤེས་བཞིན་ལེའུ་ཟེར་མཁན་ཅིག་ཡོད་རེད། མདོ་ལས་ཅིག་ཨོ་ཡ་ད་དེ་རེད། ད་དེ་ག་ཚོད་བྱུང་སོང་། ད་ད་གི་ཡ་གི་ནི་ཉེས་པ་ལྔ་དེ་ལ་གཉེན་པོ་བརྒྱད་འདུག་བ་རེད། ད་བཞི་ལྔ་དྲུག་འགྲོ་སོང་ཨ། ཨོ་ཡ་དེ་ནི་ད་བྱུང་ཚེ་སྤོང་བའི་གི་གཉེན་པོ་མངོན་པར་འདུ་བྱེད་པ་ཟེར། ད་ད་གི་ཡ་གི་འདུ་མི་བྱེད་པ་ལབ་ར། འདུ་བྱེད་པ་ཟེར་གཉེན་པོ་བསྟེན་དགོས་རེད་ལབ་རེད། གཉེན་པོ་དེ་གང་བསྟེན་དགོས་རེད་ཟེར་བ་ཅོ་ད་ད་གི་གདམས་ངག་བསྟེན་དགོས་རེད། དཔེར་ན་ང་རང་ཚོ་བཅོམ་ལྡན་འདས་སྐུ་ཁོ་ན་ཟེར། ད་བཅོམ་ལྡན་འདས་སྐུ་ལ་དཔེ་ང་རང་ཚོ་མཉམ་པར་བཞག་པའི་གནས་སྐབས་སུ་བཅོམ་ལྡན་འདས་མ་ཡིན་པའི་གི་ཡང་ཅིག་ཕྱག་ན་རྡོ་རྗེ་འདྲ་བོ་དང་སྤྱན་རས་གཟིགས་འདྲ་བློ་ཞིག་ཨོ་ད་ང་ནི་གང་ཟེར་སེམས་འཁྲུགས་སོང་དོགས། ཡང་སྤྱན་རས་གཟིགས་གང་ཟེར་སྟོན་པ་བཅོམ་ལྡན་འདས་ལ་ཡར་ཚུར་བཞག་པ་རེད། དེ་མ་ཡིན་པའི་ཚོང་འདྲ་བོ་དང་ཞིང་ཁ་འདྲ་བོ་དང་ཅིག་འཁྲུག་པ་འདྲ་བོ་དང་དེ་འདྲ་དྲན་བྱུང་ན་ལམ་སང་ཨོ་ད་ང་གཡེང་སོང་འདུག་ཨ་ཟེར་ནས་ལམ་སང་ཡང་དེ་བཅོམ་ལྡན་འདས་སྐུ་དེ་ལ་བཞག་རྒྱུ་དེ་ལ། ཨོ་ཡ་དེ་ནས་ཀར་པར་ང་རང་ཟེར་ན་གཉེན་པོ་བསྟེན་པ་རེད། གཉེན་པོ་དེ་ལ་གཉེན་པོ་འདུ་བྱེད་པ་ཟེར་རེད། ཡ་དེ་ནས་མི་འབྱུང་བ་རྟོགས་པའི་ཤེས་བཞིན་ཤེས་བཞིན་གྱིས་ཟེར་རེད། བྱུང་ཚེ་སྤོང་བའི་གི་གཉེན་པོ་མངོན་པར་འདུ་བྱེད་པ་ཟེར། ད་ཅི་བྱུང་བ་བྱེད། ཡ་ད་ཧ་ཅང་གཉེན་པོ་སྟོབས་ཆེ་བས་ཟེར་གི་ན་ཡི་དཔེ་མི་སྟོབས་ཆེ་ས་ད་གི་འདི་ངས་ཐམས་ཅད་ངའི་ལོ་རྒྱུས་ཡི་བཤད་ཚར་རེད། དཔེར་ན་མཆོད་མེ་ཅིག་སྤར་འོང་ནས་སྐབས་སུ་རླུང་མེད་ན་མཆོད་མེ་ཤི་འགྲོ་རེད། རླུང་མང་སོང་ན་མཆོད་མེ་ཤི་འགྲོ། དཔེ་དེ་ནང་བཞིན་ཧ་ཅང་གཉེན་པོ་སྟོབས་ཆེ་བས་གཉེན་པོར་བཏང་སྙོམས་དུ་འདུ་མི་བྱེད་པ་ཟེར་ལབ་རེད། དེ་གཉེན་པོ་དེ་ནས་ཀར་པ་གཉེན་པོ་སླེབས་ཚར་ནས་སེམས་ལྷན་ནེ་གནས་ཚར་བ་ད་རུང་ཡང་གཉེན་པོ་བསྟེན་བྱས་ན་ཕན་ཐོགས་མ་རེད། ཞོ་དང་འོ་མ་ལ་དགའ་བྱས་ན་མར་ལ་གནོད་རྒྱག་གི་ནང་བཞིན་དངོས་གཞི་གི་ཉམས་འདི་སྒོམ་འདི་ལ་བརྟེན་ནས་སླེབས་ཚར་ནས་ད་རུང་བཅོམ་ལྡན་འདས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 ་ཤཱཀྱ་ཐུབ་པ་ཤཱཀྱ་ཐུབ་པ་ཟེར་བགྲངས་བསྡད་པ་ཅིག་ཡང་སྒོམ་འདི་ལ་ཡང་གནོད་པ་རྒྱག་གི་རེད། དཔེ་དེ་ཡིན་དུས་གང་ལ་དེའི་དེ་གི་གཉེན་པོ་དེ་ལ་བཏང་སྙོམས་འདུ་མི་བྱེད་རྒྱུ་ཡིན་ནོ། ཡ་ད་ཚར་སོང་། ད་དེ་ད་གི་ལྔ་ཁོ་ལ་གང་ཟེར་ཉེས་པ་ལྔ་དེ་ལ་འདུ་བྱེད་བརྒྱད་ཀྱི་སྒོ་ནས་གཉེན་པོ་བསྟེན་སྟངས་དེ་ཏག་ཏག་འདིར་ཁར་པར་ལྷུ་བསྒྲིགས་ནས་སྦྱར་བཞག་ཡོད། ད་དེ་རེད། དེ་ད་རུང་རྒྱལ་བ་ཞེས་པ་མི་ཕམ་རིན་པོ་ཆེ་གི་དང་དེ་ནི་ང་རང་ཚོ་འདི་ནང་ལ་ལྟ་ན་འགྲིག་གི་རེད་པ། གང་ཟེར་ཟེར་ན། ཨོ་ཡ་དེ་ནི་རོང་ཟོམ་གྱི་དེ་ནི་ཐེག་ཆེན་ཚོགས་སྤྱོད་ཀྱི་ལེའུ་དྲུག་པ་ལ་བལྟས་ན་འགྲིག་གི་རེད། དེ་ལྟར་ངེས་པའི་སྒོ་ནས་བདེ་བའི་གི་སྟན་འཇམ་ཞིང་ཟེར། ད་བསྡད་ས་དེ་ཡག་པོ་ས་ཆ་གཅིག་ཡིན་ན་གདན་ཡིན་ན་ཡང་སོབ་ཡོད་དེ་ང་རང་ཚོ་ཡིན་ན། ཨོ་ཡ་ད་ང་རང་ཚོ་བོད་སྐད་བྱས་ན་འཕྲུལ་གདན་ཟེར་རེད་པ། ད་དེང་སང་བལ་ཡུལ་ཚོ་ལ་བྲམ་ཟེ་གི་འཇམ་ཐུར་བླུགས་བཞག་ཡོད་དེ་དཔེ་ཡག་པོ་རེད། ཨོ་ཡ་འཇམ་ཐུར་བླུགས་རྒྱུ་གི་འབོལ་གདན་དེ་འདྲ་ཅིག་དགོས། ད་ཡང་ཁྱེད་ཚོ་དེ་ཕྱི་རྒྱལ་གྱི་དེང་སང་དེ་སོ་ཕ་སྦོ་ལོ་དེ་ཉར་ཉོ་དེ་རྩ་ནས་ཡག་པོ་མི་འདུག་ད་དེ་ཅིག་འདུག་དེ་ནས་ཕར་འགྲོ་ཤེས་དེ་ད་དེ་སྒོ་ལ་ད་དེ་ཡང་དེ་སྒོམ་དེ་ལ་དཔེ་གནོད་རྒྱག་འདི་འདྲ་ཅིག་ཉར་འདི་ནས་མར་ཉར་དེ་བསྡད་དུས་སྒང་ལ་སྦོ་ལི་སྒོ་ལ་བསྡད་དེ་ཡོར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 ་ད་དེ་ཡག་པོ་མེད་རེད། དེ་ཡིན་དུས་གདན་སྦོ་ལོ་ཡིན་པ་གང་ཞིག་ལ་ཏོག་ཙེ་ཁྲ་སྐྲ་བོ་ཡིན་མཁན་ཅིག་དགོས་རེད། སྐྲ་བོ་ཟེར་བ་དཔེ་མིག་གི་སྐྲ་བོ་དང་མ་རེད། དེ་འདྲ་དགོས་རེད། ཡ་ད་དེ་བདེ་བའི་སྟན་འཇམ་ཞིང་ཟེར་སྙོམས་པ་ལ་འཁོད་དེ་ཟེར། ལུས་གནད་རྣམ་སྣང་བདུན་བདུན་ཟེར། རྣམ་སྣང་བདུན་ཟེར་མཁན་དེ་ཧ་གོ་རེད་བ། ལུས་སྒལ་ཚིགས་དར་ལྟར་དུ་དྲང་བ། མིག་སྣ་རྩེར་འཕོ་བ། ལྕེ་ཡར་གྱེན་དུ་འཕྱང་བ། ལུས་སྒལ་ཚིགས་དེ་ནི་སེང་གེ་ལྟར་དུ་རུ་ཏོ་བསྙེན་པ། ལག་པ་གཉིས་མཉམ་པར་བཞག་པ། འོ་ཡ་དེ་བདེ་བའི་གི་དེ་ནི་རྐང་པ་གཉིས་རྡོ་རྗེ་སྐྱིལ་ཀྲུང་བསྡད་པ། དེ་ནི་དེ་འདྲ་ཅན་ད་འདི་བདུན་ཚང་མ་སོང་ཡ། འོ་ད་དེ་རེད། དེ་ལྟ་བུའི་སྒོ་ནས་དེ་ནས་ད་དེ་སྤྱིར་བཏང་གི་རྫོགས་པ་ཆེན་པོ་ཡར་དགོས་པ་ནི་དབུགས་དེ་ཁ་ནས་བཏང་དགོས་ཟེར། ད་འདིའི་གནས་སྐབས་སུ་སྣ་ནས་བཏང་ན་འགྲིག་གི་རེད། ནི་ད་ལོ་ཅི་མ་བཏང་དེ་ནི་ག་རེ་རང་སྒོམ་རྒྱུ་དེ་ལ་ནི་རང་སེམས་དེ་ནི་མ་སྒོམ་རྒྱུ་དེ་ཟེར། རྣམ་སྣང་ཆོས་བདུན་གོ་དེ་རེད། དེ་རྣམ་སྣང་ཆོས་བདུན་དེ་ཧ་གོ་བྱུང་ན་ད་དེ་མི་ཕམ་རིན་པོ་ཆེ་དེ་ག་ས་ག་ལ་ཡོད་རེད། དེ་ཡིན་དུས་ཀ་ཡིད་བཞིན་མཛོད་ནང་དཔེ་ཁ་གསལ་པོ་ཡོད་རེད། འོ་དེ་ཡིན་དུས་ཀ་རྣམ་སྣང་ཆོས་བདུན་ནམ་ཟེར་བདེ་ལུགས་སུ་དྲང་པོར་བྱས་ད་སྒོམ་གྱི་ཟེར་བར་ད་ང་རང་རྫོགས་ཆེན་གང་རྫོགས་ཆེན་གྱི་ནང་ལ་ང་རང་ཚོ་གི་དེ་གང་ཁོང་གི་མཚན་གང་ཡིན་གོ། ད་ལྟ་ང་རང་ཚོ་གདམས་ངག་མར་གྱི་ཞལ་བའི་ནང་ལ་དེ་བདེ་ལུགས་སུ་ཀར་ཤིག་གི་རུ་གི་ལུ་གི་སྡོད་ཤོག་མ་གཏོགས་ཅིག་སྒོམ་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཅན་རྡོ་རྗེ་སྐྱིལ་ཀྲུང་བྱེད་རྒྱུ་དེ་གང་སྐྱིལ་ཀྲུང་མ་བྱས་ན་འགྲིག་སོང་། ད་དེ་ཚོ་ཡ་མཐོན་པོ་ཞེ་པོ་སྐད་ཆ་རེད། ཡ་དེ་ཡིན་དུས་གང་ལ་བདེ་ལུགས་སུ་དེ་ནི་དྲང་པོར་དྲང་། ལར་ཁྲིད་རིམ་སྒོམ་ཕྱིན་ཆད་ཟེར། ཁྲིད་རིམ་སྒོམ་ཕྱིན་ཆད་ལར་ཁྲིད་རིམ་སྒོམ་ཕྱིན་ཆད་སྤྱི་དང་བྱེ་བྲག་གི་ལུས་གནད་སྐབས་སུ་གང་བབ་བྱ་བ། ད་འདི་སྐབས་སུ་གང་བབ་ཟེར་དུས་གང་ལ་དངོས་གནས་སྒོམ་སྟངས་མང་པོ་ཞིག་རྩ་རླུང་ནང་ལ་སྒོམ་སྟངས་མང་པོ་ཡོད་རེད། ཡ་དེ་བསྐྱེད་རིམ་གནས་སྐབས་སུ་ཡང་ལུས་ཀྱི་བྱ་སྟངས་མང་པོ་ཡོད་རེད། ལྷག་པར་དུ་ཡང་རྫོགས་པ་ཆེན་པོ་གནས་གང་ལ་ཆོས་སྐུ་ཞིག་དང་ལོངས་སྐུ་ཞིག་དང་གཟུགས་སྟངས་དང་གཟིགས་སྟངས་མང་པོ་ཡོད་རེད། ད་དེ་ག་ཅིག་དེ་འདྲ་ཐམས་ཅད་དེ་ནི་དངོས་གཞི་གི་སྒོམ་གང་ཡིན་ན་དེ་དང་དེ་ལ་འདྲ་བའི་གི་དེ་སྒོམ་སྒོམ་དགོས་རེད་གསུངས་རེད། བྱ་བ་ལས་ལུས་ཉལ་བ་དང་བསྙེས་པ་ཟེར། ཉལ་ནས་སྒོམ་རྒྱག་རྒྱུ་མེད་རེད་ལབ་རེད། འོ་ད་རྫོགས་པ་ཆེན་པོ་ན་ཉལ་ནས་སྒོམ་རྒྱག་རྒྱུ་དེ་རེད་ད། བསྙེས་པ་སོགས་ཟེར། བསྙེས་ཟེར་འདི་རེད་འདི་རེད་ཅེས་འདི་དཔེ་སྡུག་ཅག་རེད་ད། དེ་ཆོ་ག་འདོན་དུས་གང་དེ་རེད་དེ་གི་འདི་སྒོམ་རྒྱག་དུས་གང་དེ་རེད་དེ་རྩ་བ་ཉག་པོ་མ་རེད། དེ་ཡིན་དུས་གང་ལ་ངས་དེ་ཁ་ཚིག་རྒྱ་མིའི་སྐད་ཆ་བཤད་མཁན་དེ་དང་ང་རང་ཚོ་སྒོམ་བཤད་མཁན་གཅིག་པ་འདུག་ཟེར་བའི་སྒལ་ཚིགས་དེ་དྲང་དགོས་བྱུང་འདུག་སྒལ་ཚིགས་དེ་ཡག་པོ་དྲང་ན་ན་ཚ་མང་པོ་ཕོག་མཁན་བྱུང་འདུག་གཅིག་ཏུ། གཉིས་སུ་ང་རང་ཚོ་གི་སྒོམ་དེ་ཡང་ཡག་པོ་ཡོང་གི་རེད། དེ་ཡིན་དུས་གང་ལུས་ཉལ་བ་དང་བསྙེས་པ་སོགས་ཐ་མལ་དུ་ནམ་ཡང་སྡོད་མི་རུང་ངོ་གསུངས། དེའི་རྒྱུ་མཚན་ལུས་གྲོང་ཁྱེར་དང་འདྲ་བ། རྩ་ལམ་འཕྲང་དང་འདྲ་བ། རླུང་རྟ་དང་འདྲ་བ། ད་འདི་ཚོ་ཐམས་ཅད་གོ་བདེ་བོ་འདུག་ཡ། ད་མང་པོ་བཤད། རྣམ་ཤེས་མི་ཞ་བོ་དང་འདྲ་བ། མི་ཞ་བོ་ཟེར་དུས་གང་ལ་རྐང་པ་ཞ་དེ་ག་ཟེར་རེད། ཨོ་ཡ་ཨ་པང་ག་འདྲ་བོ། ཨོ་ཡ་དེ་ལྟ་བུའི་གི་དེ་ནས་དང་འདྲ་བའི་གི་བྱེད་པ་བཅིངས་ན། སྤྲང་ཀོ་ཟེར། སྤྲང་ཀོ་ཟེར་ལམ་དོག་པོ་ཟེར་རེད། སྤྲང་ཁེགས་པའི་གི་མི་དག་ནང་དུ་ཚུད་དེ་ཟེར། ད་སྒོ་རྒྱག་གི་ནང་བཞིན་རེད་དེ། འགྲོ་རུ་མི་བཏུབ་པ་དང་འདྲ་སྟེ། དཔེར་ན་སྦྲུལ་ལ་ཡན་ལག་ཡོད་ཀྱང་མ་གཅུས་ན་མི་གསལ་བ་བཞིན་ནོ། ད་ནི་འདི་དཔེ་དེ་དཔེ་མིག་མང་པོ་དྲངས་ཤག་རེད། ང་རང་ཚོ་ཐོད་རྒལ་གྱི་གནས་སྐབས་སུ་ཡིན་ན་ཡེ་ཤེས་འཆར་རྒྱུ་ལ་ལུས་བཞུགས་སྟངས་དང་འདུག་སྟངས་གཅིག་པ་ལབ་རེད། དེ་ནང་བཞིན་སྦྲུལ་དེ་གཅུས་ན་མ་གཏོགས་རྐང་ལག་མི་ཐོན་ལབ། སྦྲུལ་གཅུས་ན་རྐང་ལག་ཐོན་པ་ནང་བཞིན་བཞུགས་སྟངས་དང་གཟིགས་སྟངས་ལ་ཕན་ཡོན་དེ་ལྟ་བུ་ཡོད་རེད་གསུངས་རེད། ཡ་ད་མ་གཅུན་ན་སེམས་མི་གནས་པས་ཟེར། ལུས་མ་གཅུན་ན་སེམས་མི་གནས་པའི་གི་རྟེན་འབྲེལ་ལུས་ལ་འགྲིག་ན་རྟོག་པ་སེམས་ལ་ཟེར། ད་འདིར་གསུངས་དོན་དེ། རྟེན་འབྲེལ་ལུས་ལ་བྱས་ན་རྟོག་པ་སེམས། ད་འདི་ཅི་བཞུགས་སྟངས་གཟིགས་སྟངས་གང་བྱེད་པ་རེད། ད་ལྟ་ང་རང་ཐོད་རྒལ་ཟེར་ན་བཞུགས་སྟངས་དང་གཟིགས་སྟངས་མ་ནོར་བ། བཞུགས་སྟངས་དང་གཟིགས་སྟངས་དེ་ནི་ཁར་པར་མ་ནོར་བ་བྱེད་དགོས་རེད་གསུངས་འདུག་ཨོ་དེ་ཚོ་ལ་དགོས་པ་ཁྱད་པར་ཅན་རེ་ཡོད་རེད་ཨ། དེ་འདི་འགྲིག་ན་རྟོག་པ་སེམས་ལ་འཆར་བའི་གི་བླ་མ་གོང་མ་རྣམས་ཀྱིས་ཟབ་མོ་གདམས་ངག་གི་རྐང་དང་པོ་མཛད་དོ། བཞུགས་སྟངས་དང་གཟིགས་སྟངས་ཚོ་དཔེ་མི་གི་དེ་ནི་གལ་ཆེན་པོ་རེད་གསུངས་རེད། དེ་ནི་སྣ་བུག་སྣ་བུག་ཟེར་ན་སྣ་རེད་བ། སྣ་བུག་གཡས་གཡོན་གཉིས་མཉམ་གསུམ། གཉིས་མཉམ་གསུམ་ནས་རླུང་རོ་ལན་རེ་བསལ་བའི་ཚེ་ཟེར། ད་རླུང་བསལ་དགོས་རེད། རླུང་དེ་ནི་འདོད་ཆགས་ཀྱི་རླུང་། ཞེ་སྡང་གི་རླུང་། ད་འདི་ཚོ་མ་གཞི་རླུང་ཟེར་མཁན་དེ་ལ་ཅིག་རྟེན་འབྲེལ་གྱི་ཅིག་ཁ་མདོག་ཡོད་ས་འདུག་བ། འདོད་ཆགས་ཀྱི་རླུང་དམར་པོ། ཞེ་སྡང་གི་རླུང་དམར་པོ། དེ་ནས་ཁོ་ར་པར་ང་རང་ཚོ་གཏི་མུག་གི་རླུང་། དེ་ནས་ཁོ་ར་སྨུག་ནག་ད་དེ་གསུམ་ཡོད་ཟེར། ད་འདི་ཚོ་རྩ་རླུང་སྦྱང་མཁན་མང་པོ་འདུག་འདིར་རྩ་རླུང་ང་འདི་རྩ་རླུང་སྦྱང་མཁན་ནང་འདྲ་མི་ལབ་ན་ཤེས་ཀྱི་ཡང་མེད་དྲ། དེ་ཡིན་དུས་གང་ལ། འོ་ཡ་ད་རྩ་རླུང་ནང་ལ་དེ་ནས་རླུང་། འོ་ཡ་རླུང་རོ་བསལ་སྟངས་འདྲ་མང་པོ་གསུངས་བཞག་ཡོད་རེད། ད་ད་རླུང་རོ་བསལ་སྟངས་ཚོ་ཅིག་འདྲ་མི་འདྲ་འདུག་ཅིག་གིན་འདུག་མང་པོ་འདུག་ང་ཚོ་ད་ཆ་དེ་སྦྱང་མ་མྱོང་། འོ་ཡ་ཤེས་མི་ཤེས། འོ་ཡ་དེ་ད་འདིར་རྩ་རླུང་སྦྱང་མཁན་མང་པོ་ཡོད། ཤེས་མཁན་མང་པོ་ཡོད་རེད། ལྷག་པར་དུ་ཡང་ཀིརྟི་བླ་ཆུང་རིན་པོ་ཆེ་སློབ་མ་ཚོ་དཔེ་རྩ་རླུང་དཔེ་མི་མཁས་པ་ཡོད་རེད། དེ་ང་ཚོ་འདིར་དེ་ཁོང་ཚོ་རྩ་རླུང་ཡག་པོ་ཡོད་རེད། འོ་ད་དེའི་ནང་ལ་བལྟས་ཀ་ཡིན་ན་དེ་ནི་རྩ་རླུང་རོ་དགུ་ཕྲུག་ཏུ་བསལ་བ་ཟེར། ད་ཞེ་སྡང་གི་རླུང་གསུམ། དེ་ནི་འདོད་ཆགས་ཀྱི་རླུང་གསུམ། གཏི་མུག་གི་རླུང་གསུམ། དེ་ནི་རླུང་དགུ་ཕྲུག་ཏུ་བསལ་བ་ཟེར། ད་དགུ་དགུ་དེ་འདྲ་གཅིག་རེ་རེ་རེ་བྱས་གསུམ་དགུ་ཕྲུག་ཏུ་བསལ་རྒྱུ་དེ་འདྲ་གསུངས་འདུག་ད་དེ་ཚོ་ཐམས་ཅད་ལ་རླུང་ཟེར། ད་ང་ཚོས་མང་པོ་ཞིག་ཞེ་སྡང་ད་འདུག་ཡ། ད་ཅིག་འདི་རེད་ཅག་རླུང་བསྙལ་བ་དང་རྩ་བསྙལ་བ་དང་རྩ་བསྙལ་བ་རླུང་བྲལ་བ་དང་ད་འདི་འདྲ་འདི་འདྲ་མང་པོ་དེ་ངས་ཤེས་ཀྱི་མེད། ད་མང་པོ་ལབ་ན་ཁྱེད་ཚོ་ངས་ང་ལ་ཆམ་ཆ་བཏང་། ཁོ་རང་ཅི་ཅི་ག་རྩ་རླུང་ཟེར་མཁན་ག་ད་རོ་རླུང་དེ་ནས་དགུ་ཕྲུག་ཏུ་བཏང་རྒྱུ་དེ་ཡ་གི་ཤེས་ཀྱི་མི་འདུག་ཟེར་ནས་ཡང་ང་ལ་ཆམ་ཆ་བཏང་། ད་ང་རང་མ་བྱས་ན་དགའ་རེད། མིའི་འགྲམ་ལ་ཁྱི་རྒྱུ་མ་དེ་མ་བླུགས་ན་དགའ་རེད། འོ་ད་ཡིན་དུས་གང་ད་ཁྱེད་རང་ཚོ་རླུང་དགུ་ཕྲུག་ད་ང་ནི་ནམ་རྒྱུན་བསྡད་དེ་གང་བྱས་དེ་འདྲ་བྱར་ཅི་རེད་ཡར་བཤད་རླུང་བཤད་མཁན་ཅང་ན་མ་དེ་འདྲ་མི་འདྲ་བྱེད་མཁན་འདི་འདྲ་ཅི་མ་གཟུགས་པོ་ཡར་དྲངས་དེ་ནས་ནར་མར་བསྟན་ནས་ཕར་ རླུང་ཕ་གི་དེ་དཀར་པོའི་གང་ཟེར་ཞེ་སྡང་གི་རླུང་གསུམ་ལ་འཕོས། དེ་ནས་ཡང་འདི་འདྲ་ཚུལ་བསྡད་དེ་དབུགས་གསུམ་མར་བསྡད། དེ་ནས་ཆ་སྙོམས་མར་ནས་དབུགས་གསུམ་ཡར་དེ་གཏི་མུག་གི་དབང་ནས་དུད་ཁ་ཅན་གྱི་དུ་མ་འཕོས། དེ་འདྲ་བྱེད་ཀྱི་ཡོད་མ་གཏོགས། ད་འདི་འདྲ་འདར་གིན་འདི་འདྲ་འདྲ་གིན་འདི་འདྲ་བྱེད་ཀྱིན་ད་ཅི་རྩ་དམྱལ་བ་དང་ཕོ་བ་མང་པོ་བྱེད་ཀྱི་འདུག་དེ་ཚོ་ཅིག་ཤེས་མཁན་ཡང་མི་འདུག་ལ་བྱེད་མཁན་ཡང་མེད། རྩ་རླུང་ཅིག་སྦྱང་རྒྱག་དགོས་འདྲ་ཅིག་འདུག་དེ་དང་པོ་ཅིག་རྩ་རླུང་དེ་ཅེ་སྔོན་མ་ནི་སྦྱང་རྒྱུ་མ་བྱུང་། ལོ་30་སོ་གྲངས་ནང་ལ་30་སོ་གྲངས་40་མན་ཆོད་ཅིག་ལ་སྦྱང་གི་ཡིན་ན་ད་ངས་རྩ་རླུང་ཡག་པོ་ཡོང་ས་རེད། དེ་ཅེ་དེ་དུས་ཀ་ན་སྦྱང་རྒྱུ་མ་བྱུང་། དེ་སྦྱང་རྒྱུ་མ་བྱུང་། ད་མ་གཞི་མི་སྡུག་ཅག་དེ་གོ་མ་ཤེས་ཀྱང་དེ་བླ་མ་དང་ཕ་མ་ལ་ཟེར་བ། ངའི་ཕ་མ་གཅིག་མེད། ང་སློབ་སྦྱོང་མ་བྱུང་། ངའི་བླ་མ་གཅིག་གིས་ང་གཅིག་མ་སློབ། ང་ལ་ད་དེ་འདྲ་ཟེར་རྒྱུ་དེ་ཅང་མེད་དེ། ཡིན་ན་ཡང་རྩ་རླུང་དེ་ཅི་ད་ང་གདུང་སྲས་རིན་པོ་ཆེ་གི་མདུན་ཞུས་ཡིན་སྔོན་མ། གདུང་སྲས་རིན་པོ་ཆེ་རྩ་རླུང་ཅིག་གསུང་རོགས་བྱེད། ང་ཚོ་རྩ་རླུང་ཅིག་མཁའ་འགྲོ་ཐུགས་ཐིག་འདྲ་བོ་བྱུང་ན་གང་གནམ་ལྕགས་པོ་ཏི་གང་ཅིག་གསུང་རོགས་བྱེད། ངས་ཅིག་ཞུས་ནས་ཅིག་བྱེད་དགོས་འདུག་ཟེར་ཞུས་ཡིན་ཏེ། ག་བ་ཡོང་གི་རེད་པ། དེ་ང་དེ་འདྲའི་རྩ་ཐམས་ཅད་ཕར་བཅད་ཚུར་བཅད་ཨོ་པ་རེ་ཤན་བྱས་ཙོག་ཙོག་མི་ཚུགས་པ་ཅིག་རྩ་རླུང་ག་འདྲ་ཅིག་ཡོད་རེད་བཀའ་བཀྱོན་གནང་འདུག་ད་དེ་འདྲ་མ་རེད། རིན་པོ་ཆེ་གིས་ཁྲིད་དེ་མར་གསུང་རོགས་བྱེད། དེ་ནས་དཔེར་སྐྱོར་སྦྱོང་དེ་ཀིརྟི་བླ་ཆུང་གིས་ང་ལ་གནང་དགོས་གསུང་གི་འདུག་ངས་བླ་ཆུང་རིན་པོ་ཆེ་ལ་ཞུས་ཡིན། ཁྱེད་ཀྱིས་ང་ལ་རྩ་རླུང་སྐྱོར་སྦྱོང་བྱེད་རོགས་བྱེད། དེ་ཁྲིད་དེ་གདུང་སྲས་རིན་པོ་ཆེ་སྐུ་མདུན་ན་གནང་ན་དེ་ཡག་པོ་ཡོང་ས་རེད། བླ་ཆུང་རིན་པོ་ཆེ་ཡ་ཡ་གནང་སྟངས་མེད་ཟེར། ད་ཁོང་གིས་དེ་ནས་དཔེ་སྐྱོར་སྦྱོང་ཁོང་གིས་བྱེད་དགོས་གསུངས་འདུག་ད་སྐྱོར་སྦྱོང་ཁོང་གིས་བྱས་ན་དེ་ཁྲིད་དེ་རིན་པོ་ཆེ་སྐུ་མདུན་ཞུས་ན། ཡག་པོ་ཟེར། རིན་པོ་ཆེ་ཀིར་པར་ཅིག་ཚ་ནི་ན་འུ་ཐུག་ཚ་ལ་ཚ་ལ་རྩ་ཕར་བཅད་ཚུར་བཅད་ཨོ་པ་རེ་ཤན་གནང་རེད། རིན་པོ་ཆེ་རྩ་ཐོག་བ་ཏ་བུ་ཏི་བཅད་ཚར། འདི་མི་རྩ་རླུང་ག་འདྲ་ཡོང་གི་རེད་པ་སོང་། ད་ང་རང་ཞུ་ས་མེད་རེད། ཡང་རིན་པོ་ཆེ་དཔེ་བཀའ་གཉན་པོ། དེ་ཅིག་རྩ་རླུང་འདི་གི་འཁྲུལ་འཁོར་མ་གནང་ན་ཅིག་མ་འགྲེལ་པ་རྒྱག་ཞོར་ལ་ཅིག་རྩ་ཆེ་མ་ཆེ་ཆེ་འབྲེལ་བ་ཆེ་མེད་རེད་དེ། ཡིན་ན་དེ་འདྲ་ཅིག་ལམ་ད་འགྲམ་ལྕག་ཞུ་རྐྱང་མེད་རེད། ང་ཚོ་ལ་ད་རིན་པོ་ཆེ་དེ་ལས་མགོ་ཕུར་བསྡད་རྒྱུ་མ་ཅང་མི་འདུག་དེ་དེ་ག་མ་རག་སོང་། དེ་ཡིན་དེ་གཞན་དེ་རེད་ལབ་གི་ཡིན་ན་དེ། རླུང་དགུ་ཕྲུགས་ད་ངས་དེ་རིང་ཁྱེད་ཚོ་ད་མི་སྟོང་ཕྲག་མང་པོ་ནང་ངས་དཔེ་རྫིག་པོ་ཞིག་གི་བྱེད་ཀྱི་རེད། ད་དེ་དུས་སྦྱང་བཞག་ཡོད་ན། ད་དེ་མི་ཤེས་དུས་གང་ལ་ད་འདིར་འདྲ་མིན་མང་པོ་ལབ་ན་འདུག་རྩ་རླུང་ཤེས་མཁན་མང་པོ་རེད། ད་འདི་ང་ཚོ་བླ་མ་ཚེ་འཕེལ་ཡ་ཆོས་ཅིག་གི་དཔེ་ཡག་པོ་ཤེས་མཁན་འདི་འདྲ་ཡོད། ད་དེ་ན་ཡིན་མང་པོ་ཡོད་ས་རེད། རྩ་རླུང་ཤེས་མཁན་ད་མདང་དང་རྩ་རླུང་ཤེས་མཁན་ད་ཅིག་ཌ་རུ་དཀྲོག་ཤེས་མཁན་ཚོ་ད་ཁེངས་ཏེ་འདུག་ད་ཁོ་རང་མི་ཐམས་ཅད་ཀྱི་དེ་ཡིན་དུས་གང་སྡུག་བསྔལ་མི་འདུག་ཨོ་ད་ཐུགས་རྗེ་ནས་དགུ་ཕྲུགས་རླུང་དགུ་ཕྲུགས་དུ་གསལ་ཟེར་ལབ་རེད། རླུང་རོ་ལན་རེ་བསལ་བའི་ཚེ་ཟེར། རང་གཞན་སེམས་ཅན་ཐམས་ཅད་ཀྱི་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་གི་སྡིག་སྒྲིབ་ནད་གདོན། ཡང་ད་ལྟ་སྐད་ཆ་མང་པོ་བཤད་ན་ད་ཆོས་སུ་ཅི་འོབ་མ་རེད། ད་ཡིན་ན་ཡང་ཁོ་བསྡད་མ་ཉུང་ཉུང་དུས་ཚོད་རིང་པོ་ཡིན་དུས་གང་བྱུང་བ་སྐད་ཆ་བཤད་ན་འགྲིག་འགྲིག་ས་རེད། ད་ང་ལ་ཅིག་རྩ་རླུང་ཅིག་སྦྱང་ཐུབ་ན་ཡག་པོ་འདུག་ཁྱོད་ཀྱི་གཏེར་གསར་གྱི་བསྟན་པ་ལ་ཏོག་ཙམ་ཕན་ཐོགས་ས་རེད་ཟེར་ནས་ད་ལྟ་ང་རང་ཚོ་སྤྲུལ་སྐུ་པད་མ་དབང་རྒྱལ་རིན་པོ་ཆེ་གིས་ང་ལ་དེ་འདྲ་གསུངས་སོང་། ང་དེ་ཁོ་རང་ཅིག་དགོས་པ་རེད་ཟེར་ཡིན་ས་རེད། ཁྱོད་དཔེ་ཆ་ཏོག་ཙམ་ཤེས་ཀྱི་འདུག་ང་ཚོ་བདུད་འཇོམས་ཀྱི་རིན་པོ་ཆེ་གིས་རྩ་རླུང་འདི་དཔེ་ཅིག་ད་རྒྱུན་འདྲ་བོ་ཅིག་ཁ་ཤས་རྩ་རླུང་ཤེས་ཀྱི་འདུག་སྟེ་བཤད་ཤེས་ཀྱི་མི་འདུག་ཁ་ཤས་བཤད་ཤེས་ན་རྩ་རླུང་ཤེས་ཀྱི་མི་འདུག་དེ་ནི་ཁྱོད་ཀྱིས་ཅིག་དེ་ནི་ལྷག་པར་དུ་གནམ་ལྕགས་སྤུ་གྲིའི་འཁྲུལ་འཁོར་དང་ཐམས་ཅད་དེ་ཁྱོད་ཅིག་སྦྱང་རྒྱུ་ཅིག་བྱུང་ན་ང་ཚོ་གཏེར་གསར་གྱི་བསྟན་པ་བདུད་འཇོམས་རིན་པོ་ཆེ་གི་གཏེར་གསར་གྱི་བསྟན་པ་ལ་ཕན་ཐོགས་ས་རེད། གནམ་ལྕགས་སྤུ་གྲིའི་འཁྲུལ་འཁོར་དེ་དཔེ་མི་ཡག་པོ་འདུག་ཁྱོད་ཅིག་སྦྱང་གི་ཡིན་ན་ཁྱོད་དཔེ་ཆ་ཞིག་མ་ཤེས་འདུག་ཟེར། ང་འདི་དང་མཁྱེན་བརྩེ་འཁྲུལ་ཞིག་རིན་པོ་ཆེ་གི་མ་གི་ནས་འདི་གསུང་དུས་གང་ལ། བཀའ་མ་གསུང་དུས་གང་ཁོང་ང་ལ་ནན་ཏན་ཆེན་པོས་གསུངས་བྱུང་། ངས་ཡང་ལགས་སོ་ཞུས་ཡིན། དེ་ཅི་གཤམ་སྦྱང་རྒྱུ་ཅང་རེད་མ་སོང་། ཅེ་གདུང་སྲས་རིན་པོ་ཆེ་ནི་དེ་འདྲ་ཅང་གསུང་གི་མི་འདུག་དེ་གཞན་དག་ཅེ་ད་ཅིག་རྩ་རླུང་འདི་སྦྱང་རྒྱུ་དེ་དཔེ་མི་རྩ་རླུང་ཟེར་མཁན་དེ་དཔེ་མི་གི་ཨ་ནུ་ཡོད་གི་དགོངས་པ་རེད་བ། ཅེ་ཆོས་ཞུ་ས་ཁོ་བླ་མ་ཡག་པོ་ཞིག་དགོས་ཀྱི་རེད་མ་གཏོགས། དེ་ང་ནི་ལོག་ལྟ་ཆེ་བོ་དང་ཅེ་ད་དེ་ཆོས་ཡོད་ཚོད་མི་དེ་དུས་གསུང་ཅེ་འདུག་ད་འདུག་དེ་དུས་གང་ལ། དེ་ནས་ཅེ་ད་ཅེ་ཁྲིད་དེ་ཞུས་དུས་གང་ལ་ང་རང་ཅེ་ཞུ་མ་ཕོད་སོང་། ད་དེ་དུས་ཞུས་བཞག་ན་འགྲིག་ད་འགྲིག་ཡིན་ས་རེད་དེ། བླ་མ་ཁ་ཤས་འདུག་དེ་དུས་གང་ལ་ང་རང་ཚོ་དཔེ་རྩ་རླུང་ལ་བྱང་ཆུབ་བསྡད་ཀྱིན་རྩ་རླུང་ཡག་པོ་ཡོད་འདུག་དེ་དེ་ཅེ་སྦྱང་རྒྱུ་མ་བྱུང་། ད་ནི་སྦྱང་དགོས་བསམ་ན་ཡང་ལོ་61་སླེབས་སོང་། ཅི་ཕན་ཐོགས། དེའི་ཐོག་ལ་དེ་ནི་ཀ་ར་བ་འདི་ཡང་མེད་རེད། གང་ཟེར་ཟེར་ན། བླ་མ་ཚོ་ཐམས་ཅད་ཡང་ད་གཅིག་གཉིས་ཅིག་འདུག་ཟེར་ར། ད་ལྟ་སྐད་ཆ་ཅིག་འདུག་ག་དེ་གང་ལ་དེ་མ་གཏོགས་ཅ་ཆེན་པོ་ཡོད་ས་མ་རེད། དེ་ཡིན་དུས་གང་ལ་ཅིག་སྦྱང་རྒྱུ་མ་བྱུང་། མི་ཤེས་དེ་མི་ཤེས་ཟེར་ལབ་ན་དགའ་རེད། ཤེས་མདོག་བྱས་ཕན་ཆོད་ཡང་སང་ཉིན་འདིར་སྡུག་པོ་བཏང་གི་རེད་ང་ལ། རང་གཞན་སེམས་ཅན་ཐམས་ཅད་ཀྱི་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་གི་སྡིག་སྒྲིབ་ནད་གདོན་མི་མཐུན་པའི་ཕྱོགས་ཐམས་ཅད་འུབ་ཀྱིས་བསྡུས་ནས་སྣང་དགུའི་རླུང་དང་འགྲོགས་ཏེ་ཕྱིར་སངས་སངས་སོང་བའི་གི་ལུས་ཀྱི་ནང་ཀུན་བཤལ་བཏང་བ་ད་ལྟ་བས་ན་ཆུ་བཤལ་བཏང་གི་ན་སྣོད་འཁྲུ་གི་ནང་བཞིན་ཅིག་དག་པར་གྱུར་སྙམ་དུ་བསམ། དེ་ནི་དཔེར་ན་བཅུད་བཟང་པོ་ཞིག་བླུགས་པར་བྱེད་པ་ལ་སྔ་ལོགས་སུ་སྣོད་བཀྲུ་བཤལ་བྱེད་པ་ལྟ་བུའོ་གསུངས་རེད། ད་ཅིག་སྣོད་བཅུད་ཡག་པོ་ཅིག་མ་བཀྲུས་ན་བཅུད་བཟང་པོ་བསྡད་ཀྱི་མ་རེད་བ། འོ་ཡ་དུག་རོ་སངས་གྱུར་ཏེ་དེ་ཡིན་གསུངས་ནས། དེ་ནས་དར་ཅིག་དྲན་པ་རང་མལ་དུ་བཞག་པས་སྒོམ་དོན་རྐྱེན་གྱིས་མི་འཕྲོག་པ་ཟེར། ད་སྒོམ་པ་དེ་རྐྱེན་གྱིས་འཕྲོག་རུ་རྐྱེན་མ་འཕྲོག་པ་དགོས་རེད་ལབ་རེད། ད་གཡེང་བ་བྱིང་བ་རྒོད། བྱིང་བ་དང་རྒོད་པ་དང་། དེ་ནས་སེམས་རྒོད་པ་ལ་སོགས་པའི་དབང་དུ་མི་འགྲོ་བར་མི་འཕྲོག་པར་གསལ་ཐེབས་པའི་གི་གཞི་ཐིང་བ་ན་ཟེར། ད་དཔེ་ཡག་པོ་ཅིག་ང་རང་དང་པོ་ཉེ་ཤོས་ལ་གཞི་ཐིང་ཟེར་མཁན་དེ་ང་རང་ཚོ་ན་རྨང་ཡག་པོ་བཞག་པ་འདྲ་བོ་རེད། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་ལམ་ཟབ་མོ་འདི་ཉིད་ཟེར། ད་ད་ལྟ་ང་རང་ཚོ་འདིར་སྔོན་འགྲོ་སྒོམ་དགོས་རེད་བ། འོ་ཡ། དེ་ནི་སྔོན་འགྲོ་དེ་ནི་སྐྱབས་འགྲོ་སེམས་བསྐྱེད་ད་དངོས་གཞི་སྒོམ་དེ་དེ་ནི་ངས་སྒོམ་གི་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་དེ་ནི་དེ་ལམ་དེ་སྒོམ་གི་ཡིན་ཟེར། ཐོད་རྒལ་སྒོམ་ན་དེ་རེད། ཁྲེགས་ཆོད་སྒོམ་ན། བསྐྱེད་རིམ་སྒོམ་ན་དེ་རེད། རྩ་རླུང་སྦྱངས་ན་དེ་རེད། བསམ་པ་བྱང་ཆུབ་སེམས་ཀྱི་བསྐྱེད་རྩིས་མ་ཟིན་པའི་གི་དེ་ནི་ང་རང་ཚོ་མདོ་སྔགས་ཀྱི་ལམ་གང་ཡིན་ན་ཡང་ཐེག་པ་ཆེན་པོ་གི་ལམ་དུ་འགྲོ་གི་མ་རེད། གང་འདི་ཉིད་ཉམས་སུ་བླང་བར་བགྱིའོ་སྙམ་པའི་གི་སེམས་བསྐྱེད། སེམས་བསྐྱེད་གདུང་བ་ཞིག་ཟེར་དེ་ནི་ཁོ་རང་སྔོན་དུ་བཏང་སྟེ་ད་དཔེ་སེམས་དུང་དུང་ཟེར་ནས་དཔེ། སེམས་ཅན་ཐམས་ཅད་མ་བརྗེད་པ་བྱེད་དགོས་རེད་ཡ། རང་གི་སྨིན་མཚམས་ཐད་ཀྱི་མདུན་གྱི་ད་འདི་སྒོམ་ལབ་དགོས། རང་གི་སྨིན་མཚམས་ཟེར་ན་འདིར་འདི་སྨིན་མཚམས་ཟེར་འདིར་བ་དེ་ཡི་མདུན་གྱི་ཟེར་འདི་རུ་ཏག་ཏག་རེད་དེ། རང་གི་མདུན་ལ། མདུན་གྱི་དེ་ནམ་མཁར་ཟེར་འཇའ་ཟེར་ཐིག་ལེ་ཟེར། ད་འཇའ་ཟེར་ཟེར་དུས་གང་ལ་ད་འཇའ་ཟེར་མཁན་དེ་དཀར་སེར་དམར་ལྗང་གི་འོད་ཀྱི་ད་དབྱར་གྱི་འཇའ་ལྟ་བུ། ང་རང་ཚོ་ཡིན་ན། ནེ་པཱལ་གྱི་ན་ཨིན་དྲ་དྷ་ནུ་ཡིན་ན་ཅིག་ཟེར་གྱི་འདུག་བ། ང་རང་ཚོ་བོད་ནས་འཇའ་ཟེར་རེད། ད་དབྱིན་ཇི་སྐད་ཡིན་ན་རེན་བོ་ཡིན་ན་ཅིག་ཟེར་གྱི་ཟེར། འོ་ད་དེ་ནང་བཞིན་གྱི་སྣང་ལ་རང་བཞིན་མེད་པ་ཟེར་རེད། སྣང་ནས་སྣང་རྒྱུ་ཡོད་པ། འོ་ཡ་ཅིག་ཟིན་ན་བསྙབ་ན་བསྙབ་རྒྱུ་མེད་པ། འོ་དཔེ་དེ་ནང་བཞིན་གྱི་ཐིག་ལེ་དྭངས་མར་འཁྲིགས་པའི་གི་ཀློང་ན། ཀློང་ན། ཀློང་ན། ཨ་ཡ་དེ་ལྟ་བུ་རེད། ད་དེ་ཀློང་ན་སེང་གེས་བཏེགས་པའི་རིན་པོ་ཆེ་ཟེར། སེང་གེས་བཏེགས། སེང་གེ་བརྒྱད་ཀྱིས་བཏེགས་པ། ད་གཙོ་བོ་དེ་སེང་ཁྲི་རེད། འོ་ཡ་སེང་། ད་འདི་ལ་ཡང་ལོ་རྒྱུས་མང་པོ་བཤད། སེང་གེ་ཟེར་ནི་གང་རེད། དངོས་གནས་སངས་རྒྱས་ལོངས་སྐུ་གི་དེ་ནི་འགྲམ་དུ་ལ་ཡང་དུད་འགྲོ་ཅིག་དུར་ཤོར་འདི་གང་ཟེར། སེང་གེ་ཟེར་མཁན་དེ་དུད་འགྲོ་རེད་བ། སེང་གེ་ཟེར་རྒྱ་གྲགས་ན་མ་འདྲ། སེང་གེ་དང་གླང་པོ་ཆེ་རྟ་ཟེར་མཁན་དེ་དུད་འགྲོ་རེད། དེ་ངན་སོང་གི་གནས་ཅིག་དུར་བཞག་ན་གང་ཡང་དེ་ལ་དཔེ་མི་གི་ལོ་རྒྱུས་རིང་པོ་རེད། སྒྱུ་འཕྲུལ་གསང་བ་སྙིང་པོ་ད་ཁྱེད་རྣམ་པ་ཐམས་ཅད་ཁ་ཤས་འདིར་གང་དང་ང་ལ་ཅིག་སྒྱུ་འཕྲུལ་ཞུ་དགོས་ཟེར། འོ་ད་སྒྱུ་འཕྲུལ་ཞུ་དགོས་ན་དེ་ནང་ལ་དེ་ནི་ཡོད་རེད་ད། འོ་ཡ་སེང་གེ་ཟེར་མཁན་དོན་གང་རེད། རྣམ་པ་ཅིག་དུད་འགྲོའི་ནང་ན་དོན་དུ་དེ་ནི་དོན་དག་གང་གང་དང་གང་རེད་ཟེར། ད་སྒྱུ་འཕྲུལ་གསང་བ་སྙིང་པོ་ཕྱོགས་བཅུ་མུན་སེལ་སོགས་ནང་དེ་སོང་རེད། དེ་ལྟ་བུའི་གི་དེ་ནི་སེང་གེས་བཏེགས་པའི་གི་རིན་པོ་ཆེ་ཡི་ཁྲི་སྣ་ཚོགས་པདྨ་ཟེར། ཁྲི་ཟེར་སྣ་ཚོགས་ཟེར་དུས་གང་ལ་དེ་ནི་པདྨ་སྣ་ཚོགས་ཟེར་ན་པདྨ་བསྣོལ་བསྡད་མཁན་དེ་རེད་ཟེར། འདི་ལ་པདྨ་དཀར་སེར་དམར་ལྗང་བསྣོལ་དེ་རེད། པདྨ་ན་རྡོ་རྗེ་སྣ་ཚོགས་ཟེར་ན་རྡོ་རྗེ་རྒྱ་གྲམ་དེ་ལ་རྡོ་རྗེ་སྣ་ཚོགས་ཟེར། རྡོ་རྗེ་སྣ་ཚོགས་ཟེར་མཁན་དང་པདྨ་སྣ་ཚོགས་ཟེར་མཁན་དེ་རེད། སྣ་ཚོགས་པདྨའི་གི་ཉི་ཟླ་ཟེར། མེ་ཏོག་པདྨ་སྣ་ཚོགས་རྒྱ་གྲམ་ཅན། དེའི་སྟེང་ལ་ཉི་མ། དེའི་སྟེང་ལ་ཟླ་བའི་གི་སྟེང་དུ་ངོ་བོ་དྲིན་ཆེན་རྩ་བའི་བླ་མ་ཉིད་ཟེར། ད་རང་གི་རྩ་བའི་བླ་མ་སུ་ཡིན་ན། ད་ང་འདྲ་བོ་ཡིན་ན་གནས་སྐབས་བསམ་བློ་བཏང་ཡིན་ན་བདུད་འཇོམས་རིན་པོ་ཆེ་འདྲ་བོ་དང་། ཡང་ན་ཡ་དེ་ནས་ཀར་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་འདྲ་བོ། ད་དེ་ནས་མཁན་པོ་ཟླ་ཟེར་རིན་པོ་ཆེ་འདྲ་བོ། ཆོས་སྐྱབས་རིན་པོ་ཆེ་འདྲ་བོ། དུང་གུ་མཁྱེན་བརྩེ་འདྲ་བོ། ད་གང་བསམ་ན་འདྲ། འོ་དེ་ལྟ་བུའི་རང་གི་རྩ་བའི་བླ་མ་དེ། ད་དེ་འདྲ་རྩ་བའི་བླ་མ་མང་པོ་ཅིག་དྲུག་བདུན་དེ་སྒོམ་ན་འགྲིག་གི་ཨ་ཡོད་ད་ཟེར་སྐྱོན་གཅིག་ཡོད་མ་རེད། འོ་ཡ་དེ་ང་རང་ཚོ་གི་ད་ལྟ་ཡིད་བཞིན་རིན་པོ་ཆེའི་མཛོད་ནང་ལ། ཀུན་མཁྱེན་ཆེན་པོའི་ཡིད་བཞིན་མཛོད་ནང་ལ་བླ་མ་གཅིག་ལ་བླ་མ་ཐམས་ཅད་བསྡུ་བཞག་གོ་ཟེར་གི་འདུག་བ། དཔེར་ན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རྩ་བོ་གཅིག་མདུན་ལ་བྱོན། དེ་ལ་དེ་རང་གི་བླ་མ་ཆོས་ཞུ་ས་ཐམས་ཅད། ལྷག་པར་དུ་ཡང་རྫོགས་པ་ཆེན་པོ་མན་ངག་བསྟན་ས་བླ་མ་ཐམས་ཅད། བླ་མ་ཐམས་ཅད་གཅིག་ལ་བསྡུས་ནས་སྒོམ་བཞག་གོ་རེད་ལབ་རེད། ན་ཡིན་འདི་སྐད་ཆ་ཡང་གཅིག་ལོ་རྒྱུས་སྙིང་པོ་བརྗོད། སྔོན་མ་ང་ཐའེ་ཝན་ལ་སོང་ནས། དེ་ཐའེ་ཝན་འགྲོ་དུས་མཁན་པོ་སངས་རྒྱས་རང་བྱུང་གི་ཆོས་ཚོགས་ལ་ང་ཆོས་བཤད་ག་ཤོག་ཟེར། དེ་ང་དུར་ངེད་ཀྱི་མཛད་སྒོ་འདྲ་ཅིག་བྱས་རེད། དེ་དུས་ལ་མི་དག་40་ཞེ་གྲངས་འདྲ་ཅིག་འདུག 40་ཞེ་གྲངས་དེ་རྒྱ་མི་བླ་མ་གཉིས་གསུམ་ཞིག་འདུག་དེ་ཁོང་ཚོས་ཀྱང་ཆོས་དང་པོ་བཤད་ནས་གཤམ་དྲི་བ་དྲིས་ལན་བྱེད་ཀྱི་རེད། དེ་དྲི་བ་དྲིས་ལན་བྱེད་དུས་གང་རྒྱ་མི་བླ་མ་ཅིག་འདུག་ཁོ་ཡང་རྐང་པ་བདེ་མི་ཚུགས་འདྲ་བོ་ང་འདྲ་བོ་ཡིན་ས་རེད། ཡར་ཡར་རྒྱུག་རྒྱུག་རྒྱུག་མ་ད་ཁོ་དཔེ་མི་གི་དབང་མང་པོ་ཞུ་ཡིན་ཟེར། ས་སྐྱ་ལ་བླ་མ་ལ་ཞུ་ཡིན། དགེ་ལུགས་ལ་ཞུ་ཡིན། བཀའ་བརྒྱུད་ལ་ཞུ་ཡིན། ད་རྙིང་མ་ལ་ཞུ་ཡིན། བླ་མ་དཔེ་མང་པོ་ཞུ། ད་རྙོག་དྲ་ཞེ་པོ་ཞིག་འདུག་ཟེར། ཁོ་ལ་ད་སྨྱོ་ལག་ཅིག་འདུག་ཅི་འདུག་ཟེར་རྙོག་དྲ། ད་དཔེ་ས་སྐྱ་གི་བླ་མ་ཞུ་ན་ཁྱོད་དབང་འདི་ཞུ། བླ་མ་ང་རེད། ང་སྒོམ་དགོས་རེད་ཟེར་གི་འདུག་ཟེར། བཀའ་བརྒྱུད་ལ་སོང་ན་ནི་གཅིག་གཅིག་གཅིག་ཁྱོད་དབང་ང་ཟེར་ཞུ། འདི་དབང་འདི་ཞུ་ན་ནི་རྩ་ནས་རང་གི་ཉི་མ་རེ་ལ་གཅིག་ཆད་ཆོག་གི་མ་རེད། བླ་མ་ང་སྒོམ་དགོས་རེད་ཟེར་གི་འདུག་ཟེར། ཡ་ཡ། རྙིང་མ་ལ་སོང་ན་ནི་ཨོ་ད་དབང་འདི་ཞུས་རེད། དབང་འདི་ནི་ཁྱོད་ཀྱི་དེ་རྒྱུན་ཁྱེར་འདི་འདུག་འདི་མ་ཞུས་ཏེ་བླ་མ་ང་མ་སྒོམ་དེ་བླ་མ་ང་དགོས། ད་ང་ཚོ་འདི་ཕྱི་རྒྱལ་ལུང་པ་ལ་གསང་སྲི་ཡིན་ནི་ཅིག་ཟེར་གི་འདུག་ཀམ་པིན་གསང་སྲི་ཟེར་མཁན་ཅིག་ཡོད། ད་གསང་སྲི་ཁོ་ལ་གཉིས་གསུམ་ཅིག་ཡོད་རེད། ཀམ་པིན་གསང་སྲི་ཟེར་མཁན་ཁོ་ད་བླ་མ་དཔེ་མི་འོ་རང་རྩ་བའི་བླ་མ་དེ་ད་ང་རེད། ད་ཁྱོད་རང་འདི་སྒོམ་དགོས་རེད་ཟེར། དགེ་ལུགས་ལ་སོང་ན་ཡང་དེ་ནང་བཞིན་ཟེར། ད་ང་ལ་ཀམ་པིན་སངས་རྒྱས་མང་དྲགས་ནས། ཀོ་ཡི་བླ་མ། ཀོ་ཡི་ཟེར་ན་སྐྱབས་སྡོམ་ཞུ། ཀོ་ཡི་བླ་མ་མང་དྲགས། ཀམ་པིན་སངས་རྒྱས་མང་དྲགས། ད་ནི་ང་ནི་སྨྱོ་རོ་རེད། ད་འདི་སྒོམ་ན་ནི་འདི་འགྲིག་གི་མིན། འདི་སྒོམ་ན་ནི་འདི་འགྲིག་གི་མིན། ལྷ་འདི་སྒོམ་ན་ནི་སྔགས་འདི་དང་དྲང་དགོས། འདི་དྲང་ན་ནི་བླ་མ་འདི་རེད། ད་ཡི་དམ་འདི་བྲལ་ཆོག་མ་རེད། བླ་མ་འདི་བྲལ་ཆོག་མ་རེད། ད་དེ་བདེན་པ་རེད་བ། དེ་བླ་མ་ཚོ་སྐྱག་རྫུན་མ་རེད། ད་དངོས་གནས་རེད་དེ། ང་རང་ཚོ་གི་དེ་ནས་སྐོར་པར་རྒྱུད་ཚོ་ནང་བཤད་དུས་གང་ལ་ཨོ་ད་ཡི་དམ་འདི་གི་དབང་ཞུས་ན་ཡི་དམ་འདི་གི་དེ་ནས་སྐོར་བསྙེན་པ་དེ་ཆག་ཆོག་གི་མ་རེད། དེ་ནི་དེ་དབང་ཞུ་ས་ཁོ་བླ་མ་ཡིན་པ་རེད་བ། དེ་སྒོམ་དགོས་རེད། དེ་ཡོད་རེད། ད་འདི་འདྲ་དཀའ་ངལ་ཞེ་པོ་འདུག་ད་ཁོ་ནི་སྨྱོ་རོ་འདྲ་ཅིག་འདུག་གང་བྱས་ན་དགའ་རེད་ཟེར་ང་ལ་དྲིས་འདུག་དེ་ངས་མཁན་པོ་སངས་རྒྱས་ལ་ཁྱོད་ཡ་ཅིག་ལན་རྒྱོབ་དེ། འདི་ཁྱེད་ཀྱི་སློབ་མ་རེད། ད་མར་མར་ཁྱོད་རྒྱོབ་ཟེར་ང་། དེ་ངས་ཅིག་ལབ་ཡིན། ད་དེ་ཡིད་བཞིན་མཛོད་ནང་དེ་འདྲ་གསུངས་བཞག་འདུག་ ཨོ་ཡ། བླ་མ་རང་གི་རྩ་བའི་བླ་མ་དད་པ་ཆེ་ཤོས་ཡིན་ན་ནི་ཆེ་ཤོས་རེད། ཆེ་ཤོས་མིན་ན་སུ་ཡིན་ན་བླ་མ་གཅིག་གི་ངོ་བོ་ལ་བླ་མ་ཐམས་ཅད་དུ་ཚུར་སྤྱན་དྲངས་བསྟིམས་ནས་བླ་མ་གཅིག་གི་ངོ་བོ་དེ་བླ་མ་དེའི་དེ་ནི་ངོ་བོ་དེ་ལ་རང་གི་ཡི་དམ་གང་ཡིན་ན་ཡང་ད་ཅིག་དངོས་གནས་ཀྱི་ཅིག་གུ་རུ་རིན་པོ་ཆེ་ཡིན་ན་འདྲ། སེང་གདོང་མ་ཡིན་ན་འདྲ། ཕུར་པ་ཡིན་ན་འདྲ། ད་གང་ཟེར་ད་ཅིག་ཀྱེ་རྡོར་ཡིན་ན་འདྲ། འཇིགས་བྱེད་ཡིན་ན་འདྲ། རྡོ་རྗེ་ཕག་མོ་ཡིན་ན་འདྲ། བཀའ་བརྒྱུད་ཡིན་ན་ཕག་མོ་གང་ཡིན་ན་དེ་དེའི་ངོ་ལ་བསྟེན་འགྲིག་རེད། དེའི་གསུང་དུས་སྒང་ལ་ཀུན་མཁྱེན་ཆེན་པོ་ཁོང་བསམ་གྱིས་མི་ཁྱབ་པ་ཡིན་དུས་སྒང་ལ་བླ་མ་ཐམས་ཅད་གཅིག་ལ་འདུས། ཡི་དམ་ཐམས་ཅད་གཅིག་ལ་འདུ་དགོས་རེད། ཡི་དམ་ཐམས་ཅད་དཔེར་ན་ཡ་ད་ཅིག་རྡོ་རྗེ་སེམས་དཔའ་ལྟ་བུ་དགོས་ན་རྡོ་རྗེ་ཕག་མོ་ཡང་དེ་རུ་འདུས། བཀའ་བརྒྱུད་ཀྱི་རྡོ་རྗེ་ཕག་མོ་ཡང་དེ་རུ་འདུས། དགེ་ལུགས་ཀྱི་འཇིགས་བྱེད་ཡང་དེ་རུ་འདུས། ས་སྐྱ་གི་དེ་ནི་ཀྱེ་རྡོར་དེ་དེ་རུ་འདུས། རྡོ་རྗེ་སེམས་དཔའ་རིགས་བརྒྱ་ཞིག་རིགས་གཅིག་ཏུ་འདུས། དེར་ཐམས་ཅད་དེ་རུ་འདུས་རེད། དེ་ཡིན་དུས་སྒང་ལ་འདི་ངའི་བློ་བཟོ་དང་ཁ་བདེ་བོ་ཅིག་བཤད་སྐྱོང་མ་ཡིན། ཡིད་བཞིན་མཛོད་ཀྱི་སྒོམ་དོན་ནང་གསུངས་བཞག་འདུག་དེ་ནས་ཡི་དམ་ཐམས་ཅད་གཅིག་རེད་དོ། ཁྱོད་ཡི་དམ་གྱི་རྙོག་དྲ་ཡོད་མ་རེད། བླ་མ་ཐམས་ཅད་གཅིག་ལ་འདུས་དེ་རེད། བླ་མ་ཐམས་ཅད་ལ་ཀམ་པིན་ཚང་ས་རྒྱལ་སྐྱོན་ཡོད་མ་རེད། དེ་རེད་སྒོམ། ད་བཤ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 ད་ཟེར་རེད། ཁོ་ལག་པ་བརྡབས་ནས་དགའ་ཐག་ཆོད་འགྲོ་འདུག་ཨོ་ད་དེ་དངོས་གནས་ཀྱི་དེ་ཚོ་མན་ངག་མ་བྱུང་ན་ང་ཚོ་ལ་དཀའ་ལས་ཡོང་ས་འདུག་ཡ། ད་ང་རང་ཚོ་རྙིང་མ་ཁོ་རང་ཚོ་བླ་མ་ག་ཚོད་ཡོད་རེད་ཡ། ཨོ་ཡ་དེ་ཚོ་ཐམས་ཅད་རེ་རེ་ནས་ཡི་དམ་རེ་རེ་བླ་མ་རེ་རེ་ཅིག་སྒོམ་དགོས་བྱུང་ན་ད་འདི་མཁན་པོ་ཚོ་སྨྱོ་རྒྱུ་ཉེན་ཁ་འདུག་ད་གཞན་དག་གཉིས་ཚོ་རྒྱ་མི་ཕར་ཞོག་ཞོག་དང་། སྔགས་པ་ཚོ་ད་དེ་ཡང་སྨྱོ་འདི་ཆང་ཆུང་བ་ཆུང་བ་འཐུང་གི་རེད། དེ་ཡིན་དུས་ཆང་འཐུང་རྒྱུ་དེ་སྨྱོ་རྒྱུ་གི་གྲོགས་བྱེད་མཁན་ཡག་ཤོས་དེ་ཆང་རེད། ཨོ་ད་དེ་ཡིན་དུས་སྒང་ལ་རྒྱུ་མཚན་དེ་ཚོ་ཐམས་ཅད་ཀུན་མཁྱེན་ཆེན་པོ་གི་མན་ངག་ཚོ་མེད་ན་དཀའ་ལས་ཁག་པོ་རེད་འདུག་བ། ད་འདི་རུ་དེ་རེད། ངོ་བོ་དྲིན་ཅན་རྩ་བའི་བླ་མ་ཉིད་ལབ་རེད། ད་ང་རང་ཟེར་ན་ད་ལྟ་ཡིན་ན་བདུད་འཇོམས་རིན་པོ་ཆེ། ཡང་ན་དེ་ནི་ད་ཀར་བྱ་བྲལ་རིན་པོ་ཆེ། ཡང་ན་དེ་ནི་ཀར་པར། ཨོ་ཡ། སྐྱབས་རྗེ་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་གཅིག་ལ་བརྟེན་ནས་བླ་མ་ཉིད་རྣམ་པ་མཚོ་སྐྱེས་རྡོ་རྗེ་འཆང་གི་ཆ་ལུགས་ཟེར། བླ་མ་ནི་མཚོ་སྐྱེས་རྡོ་རྗེ། མཚོ་སྐྱེས་རེད་སོང་གུ་རུ་རིན་པོ་ཆེ་རེད། ད་འདི་མཚོ་སྐྱེས་ཟེར་མཁན་དེ་ལ་མང་པོ་ཡོད་རེད། རྡོ་རྗེ་འཆང་ཟེར་མཁན་དེ་སངས་རྒྱས་རེད། ད་འདི་དེ་ལྟ་བུའི་གི་ཆ་ལུགས་ཅན་ཟེར་རེད། ད་རྡོ་རྗེ་འཆང་གི་ཆ་ལུགས་ལ་ག་འདྲ་འདིའི་ནང་ལ་གང་སོང་སྐུ་མདོག་མཐིང་ག་སྐུ་མདོག་མཐིང་ག་ཟེར་ན། ཨོ་ཡ་ད་མཐིང་ག་ཟེར་མཁན་དེ་སྔོན་པོ་རེད། སྔོན་པོ་དེ་ལ་ཅུང་མ་སྔོ་ནག་འདྲ་བོ་ཅིག་རེད། སྐུ་མདོག་མཐིང་གསལ་ཟེར། ད་མཐིང་ག་ཡིན་པ་ལ་འོད་གསལ་བོ་ཡོད་པ། མཚན་32་དཔེ་བྱད་བཟང་པོ་80་རབ་ཏུ་མཛེས་ཤིང་དར་དང་རིན་པོ་ཆེས་བརྒྱན་པ་ཟེར། ད་ལོངས་སྐུའི་ཆས་13་ཆ་ཚང་ཡོད་དེ་གན། ཕྱག་གཉིས་རྡོ་རྗེ་དང་དྲིལ་བུ་གཉིས་བསྣོལ་ཐབས་སུ་འཛིན་པ། ད་རྡོ་རྗེ་དྲིལ་བུ་རྡོ་རྗེ་འཆང་རྡོ་རྗེ་འཆང་དང་གཅིག་པ་རེད། འོ་ངོ་བོ་དེ་རྩ་བའི་བླ་མ་དེ་ང་རང་ཚོ་གུ་རུ་རིན་པོ་ཆེ་ཡིན་མ་གཏོགས་གན་རྣམ་པ་དེ་རྡོ་རྗེ་འཆང་། གུ་རུ་རིན་པོ་ཆེ་གུ་རུ་རིན་པོ་ཆེ་རྡོ་རྗེ་འཆང་རྡོ་རྗེ་འཆང་སོ་སོ་ཨེ་རེད་བ་ཟེར་གྱི་མ་རེད། གཅིག་པ་གཅིག་སང་རེད་སང་། རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་ཟེར་ལབ་རེད། དེ་འདི་རྡོ་རྗེ་འཆང་རྡོར་དྲིལ་བསྣོལ་ཐབས་སུ་འཛིན་ཅིང་ཟེར། བསྣོལ་ཐབས་ཟེར་ན་འདུག་བྱས་ནས་ད་ང་རང་ཟེར་ན་འདི་འདྲ་རྒྱ་འཛིན་ཅིང་འཛིན་ཅིང་། ཡུམ་མཚོ་རྒྱལ་ཟེར། ད་ཡུམ་ནི་ཡེ་ཤེས་མཚོ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ། དཀར་དམར་གཅེར་མོ་ཟེར། ད་དཀར་ལ་དམར་གྱི་མདངས་ཆགས་པ། དཀར་དམར་ཟེར་ན་དཀར་བོ་དེ་ཞི་བྱེད། དམར་བོ་དེ་མདངས། དཀར་དམར་ཟེར་དཀར་བོ་ལ་དམར་བོའི་མདངས། དམར་དཀར་ཟེར་ན་དམར་བོ་ཞི་བྱེད། དཀར་བོ་དང་འདི་ལྷ་བྲིས་ཚོ་དེ་འདྲ་ཧ་གོ་མོ། འདི་ཧ་མ་གོ་ནས་ཚོན་རྒྱག་སྟངས་དེ་ཅུང་མ་ནོར་བ་དེ་འདྲ་རྒྱབ་ཤེས་འདུག་དཀར་དམར་མདངས་ལྡན་ཟེར། དཀར་བོའི་གཞི་དཀར་བོ་ཡིན་པ་ལ་དམར་བོའི་མདངས་ཡོད་པ། དམར་དཀར་ཟེར་ན་དམར་བོ་གཞི་ཡིན་པ་ལ་དཀར་བོའི་མདངས་ཡོད་པ། དེ་འདྲ་རེད་ཟེར་གི་ལྷ་བྲིས་དེ། ད་ལྷ་བྲིས་མང་པོ་ཡོད་ཀྱི་རེད་ཡང་། རིན་པོ་ཆེ་ནོར་སོང་དེ་འདྲ་མ་རེད། དེ་ཟེར་གི་ཡང་ལོགས་སུ་དེ་འདྲ་ཆགས་ན་ང་རང་གོ་སྟངས་དེ་འདྲ་ཡིན། དཀར་དམར་ཟེར་ན་དཀར་བོ་གཞི་དཀར་བོ་ཡིན་པ་ལ་དམར་བོའི་གི་མདངས། གཅེར་མོ་ཟེར་སྐུ་དེ་ནི་གཅེར་མོ་ན་བཟའ་མེད་པ། དེ་ནི་གཅེར་མོ་གྲི་ཐོད་འཛིན་པ། ཕྱག་གཡས་གྲི་གུག་དང་གཡོན་ཐོད་ཁྲག་འཛིན་པའི་གི་མགུལ་ནས་འཁྱུད་པ་ཟེར། གུ་རུ་རིན་པོ་ཆེ་གི་དབུ་ནས་མར་འདི་འདྲ་ཅིག་ཡང་མགུལ་དུ་འཁྱུད་པ། དེ་ནི་མཉམ་པར་སྦྱོར་བ་ཟེར། ད་འདི་ཚོ་ཐམས་ཅད་འཇིག་རྟེན་པ་ཞིག་སྟེ་དེ་ནས་ཅིག་ཕོ་མོ་གཉིས་སྦྱར་དེ་གི་འདྲ་སྦྱར་ཏེ་དོན་དག་དཔེ་མེད་གི་དེ་ཆེན་པོ་ཞིག་རེད། འདི་སྣང་སྟོང་ཟུང་འཇུག་ང་རང་ཚོ་དབུ་མ་ལྟར་དུ་བྱས་ན་སྣང་སྟོང་ཟུང་འཇུག་ཨོ་ཡ་དེ་ནས་ཡར་སྔགས་ལྟར་དུ་ཡར་བཤད་པ་ཡིན་ན། ཨོ་ཡ་དེ་ནས་གི་བདེ་སྟོང་ཟུང་འཇུག་ད་ལོང་ཡར་དེ་ནས་གི་རྫོགས་པ་ཆེན་པོ་ཨ་ཏི་བླ་མེད་ཀྱི་ལྟར་དུ་ན་རིག་སྟོང་ཟུང་འཇུག་གི་ཆ་རེད། རིག་པ་དང་སྟོང་པ་ཉིད་དེ་ཡབ་དང་ཡུམ་གྱི་ངོ་ནས་ཤར་བ་རེད། ཨོ་ཡ་དེ་ཡིན་དུས་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་ཟེར། ད་ཞབས་གཉིས་འདུག་ཅེས་རྡོ་རྗེ་སྐྱིལ་ཀྲུང་དུ་བཞུགས་ཏེ་གི་སྐྱིལ་མོ་ཀྲུང་དུ་བཞུགས་པ། སྣང་སྟོང་ཡེ་ཤེས་སྒྱུ་མའི་གི་སྐུ་ཅན་དགྱེས་པ་ཆེན་པོ་རང་ལ་དགོངས་ཏེ་མངོན་སུམ་བཞིན་དུ་དེ་ནས་བཞུགས་པར་མོས་ལ། དེ་རང་གི་མདུན་ལ་ཁྲ་ཚ་ལེ། ད་ཡས་ཀྱི་ཞི་གནས་ནི་ཡག་པོ་སྦྱངས་ཚར་རེད། ཨོ་ཡ། ད་རང་གི་མདུན་ལ་དེ་ལྟ་བུ་བཞུགས་ཡོད་བསམ་ནས། ད་མ་གཞི་འདི་ཁ་བདེ་བོ་བཤད་དུས་གང་ལ་ད་རྒྱུ་བཤད་རྒྱུ་འདུག་ཁྱེད་ཀྱང་ཡང་ཁ་ཤས་དེ་འཇིག་རྟེན་ཚོ་རིན་པོ་ཆེ་ཁོ་རང་ད་འདི་ཕི་ལིམ་བཏང་གི་ན་ཅི་ཁྲ་ས་ལེ་གསལ་གི་འོ་འགྲོ་བསམ་དེ་འདྲ་མི་འདུག་ད། དེ་གང་གསལ་ཐུབ་ཐུབ་གསལ་གི་འོ་ད་རྩ་ནས་གསལ་གྲོགས་མི་བྱེད་ནི་རྙོག་དྲ་ཚ་བོ་དཔེ་འདུག་ད་འདི་སྒོམ་ཆེན་ཚོ་ག་རེ་ག་རེ་གསལ་དགོས་ནི་མ་གཏོགས་དཀའ་ལས་ཁག་པོ་རེད། ཡིན་ན་ཡང་དཀའ་ལས་ཁག་པོ་ཞིག་གཡུག་རྒྱུ་མེད་རེད། ད་ཡིན་གཅིག་མིན་གཅིག་གི་གཟབ་གཟབ་བྱས་ནས་དེ་ལ་དེ་ནས་ཨེ་ཡོང་མི་ཡོང་ལྟ་དགོས་རེད། དེ་ཡིན་དུས་གང་ལ་རང་མདུན་ནམ་མཁར་འཇའ་འོད་ཐིག་ལེའི་ཀློང་ལབ་རེད། རིན་ཆེན་སེང་ཁྲི་ད་འདི་འགྲེལ་བ་དེ་ཡ་གི་འགྲེལ་བ་རྒྱབ་ས་ད་འདི་ང་རང་ཚོ་གི་འདི་རེད། གང་ཟེར་ཟེར་ན་ཨོ་ཡ་ཚིགས་བཅད། ཧོ་རེད། བཀའ་དྲིན་མཚུངས་མེད་རྩ་བའི་བླ་མ་ནི། རྣམ་པ་ཨོ་རྒྱན་མཚོ་སྐྱེས་རྡོ་རྗེ་ཅན། མཐིང་གསལ་རྡོ་རྗེ་དྲིལ་འཛིན་ལོངས་སྐུ་ཅན། རང་འོད་བདེ་ཆེན་ཡུམ་དང་དགྱེས་འཛུམ་ཡེ་ཤེས་འོད་ཟེར་སྤྲོས་པའི་རབ་འབྱམས་སྐྱབས་ཀུན་འདུས་པའི་ངོ་བོར་བཞུགས་ཟེར། ད་འདི་འགྲེལ་བ་ཡ་སོང་ཚར་སོང་། ད་འགྲེལ་བ་ཞིག་དེ་མ་ལ་ཟེར་ད་དཔེ་མི་བྱིན་རླབས་ཆེན་པོ་འདུག་ཞེས་གསལ་བཏབ། བླ་མ་ བླ་མ་ཉིད་སངས་རྒྱས་དངོས་སུ་མཐོང་བའི་གི་མོས་གུས་ཟེར། ད་བླ་མ་སངས་རྒྱས་སུ་མཐོང་དགོས་རེད། མོས་གུས་དེ་ནི་གདུང་ཤུགས་དྲག་ཏུ་བསྐྱེད་དེ་ཐལ་མོ་སྙིང་གར་སྦྱར་ལ་ཟེར། ད་བླ་མ་ལ་གསོལ་བ་འདེབས་སོ། བླ་མ་ཀུན་ཁྱབ་ཆོས་ཀྱི་སྐུ་ལ་གསོལ་བ་འདེབས། ད་ང་ཚོ་ནམ་མཁའ་ཁྱུང་བཟང་སྔོན་འགྲོ་འདི་དང་དེ་འདྲ་འདྲ་ཅིག་འདོན་གི་ཡོད། འོ་དེ་ཡིན་དུས་གང་ལ་བླ་མ་ལ་གསོལ་བ་འདེབས་སོ། ད་བླ་མ་ཟེར་མཁན་དེ་དཔེ་རྩ་ཆེ་ཤོས་རེད། དེ་ཡིན་དུས་གང་ཐོག་མཐའ་བར་གསུམ་དུ་རྩ་ཆེ་བ་ཅིག་བླ་མ་ལས་རྩ་ཆེ་བ་རྩ་ནས་ཡོད་མ་རེད། དེ་ཡིན་དུས་གང་ལ་རྒྱུ་བྱིན་གྱིས་བརླབས་པ་ལ་བླ་མ་ལས། བར་ཆད་སེལ་བ་བླ་མ་རེད། ཨོ་ཡ། དངོས་གྲུབ་ཀྱི་འཛིན་པ་དེ་ཡང་བླ་མ་རེད། དེའི་སྟེང་དུ་བླ་མ་ཟེར་མཁན་རྩ་ཆེ་བས། ད་དང་ཤོས་སྔོན་འགྲོ་གི་ཐོག་མར་བཤད་དུས་བླ་མ་གསལ་བཏབ་ནས་ད་འདི་བྱེད་དགོས་རེད། དེ་བླ་མ་ཀུན་ཁྱབ་ཆོས་ཀྱི་སྐུ་ལ་གསོལ་བ་འདེབས་གསུངས་རེད། ད་འདི་ཚོ་རེ་རེ་འགྲེལ་བ་བརྒྱབ་ན་ཅག་དེ་ཚར་ས་མ་རེད་བ། ད་དེ་ནི་འགྲེལ་བ་མ་གི་འོག་ཐོན་ནོ་རེད། མ་རིག་མུན་པ་སེལ་བར་བྱིན་གྱིས། བླ་མ་ལ་གསོལ་བ་འདེབས་སོ། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་གསོལ་བ་འདེབས། འོད་གསལ་ཁོང་ནས་ཕྱིར། བླ་མ་ལ་གསོལ་བ་འདེབས་སོ། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ། རྟོགས་པ་ནམ་མཁའ་དང་མཉམ་པར་བྱིན་གྱིས། བླ་མ་ལ་གསོལ་བ་འདེབས་སོ། བླ་མ་སངས་རྒྱས་རིན་པོ་ཆེ་ལ་གསོལ་བ་འདེབས། དོན་གཉིས་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཞེས་གསོལ་བ་ཕུར་ཚུགས་སུ་བཏབ་པས་ཟེར། ད་འདི་སྒོམ་དོན་གཉིས་ཀར་སྤྲད་ནས་ཟེར། སྒོམ་རྒྱུ་དང་སྒོམ་རྒྱུ་དེ་ཡར་བཤད། ད་འདི་འདོན་རྒྱུ་གཉིས་ཀ་ཏུ་མ་སྦྲགས་ནས་མ་སོང་བ་རེད། ད་དཔེ་མི་གི་བྱིན་རླབས་ཆེན་པོ་འདུག་བ། ད་ང་རང་ཚོ་ནམ་མཁའ་ཁྱུང་བཟང་འདྲ་བོ་གི་འདི་ཨར་སྐབས་གཅིག་ལ་ང་ཚོ་ནམ་མཁའ་ཁྱུང་བཟང་ལྟར་ངག་བྱིན་རླབས་ཅིག་ཡོད་རེད། ལྕེ་དབང་རབ་འཇིགས་ལ་འབྱུང་འོ་རེ་འོ་རེ་ཅིག་ཡོད་རེད། ད་མར་ཚང་དེ་སྙིང་ཐིག་གི་དང་འདྲ་བོར་སྙིང་ཐིག་ལ་སྙིང་ཐིག་སྔོན་འགྲོ་ལ་ཡང་ངག་བྱིན་རླབས་དེ་ཡོད་རེད། ད་འདི་གདོན་ཆེན་རིན་པོ་ཆེ་འདི་ནང་ལ་ངག་བྱིན་རླབས་མི་འདུག་ངག་བྱིན་རླབས་མི་འདུག་སྟེ། དེ་ནས་ད་ང་རང་ཚོ་བདེ་རྒྱས་རིན་པོ་ཆེ་གི་རྫོགས་ཆེན་སྔོན་འགྲོ་ནང་ལ་དེ་ངག་བྱིན་རླབས། དེའི་ངག་བྱིན་རླབས་དེ་ཚུར་བླངས་ནས་འདིར་བཅུག་བཞག་རེད། གང་ཟེར་ཟེར་ན་ང་རང་ཚོ་ད་ལྟ་འདི་གི་དེ་ནས་སྔོན་འགྲོ་གི་ནང་ལ་ངག་བྱིན་རླབས་དེ་ད་མ་གཞི་དེ་འདི་ཨར་སྐབས་གཅིག་ལ་དེ་ནས་གང་ཟེར་ཟེར་ན་བླ་མ་ལ་གསོལ་འདེབས། ད་ནམ་མཁའ་ཁྱུང་བཟང་ང་རང་ཚོ་ཅི་བྱེད་དུས་གང་ལ་འདིའི་མོས་གུས་སྟོབས་ཀྱིས་བླ་མའི་ཐུགས་རྒྱུད་བསྐུལ། དེའི་མགོ་དེ་རུ་དེ་ནས་བླ་མ་རྒྱང་འབོད་བཅུག་གི་རེད། ད་བླ་མ་རྒྱང་འབོད་དཔེ་དགེ་བ་བདེ་རྒྱས་རིན་པོ་ཆེ་བླ་མ་རྒྱང་འབོད་དཔེ་དགེ་བ་ཅིག་ཡོད་རེད། ད་གདོན་ཆེན་རིན་པོ་ཆེ་གི་བྱིན་རླབས་ཆེ་བོ་ད་ཡོངས་གྲགས། རྒྱལ་བུ་རྒྱལ་མོ་ཡན་ཆད་ཁ་ལ་གྲགས་ཀྱི་ངོ་བོ་གདོད་ནས་མི་འགྱུར་སྤྲོས་བྲལ་གྱི་གཤིས་ལུགས་ཟེར། ད་དེ་ད་ཅིག་ད་རྒྱ་གྲགས་བོད་གྲགས་འདྲ་བོ་ཚར་སོང་འདུག་ད་འདི་བྱིན་རླབས་ཆེན་པོ་བསམ་གྱིས་མི་ཁྱབ་རེད། དངོས་གནས་ཀྱི་དེ་འདོན་བཞག་པ་ཅིག་རྫོགས་པ་ཆེན་པོ་གི་ལྟ་བ་རྒྱུད་ལ་སྐྱེ་འོང་ས་སྐྱེ་འོང་ལགས་འོང་ལགས་བྱེད་མཁན་འདྲ་བོ་ཅིག་རེད། ད་དེ་འདྲ་གི་བྱིན་རླབས་ཆེ་བོ་ཅིག་དེ་དེ་ལྟ་བུའི་གི་དེ་ནི་ད་དེ་མོས་གུས་སྟོབས་ཀྱིས་བླ་མའི་ཐུགས་རྒྱུད་བསྐུལ་ཟེར། ད་དེ་ཨར་ཀ་བླ་མ་རྒྱང་འབོད་བཏོན། བླ་མ་རྒྱང་འབོད་བཏོན་ཚར་བའི་རྗེས་སུ་དེ་ནས་མོས་གུས་སྟོབས་ཀྱིས་བླ་མའི་ཐུགས་རྒྱུད་རྒྱལ་བའི་མི་ཟད་བདེ་བའི་སྐལ་བཟང་ཅན། རང་གི་སྤྱི་བོར་བྱོན་ཏེ་ཡེ་ཤེས་རྒྱལ་ཐབས་གཅིག་ལ་དབང་བསྐུར་བའི་རྟོགས་གྲོལ་དུས་མཉམ་ཆེན་པོ་བྱིན་རླབས། ད་ནི་འགྲེལ་བ་ཐོད་ལ་འགྲོ་ཚར་སོང་། ཞེས་བརྗོད་ཅིང་སེམས་ལ་བསམ་ལ་རིག་པ་བཅོས་བསླད་དང་བྲལ་བའི་གི་ངང་དུ་དར་ཅིག་མཉམ་པར་བཞག་ད་སྒོམ་བཞག་སྟེ་བླ་མའི་གི་ཐུགས་དང་རང་སེམས་དབྱེར་མེད་དུ་འདྲེས་པའི་ངང་ལ་ཕར་ལྷོད་སེ་བཞག་བཞག་པར་ལབ་རེད། འདི་ནི་ཐུན་ཐམས་ཅད་ཀྱི་སྔོན་དུ་བྱས་ཏེ་ལམ་གྱི་བར་ཆད་ཞི་ཞིང་བྱིན་རླབས་མྱུར་དུ་འཇུག་པའི་དགོས་པ་ཡོད་དོ། ཡ་ད་དེ་རུ་བཞག་བཞིན་ཏག་ཏག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱེད་ཅིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་མཚོ་ལས་འགྲོ་བ་སྒྲོལ་བར་ཤོག་རིགས་གསུམ་ལ།